ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། བདུན་ཕྲག་འདིའི་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་པའི་གཞོན་སྐྱེས་ཚོ་ལ་ཡ་གཙོ་བོ་དམིགས་པའི་ཐོག་ནས་ནང་ཆོས་ངོ་སྤྲོད་དང་སྦྲགས་བྱས་སྤྱན་རས་གཟིགས་ཀྱི་བཀའ་དབང་དང་རྟེན་འབྲེལ་བསྟོད་པའི་བཀའ་ཆོས་བཀའ་དྲིན་སྩལ་ཡོད་པ་རེད། དེ་རིང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལོ་གསར་གཞོན་ནུའི་ལས་རིམ་འདིའི་ནང་ལོགས་ལ་ཡ། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་། ད་རེས་བཀའ་ཆོས་འདིའི་ཐོག་ལ་ཡ་ཕེབས་པའི་གི་བོད་པའི་གཞོན་སྐྱེས་ཁག་ཅིག་དང་ལྷན་དུ་ནང་ཆོས་གཙོ་བོར་གྱུར་པའི་ཆོས་དང་འབྲེལ་བའི་གི་རྒྱུན་ཤེས་ཁག་ཅིག་གི་ཐོག་ལ་ཡ་ང་ཚོ་དྲི་བ་དྲིས་ལན་གྱི་ལས་རིམ་ཅིག་གོ་སྒྲིག་ཞུ་གི་ཡོད། ཐོག་མ་དེ་ལ་ད་ང་ཚོ་དགེ་བཤེས་ལགས་ལ་ངས་བཀའ་འདྲི་མ་ཞུས་པའི་གོང་དེ་ལ་ད་རེས་གཞོན་སྐྱེས་ཚོ་ལ་ངས་འདི་ཅིག་ཞུས་ན་བསམས། ཆོས་ལབ་ན་སོ་སོའི་ངོས་ནས་ངོས་འཛིན་སྟངས་འདྲ་བོ་དགོངས་ཚུལ་གསུང་མཁན་ཡོད་ན། ཐོག་མ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཁང་གསར་ཚེ་རིང་ཞུ་གི་ཡོད། ཨ་ནི་ཆོས་ལབ་དེ་ངའི་གི་གོ་བ་ལེན་དེ་ག་རེ་ལེན་གི་ཡོད་ལབ་པ་ཡིན་ན། ཐོག་མར་ང་ཚོ་བོད་ཀྱི་ལོ་ཙཱ་བ་ཚོས་བསྒྱུར་དུས་ཙམ་པ་སྔོན་མ་ག་ད་ལྟ་སཾ་སྐྲྀཏ་གི་ཝར་ཌི་ད་ལྟ་དེ་དྷརྨ་ལབ་དེ་ནས་བསྒྱུར་ཡོད་རེད་བ། དྷརྨ་ལབ་དེ་ང་ཚོ་བོད་པའི་གི་ཐ་སྙད་ལ་ཚུར་བསྒྱུར་དུས་ཙམ་པ་སྤྱིར་བཏང་གཅོད་ལབ་དེ་གོ་གི་ཡོད་རེད་བསམ་གི་འདུག་རེད་བ། ད་ཡིན་པ་ཡིན་ན་ཁོ་གཅོད་ཀྱི་སྐུལ་ཚིག་དེ་ཆ་ན་རོ་ཆོ་ས་ཆོས་ཆགས་ཀྱི་ཡོད་རེད་བ། བྱས་ཙང་དེ་སོང་ཙང་ད་ལྟ་ཆོས་ལབ་དུས་ཙམ་པ། ཨ་ནི་གཙོ་བོ་སོ་སོ་གི་སེམས་རྒྱུད་ནང་ལོགས་ལ་བཅོས་ཡ་ཅིག་རེད་བསམ་གྱི་འདུག་གཉིས་པ་གཅིག་ལ་ཐ་སྙད་གཅིག་ལ་ཡང་རང་གི་ངོ་བོ་འཛིན་པ་ལབ་ཡི་འདུག་དགེ་བའི་གི་ལས་བྱས་པ་ལ་བལྟས་པའི་ཚེ་ཕྱི་མ་ལ་དམྱལ་བ་ལ་སོགས་པ་དང་ངན་འགྲོའི་གི་གནས་ལ་མ་ལྷུང་བ་ཡར་འཛིན་མཁན་ཅིག་ལ་ཨ་ནི་ཆོས་ཟེར་གོ་བ་ལེན་གྱི་ཡོད་རེད་བསམ་གྱི་འདུག་གུས་པ་ང་རང་ཆ་མཚོན་ན་ད་ནང་ཆོས་ལ་སྤྱིར་བཏང་གི་ཡ་ནང་ལབ་ན་སེམས་པ་ནང་གི་ད་བྱ་སྤྱོད་ཡིན་ན་རེད། རྣམ་དཔྱོད་ཡིན་ན་རེད། ད་དེ་ཚོ་མང་ཆེ་ད་ཆོས་ལབ་ན་འགྱུར་བ་བཏང་བ་ལས་ད་འོ་དེ་འགྱུར་བ་བཏང་དཔེར་ན་ད་ཞེ་སྡང་དང་གཏི་མུག་ང་རྒྱལ་བྱས་ནི་དེ་ཚོ་གི་ཁེངས་དེ་ཚོའི་སྐབས་སུ་ཡ་ཨ་ནི་བཟང་སྤྱོད་བྱས་ཞི་བ་བྱས་ནི་ཚང་མ་བསྐྲུན་ཐུབ་ལ་ནི་ངས་ད་ནི་ནང་ཆོས་ལབ་དེ་ནི་གོ་དོན་འོ་དེ་མཚོན་གྱི་འདུག་ལ། རྣམ་པ་ཚོས་ཀྱིས་ད་ལྟ་ཆོས་གོ་བ་ལེན་ཕྱོགས་ད་ལྟ་མ་འདྲ་གསུམ་ཞིག་གསུངས་སོང་། ཡང་སོ་སོའི་ངོས་ནས་ཆོས་ལབ་དེ་གལ་ཆེན་པོ་ག་ཚོད་བརྩི་གི་ཡོད། དེའི་སྒང་ལ་དགོངས་ཚུལ་གསུང་མཁན་ཡོད། ཐོག་མ་ད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ཨ་ནི་ང་རང་མིང་ལ་ཀརྨ་བློ་གྲོས་དང་ཨ་ནི་ང་རང་སུ་ཇཱ་སློབ་གྲྭ་ཡིན་ར། ཨ་ནི་ང་རང་མཚམས་མཚམས་ཞོན་འདོད་རོགས་རྒྱུ་དུས་དང་ཨ་ནི་སེམས་པ་གཏིང་ནས་སྐྱོ་དུས་ཨ་ནི་ནང་ལོགས་སེམས་པ་ནང་རང་བཞིན་འགྱུར་བ་ཅིག་ཐེབས་ཐེབས་ཡོད་དུས་དང་ཉི་མ་ཉི་མ་བར་འོ་འདི་འདྲ་འདྲ་བ་ཅིག་ཚོར་བ་སླེབས་དུས་དང་ཨ་ནི་དམིགས་སུ་ཨ་ནི་མཚམས་མཚམས་རོགས་པ་བྱེད་ཡ་རུ་མཐོང་བ་དང་རང་བཞིན་ནང་ལོགས་བསམ་བློ་ནང་ལོགས་འདྲ་མ་འདྲ་ཨ་ནི་དྲན་སླེབས་དུས་དང་། དགེ་བཤེས་ལགས་དེ་ནས་ད་ལྟ་ཁོང་ཚོ་གཞོན་སྐྱེས་ཚོས་ཀྱི་དགོངས་ཚུལ་གསུངས་པ་རེད། དེའི་ཐོག་ལ་དགེ་བཤེས་ལགས་ད་སྤྱིར་བཏང་ཆོས་ལབ་ན་ཅིག་གཞོན་སྐྱེས་ཀྱི་བློ་ལ་བབས་པ་ཅིག་འགྲེལ་བརྗོད་ཅིག་གནང་པ་ཡིན་ན། སྤྱིར་བཏང་ད་ལྟ་འདི་འགྲེལ་བཤད་ཚང་མ་དཔེ་ཡག་པོ་བརྒྱབ་སོང་། ད་ནི་ཏོག་ཙམ་གསལ་དུ་བཏང་ན། དོན་དག་འདི་ད་ཆོས་བཟོ་བཅོས་བརྒྱབ་པ་འདི་ང་ཚོ་ནང་ཆོས་ནང་ནས་འདི་རེད། ད་ག་རང་རེད། ད་བཟོ་བཅོས་རྒྱག་དགོས་ཡས་དེ་ག་རེ་བྱས་ནས་རེད་ཟེར་ན། ད་ག་རང་བཞག་མ་བཞག་བྱས་ནས་བཟོ་བཅོས་རྒྱག་དགོས་ཡས་ག་རེ་ད་དྲི་བ་འདི་སླེབས་ཀྱི་རེད་བ། དེ་བྱེད་དུས་ང་ཚོ་ཚང་མ་བདེ་བ་འདོད་པ་ཙམ་མ་ཟད་པར་གཏན་གྱི་བདེ་བ་འདོད་ཀྱི་ཡོད་རེད། གཏན་གྱི་བདེ་བ་དེ་ལ་བར་ཆད་བྱེད་མཁན་འདི་ད་ཁོང་ཁྲོ་དང་ང་རྒྱལ་ད་ང་ཚོ་ཉོན་མོངས་པའི་རིགས་འདི་ཚོ་གི་སྐྱེ་ཡོང་དུས་ཨ་ནི་གཏན་གྱི་བདེ་བ་དེ་མེད་པ་བཟོ་ཡོང་དུས་རེད་བ། ད་འདི་བཟོ་བཅོས་རྒྱག་དགོས་རེད། གཏན་གྱི་བདེ་བ་དགོས་ཡོད་ན་ད་ཁོང་ཁྲོ་ཚབ་ལ་ཨ་ནི་བཟོད་བསྲན་སྒོམ་ཡོད་བཟོ་རེད་བ། ད་དེ་ནི་ད་ག་ནང་བཞིན་བྱམས་པ་དང་སྙིང་རྗེ་ད་བཟང་པོ་རིགས་མང་པོ་ཞིག་ཡོད་རེད་བ། དེ་ཚོ་སྐྱེ་དགོས་རེད། འོ་དེ་ཟེར་དགོས་རེད། ག་རེ་ཟེར་ན་འདི་གལ་ཆེན་པོ་ཞེ་པོ་ཅིག་རེད། སོ་སོ་རང་ཉིད་སེམས་ཀྱི་དབང་དུ་གྱུར་བསྡད་ཡོད་རེད། ད་སེམས་འདི་གཙོ་བོ་ཆ་ཚང་ཟེར་གྱི་མེད་ད་ཡང་། སེམས་འདི་གཙོ་བོ་ཉོན་མོངས་པའི་དབང་དུ་གྱུར་བསྡད་ཡོད་རེད། ད་སེམས་འདི་གཙོ་བོ་ཉོན་མོངས་པའི་དབང་དུ་གྱུར་པ་ཡིན་ཙང་ད་ཉོན་མོངས་པ་འདི་ང་ཚོ་དཔོན་པོ་གཙོ་བོ་རེད་དེ་ཆགས་རེད་བ། བྱས་ཙང་དཔོན་པོ་དེ་འདྲའི་དེང་སང་ཊེ་རོ་རི་སི་ཊི་དེ་འདྲའི་འདུག་ག་དེ་འདྲའི་དཔོན་པོ་ཅིག་ཡིན་ན་ཨ་ནི་ང་ཚོ་སྡུག་བསྔལ་མྱང་ཡས་ཡིན་པ་རེད་བ། བྱས་ཙང་དེ་འདྲའི་ཉོན་མོངས་པའི་དབང་དུ་གྱུར་པ་ཡོད་ཙང་ཨ་ནི་སྡུག་བསྔལ་ཡོང་གི་ཡོད་རེད། སྡུག་བསྔལ་འདོད་ཀྱི་མེད་ཙང་ཨ་ནི་ད་ཁོའི་འོག་ལ་འགྲོ་རྒྱུ་མི་འདུག་ད་དཔོན་པོ་བརྗེ་པོ་རྒྱབ་ཀྱི་འདུག་ད་ཉོན་མོངས་པ་དེ་ཚོའི་ཚབ་ལ་དཔོན་པོ་ཡག་ག་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་ད་དཔོན་པོ་རིགས་མང་པོ་ཡོད་རེད་བ། འོ་དེ་ཚོ་བསྐོས་དགོས་འདུག་བཟོ་བཅོས་རྒྱབ་ཟེར་དེ་འདི་རེད། བྱས་ཙང་ཆོས་བྱེད་ཟེར་དེ་མང་ཆེ་ལྷ་ཁང་འགྲོ་ཡ་དང་སྐོར་ར་སྐོར་ཡ་དེ་འདྲ་གཙོ་བོ་མེད་པ་བྱས་ཀྱི་སེམས་ནང་ལོགས་བསམ་བློ་བརྗེ་པོ་རྒྱབ་དགོས་རེད་ཟེར་དེ་རྒྱུ་མཚན་དེ་རེད། གོ་བ་གཅིག་ད་གིན་གཞན་དག་ཅིག་གིས་ལབ་པ་ནང་བཞིན་ཁོ་དྷརྨ་ཟེར་དེ་སྤྱིར་བཏང་དྷརྨ་ཟེར་ན་ཆོས་ག་རེ་ཡིན་ན་དཔེར་ན་རྒྱ་ཕྱོགས་དེ་ཚོ་ལ་ཆོས་ཟེར་གི་རེད། ད་ད་ལྟ་ང་ཚོ་ཆོས་བྱེད་ཟེར་དེ་ཟེར་གོ་མ་རེད། ད་ལྟ་ང་ཚོ་ཆོས་བྱེད་ཟེར་དེ་བཟང་པོའི་གི་ད་བློ་བཟང་པོའི་རིགས་དེ་སྐྱེས་པ་ལ་བརྟེན་ནས་རང་ཉིད་ངན་སོང་ལ་མར་འགྲོ་མ་བཅུག་བྱས་ནས་ཡར་འཛིན་བསྡད་མཁན་ཅིག་ལ། དྷ་རན་ཀ་རེ་ཏོ་དྷརྨ་ཟེར། ཧིན་དི་ཚིག་བྱས་ན་དྷ་རན་ཀ་རེ་ཏོ་དྷརྨ་ཟེར། ཁོ་འཛིན་པ་ཟེར། ད་ལྟ་འཛིན་པ་དེ་སྤྱིར་བཏང་སོ་སོའི་ངོ་བོ་འཛིན་པ་ཙམ་མ་ཡིན་པ་ཅིག་དམྱལ་བ་དང་ངན་སོང་དང་ད་གནས་སྟངས་སྡུག་ག་ལ་མར་འགྲོ་མ་བཅུག་བྱས་ནས་ཡར་འཛིན་མཁན་དེ་ལ་ཆོས། འོ་དེ་འདྲས་ཟེར་དགོས་རེད། ད་ངེད་ཀྱི་ཉམས་ཞིབ་ཀྱི་སྙན་ཐོ་དེ་འདྲའི་ཁ་ཤས་ཤིག་བལྟས་པ་ཡིན་པ། དེ་འདྲའི་ནང་ལ་ལྟ་དུས་ཁ་སང་ད་ལྟ་ཨ་རི་ནང་ལོགས་ཡོད་སྐྱོར་གྱི་ཉམས་ཞིབ་བསྟི་གནས་གཅིག་གིས་སྙན་ཐོ་བཏོན་སྐྱོར་ནང་ལོགས་ལ་འཛམ་བུ་གླིང་མི་སེར་འདི་ནང་ལོགས་ལ་ད་84%གིས་ཆོས་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་ནང་ལོགས་ནས་ད་16%གིས་བྱེད་ཀྱི་ཡོད་མ་རེད་ཟེར་བྱས་ནས་ཐོན་གྱི་འདུག་ད་ག་ནང་བཞིན་དབྱིན་ཡུལ་ནང་ལོགས་ལ་ཉམས་ཞིབ་བྱེད་སྐྱོར་གཅིག་གི་ནང་ལོགས་ལ་ ཆོས་ལ་ཡིད་ཆེས་ཡོད་མཁན་62%་རེད་ཤག་ར། དེའི་ནང་ལོགས་ནས་ད་ཆོས་ཁོ་རང་མ་འདོད་མཁན་25། ད་དེའི་ནང་ལོགས་ནས་དཀོན་མཆོག་ཁས་ལེན་གྱི་མེད་ཟེར་མཁན་དེ་ད་ལྟ་9%་ལྷག་ཙམ་ཆགས་ཀྱི་འདུག་རྣམ་པ་ཚོའི་ནང་ལོགས་ལ་ཆོས་ཁོ་རང་ལ་ཡིད་ཆེས་མེད་སྐྱོ་དེ་འདྲ་ཡོད་ན། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་མིང་བསྟན་འཛིན་བྱམས་པ་ཡིན། སློབ་གྲྭ་བོ་སི་ཊོན་གྱི་ཨ་ནི་MIT་ནང་ཡོད། ད་ང་རང་ཆོས་ཡིད་ཆེས་བྱེད་མེད་ལབ་དེ་ད་དེ་ཡང་ཨེ་འདྲ་རེད། ད་ང་ཚོ་ཆོས་ལ་ལྟ་གྲུབ་ཡོད་ར། ཆོས་ཀྱི་ལྟ་གྲུབ་ཅིག་ཡོད་ར། ཡང་ཆོས་ཀྱི་རྒྱལ་རབས་ཅིག་ཡོད་ར། ཡང་ཆོས་ཀྱི་ཨ་ནི་ག་ལབ་རེད། རིག་གཞུང་དང་ཀལ་ཅར་འདྲ་ཞིག་སླེབས་འགྲོ་དོ། ད་དེ་ཚོ་ལ་ངས་དགོས་པ་རྒྱུ་མཚན་མཐོང་དགོས་རེད། དཔྱད་ཞིབ་བྱེད་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ངས་གཏོར་བཤིག་བཏང་ཡ་འདི་གས་ལབ་ཡོད་མ་རེད་ད། ཡིན་ནའི་གི་ཨ་ནི་ག་ལབ་རེད། ང་ཚོ་སྐྱེ་བ་སྔ་མ་ཕྱི་མ་ལབ་ཅོ། ང་འོ་འདི་ཁས་ཞེ་དྲག་ལེན་གྱི་མེད་རོ། ཨ་ནི་ག་ལབ་རེད། གཟུགས་ལས་ཤེས་པ་ལོགས་སུ་ཡོད་རྒྱུ་ད་དེ་འདྲའི་འདྲ་བོ་ད་དེ་ཚོ་ཁས་ལེན་ཐུབ་མི་འདུག་རོ། ད་ལྟ་རིང་ག་ད་ཡང་རྗེས་ལ་དཔྱད་པ་མང་པོ་བྱས་ནས་ཡང་ཚུར་རང་ཅག་ནང་ཆོས་ལ་སླེབས་སྲིད་རོ། ག་ཅི་ལབ་ན་ང་སྔོན་མ་ནང་ཆོས་ལ་ད་དད་པ་ཤུགས་ཆེན་པོ་བྱས། ལོ་གཅིག་གཉིས་ཤུགས་ཆེན་པོ་དཔེ་སྦྱངས་ཡོད་རོ། ཨ་ནི་འདི་རྗེས་ལ་ཡང་ཚན་རིག་སྦྱངས། ཡང་འདི་ལ་ག་རེ་སེམས་པ་ལོགས་ཀ་ཞིག་གྱུར། ད་ཡོང་སྲིད་རེད་ར། ད་ལྟ་རིང་ག་ནི་ང་ད་ཆོས་ལ་ཨེ་འདྲ་འགྲོ་ཞིག་ལ་ཡིད་ཆེས་མེད་ལབ་ཡ་ཞིག་ལབ་ཡིན། རྣམ་པ་ཚོ་ནང་ལོགས་ལ་གཞན་པ་ཡོད། གཞན་པ་མེད་ན་ཡང་རྣམ་པ་ཚོ་ཆོས་ལ་དོགས་པ་ཡོད་རྒྱུ་དེ་འདྲ་ཡོད། ལགས་སོ། དེ་མེད་པ་ཡིན་ན་དགེ་བཤེས་ལགས་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཆོས་ལ་ཡིད་ཆེས་ཡོད་རེད། ཁ་ཤས་ཡོད་མ་རེད། དེ་ཡོང་ཆོག་པ་ཞིག་རེད། དགེ་བཤེས་ལགས་ཐོག་མ་འདི་ཅིག་གསལ་པོ་བཟོས་ན། ཆོས་ལ་ཡིད་ཆེས་ཡོད་པ་དང་ཆོས་ལ་ཡང་ཆོས་ཁོ་རང་རྩ་བ་ཉིད་ནས་ཁས་མ་བླངས་མཁན། ཡང་ཡིད་ཆེས་ཡོད་པ་གང་ཞིག་ལ་ཡང་ད་ལྟ་ཅིག་ཉམས་ལེན་བྱེད་མ་བྱེད་དང་དེ་འདྲའི་ཐོག་ལ་ཡང་ཐེ་ཚོམ་སླེབས་དེ། ག་དེ་ཏོག་ཙམ་ཅིག་ཨིན་ཇི་སྐད་མ་སོང་ན་it's a tricky question. གང་ཟེར་ན་དང་པོ་ཆོས་ལ་ཡིད་ཆེས་མ་ཆེས་ཟེར་ལབ་ཡོང་དུས་ཆོས་འདིའི་ནང་ལ་ད་ནང་པ་གཅིག་པུ་བཞག་གི་རེད། གཞན་དག་ཚང་མ་བཞག་གི་རེད། སྐད་ཆ་འདི་སླེབས་ཡོང་གི་རེད་བ། བྱས་ཙང་དེ་ཡེ་ཤུ་དང་འདྲ་མི་འདྲ་ཚང་མ་སླེབས་ཡོང་གི་རེད་བ། བྱེད་དུས་ད་ནང་པ་བྱས་ན་ཡང་ནང་ཆོས་ལ་ཡིད་ཆེས་ཡོད། ཆོས་ལུགས་གཞན་དག་ལ་ཡིད་ཆེས་མེད་ཟེར་མཁན་ད་འདྲ་མི་འདྲ་ཡོང་གི་རེད་བ། དེ་རིམ་པ་འདྲ་བོ་གཅིག་རེད། ད་ནང་ཆོས་རང་གི་ཐོག་ནས་བཤད་ན་ད་ལྟ་ཆོས་ཀྱི་ང་ཚོ་འགྲེལ་བཤད་རྒྱབ་ཚར་སོང་ཨ། སེམས་བཟོ་བཅོས་རྒྱབ་ཡས་དེ་ལ་ཆོས་ཟེར་གི་རེད་ཟེར་ཏེ་འདི་ལ་ཡིད་ཆེས་མེད་ཟེར་ན། སེམས་བཟོ་བཅོས་རྒྱབ་ནས་ཡག་ཏུ་འགྲོ་ཡས་དེ་ལ་ཡིད་ཆེས་མེད་ཟེར་ན་དེ་མིག་མཐོང་ཡས་ཡོད་མཁན་དེ་ལ་ཡིད་ཆེས་མེད་ཟེར་མཁན་ཆགས་རོ། འདི་གཅིག་གཅིག་འགྲིག་མ་སོང་། ཡང་ཡིན་ན་ཁོ་རང་ཚོས་ལབ་ཡས་དེ་དེ་ཙང་ལབ་ཀྱི་ཡོད་ཀྱི་མ་རེད། ད་དེ་ནས་མ་མཐོང་ཡས་མེད་མཁན་རིགས་དེ་འདྲ་མང་པོ་ཅིག་ཤེས་དགོས་རེད་བ། འོ་ད་འདི་ཏོག་ཙམ་རྙོག་དྲ་ཚ་བོ་ཡོད་རེད། ད་འདི་ད་ལྟ་ཁོ་ཡིད་ཆེས་ཡོད་མཁན་དེ་ཡག་པོ་རེད། ཡིད་ཆེས་མེད་མཁན་དེ་སྡུག་ཅག་རེད། དེ་འདྲ་སྐད་ཆ་གང་ཤེས་ཀྱི་མ་རེད། སོ་སོ་ག་རེ་ཡིན་ན་འདི་རེད་བ། ད་ཡིན་ན་ང་ཚོ་བསམ་བློ་བཏང་དགོས་ཡས་གཅིག་ལ། དེ་ཚོ་བསམ་བློ་ཞིབ་ཚགས་པོ་བཏང་དགོས་ཡས་ཅིག་རེད། ད་ནི་དཔེར་ན་ང་ཚོ་རང་ཉིད་སེམས་ཀྱི་དབང་དུ་གྱུར་ཏེ་རེད་ཟེར་སྐད་ཆ་ཅིག་བྱུང་ཚར་སོང་ང་། ད་སེམས་ལ་ཡིད་ཆེས་ཡོད་པས་ཟེར་ལབ་ན། དྲི་བ་ད་ག་རང་ལ་གང་སླེབས་ཡོང་གི་རེད། སེམས་ལ་ཡིད་ཆེས་མེད་ལབ་ན་རྟག་པར་ཞིག་ཁ་ནས་ལུས་དང་སེམས་ལུས་དང་སེམས་ཟེར་ལབ་བསྡད་ཀྱི་ཡོད་རེད་ཚང་མས། ད་སེམས་ལ་ཡིད་ཆེས་ཡོད་ཟེར་ལབ་ན་སེམས་བསྟན་དང་ང་ལ། འདུག་ཟེར་ལབ་ན་བསྟན་ཟེར་མི་འདུག་བ། བྱས་ཙང་འདི་ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་ཁོ་རང་ནས་འདི་ང་ཚོ་ནང་ཆོས་གཅིག་པུ་གི་སྐད་ཆ་མ་རེད་ད། ཚན་རིག་ཐོག་ནས་ཡིན་ན་ཡང་ཨེ་ནར་ཇི་ཟེར་གྱི་ཅིག་ཁས་ལེན་གྱི་འདུག་བ། ཨེ་ནར་ཇི་ང་ཚོ་གཟུགས་ཅན་མ་ཡིན་མཁན་གྱི་ཨེ་ནར་ཇི་ཕྲ་མོ་དེ་འདྲ་མང་པོ་ཁས་ལེན་གྱི་ཡོད་རེད། དེ་ང་ཚོ་མིག་གིས་མཐོང་གི་མ་རེད། དཔེར་ན་ད་ལྟ་ང་ཚོ་འདི་གློག་ཏར་སྐུད་འདུག་སེ་བཏང་བཞག་དུས་འདི་བརྒྱུད་ནས་གློག་གི་ཀ་རེན་ཊི་འགྲོ་གི་ཡོད་རེད་བ། ཡིན་ན་གློག་སྐུད་འདི་མཐོང་མི་འདུག་མཐོང་གི་འདུག་མ་གཏོགས་ཀ་རེན་ཊི་མཐོང་མི་འདུག་བ། བྱས་ཙང་ཀ་རེན་ཊི་མཐོང་གི་མེད་ཙང་ཀ་རེན་ཊི་ཡོད་མ་རེད་ཟེར་ལབ་ན། ད་ཁྱོད་ལག་པ་ཅིག་འཆང་དེ་ལབ་ན། ལག་པ་ཅིག་འཆང་ན་གཡུག་དགོས་ཀྱི་རེད་བ། ཀ་རེན་ཊི་ཡོད་པ་རྟགས་རེད་བ། འོ་དེ་ནང་བཞིན་འདི་ངས་དཔེ་མཚོན་འདྲ་ཅིག་ཞུས་ནས་ལས་སླ་བོ་མ་རེད། འདི་འདུག་བསམ་བློ་བཏང་གི་ཡིན་ན། དཔེར་ན་ད་ལྟ་འདི་ཆུ་འདི་གཙང་མ་ཡིན་མདོག་མདོག་བྱས་ང་ལ་འདི་སྤྲད་རེད་བ། དེ་ན་འབུ་ཡོད་པ་མཐོང་གི་མི་འདུག་འབུ་མེད་ཤག་རེད། ངས་ཀྱིས་མཐོང་གི་རེད། ཁྱེད་རང་ཚོ་ཡག་པོ་མཐོང་གི་རེད། ད་ཆེ་ཤེལ་ཤུགས་ཆེན་པོ་ཞེ་པོ་ཅིག་བལྟས་ན་གཏན་འདི་ནང་ལ་འབུ་ཆུང་ཆུང་དེ་འདྲ་ཡོད་རེད། འོ་དེ་ཚོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཅིག་ང་ཚོ་གཟུགས་ཅན་རགས་པ་ཙམ་མ་ཡིན་པ་དེ་ལས་ཕྲ་བའི་གི་ཨ་ནི་གནས་ཚུལ་མང་པོ་ཅིག་ཡོད་པ་དེ་ང་ཚོ་བསམ་བློ་འཁོར་ན་གལ་ཆེན་པོ་ཡོད་རེད། ད་ང་ཚོ་དཔེར་ན་སེམས་ད་ཡོང་ཤག་ཤག་འཁོར་བྱེད་ཀྱི་ཡོད་རེད་བ། བསམ་བློ་བཏང་སྟངས་གཅིག་གི་ཐོག་ནས་སྐྱིད་པོ། བསམ་བློ་བཏང་སྟངས་གཅིག་གི་ཐོག་ནས་སྐྱིད་པོ་མེད་པ་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་བྱེད་དུས་ད་འདི་ངས་ཀྱི་ཐག་གཅོད་གལ་མ་རེད་དེ། འདི་བསམ་བློ་བཏང་ས་བཟོ་འདྲ་བོ་ཅིག་འདི་གཅིག་བཤད་རེད། གཉིས་པ་འདི་འདི་གཅིག་བཤད་སྙིང་འདོད། དཔེར་ན་ང་ཚོས་ད་ཕ་མ་བཟོ་འདྲ་བོ་དེ་འདྲའི་ཡོན་ཏན་ད་ནང་ཆོས་སྦྱང་མ་མྱོང་མཁན་ཡོན་ཏན་ཞེ་དྲག་མེད་མཁན་དེ་འདྲ་ཡིན་ན། ད་ཁོ་ཚོས་ཆོས་བྱེད་ཟེར་ཏེ་མང་ཆེ་ཞོགས་ཀས་ཡར་ལངས་ནས་ཕྱག་འཚལ་ཡ་འདྲ་བོ། མཆོད་མེ་ཕུལ་ཡ་འདྲ་བོ་ད་ཅིག་རེད་བ། ད་དུས་ཚོད་ལ་ཅིག་ཆོ་མེད་པ་འདྲ་བོ་མཐོང་ནས་ད་ཆོས་ཆོ་མི་འདུག་ཟེར་དེ་འདྲའི་ལབ་སྲིད་ཀྱི་རེད་བ། འོ་དུས་ཚོད་རིགས་དེ་ལན་རྒྱབ་སྟངས་གཉིས་རེད། ལན་རྒྱབ་སྟངས་གཅིག་དེ་ད་ངའི་ལན་རྒྱབ་སྟངས་རེད་ད། གཏིང་ཟབ་པོ་ཡིན་མིན་ཤེས་ཀྱི་མེད། གཏིང་ཟབ་པོ་མ་ཤེས་དགོས་ཀྱི་ཡོད་མ་རེད། ངའི་ལན་རྒྱབ་སྟངས་དེ་ག་རེ་ཟེར་ན། སྤྱིར་བཏང་གི་སྤྱི་ཚོགས་ནང་ལོགས་ལ་གཞན་ལ་གཙོ་བོ་གཞན་ལ་གནོད་པ་སྐྱེལ་གྱི་མེད་ན། སོ་སོ་དགའ་མོས་ཡོད་ས་དེ་བྱེད་ཡས་ཀྱི་ཐོབ་ཐང་ཡོད་རེད། འོ་དེ་ལ་རྨོངས་དད་རེད། ཆོ་མེད་པ་རེད་ལབ་ན། ཨ་ནི་རྩེད་མོའི་རིགས་ལ་ཆོ་མེད་པ་མང་པོ་ཡོད་རེད། དེ་ཡང་རྨོངས་དད་རེད། ཆོ་མི་འདུག་ཟེར་ལབ་ན། ཨ་ནི་ཆོ་ཡོད་པ་ག་རེ་ཡོད་རེད་ད། བྱེད་དུས་ངས་ས་མཚམས་འདྲ་བོ་དེ་གལ་སྲིད་གཞན་ལ་གནོད་ཀྱི་མེད་པ་བྱས་བྱས་ནས་སོ་སོ་སྐྱིད་པོ་ཡོང་གི་འདུག་ན། ཨ་ནི་ཁྱོད་ཚོ་བྱེད་ཐོབ་ཐང་ཡོད་རེད། ཕྱག་འཚལ་གྱི་དོན་དག་ཤེས་ཀྱི་ཡོད་ན་འདྲ་མེད་ན་འདྲ་ཁོ་རང་སྐྱིད་པོ་ཡོད་རེད། རེད་བ། མཆོད་པ་ཕུལ་ནས་དོན་དག་ཡོང་གི་ཡོད་ན་འདྲ་མེད་ན་འདྲ། ང་ཚོ་ཕུཊ་བོལ་རྩེ་བ་དང་དེ་འདྲའི་རྩེད་མོ་གཞན་དག་རྩེ་བ་གཅིག་པ་རེད། བྱེད་དུས་དེ་ང་ཚོ་ཡང་ཏོག་ཙམ་ཅིག་ས་མཚམས་མ་བརྒལ་བ་བྱས་ནས། ཁོ་ཏོག་ཙམ་རྒྱུ་མཚན་མ་མཐོང་བ་ཅིག་ལས་དེ་ཆོ་ཡོད་མ་རེད་ཟེར་ལབ་ཡས་ཡོད་མ་རེད་བསམ་གྱི་འདུག་ གང་ཟེར་ན་ཁོ་དེ་ལ་བརྟེན་ནས་བདེ་སྐྱིད་ཐོབ་ཀྱི་ཡོད་རེད། ཁོ་གཞན་དག་ལ་གནོད་པ་སྐྱེལ་གྱི་ཡོད་མ་རེད། ད་དེ་ལས་སྡུག་ས་ཅིག་རེད་བ། གཞན་དག་གནོད་པ་སྐྱེལ་ནས་འགྲོ་བསྡད་མཁན་ཞེ་པོ་དེ་འདྲ་ཡོད་རེད་བ། ད་མང་པོ་ད་དེ་ཚོར་དངོས་གནས་ཆོ་མེད་ཆོག་རེད་ཟེར། ད་དེ་དཔེ་དེ་རྨོངས་དད་རྨོངས་དད་ད་དངོས་གནས་དེ་ཚོ་རེད་བ། དེང་སང་དམག་བརྒྱབ་བསྡད་དེ་འདྲ་འདུག་བ། ད་དཔེ་དེ་གྲོང་ཁྱེར་གྲོང་ཁྱེར་ཁོ་རང་མེ་སྒྱོགས་བརྒྱབ་ནས་གཏོར་བཤིག་བཏང་བ་ལ་ཐེ་ཚོམ་ཁྱོན་ནས་མེད་དེ། ད་དེ་ཚོ་དཔེ་དེ་ཡ་མེད་དེ་ད་སྡུག་ཅག་ཞེ་པོ་རེད་འདུག་བ། མ་གཏོགས་ཀྱི་དེ་མིན་པ་དེ་ཚོ་ང་ཚོ་ཁོ་བརྩི་བཀུར་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨེ་ནི་སྤྱིར་བཏང་ད་ལྟ་འདི་རྨོངས་དད་ཟེར་དེ་སྐད་ཆ་འདི་གལ་ཆེན་པོ་རེད། ང་ཚོ་ག་ལེ་ག་ལེ་ནང་ཆོས་ནང་ལ་ཡིན་ན་ད་ང་ཚོ་མ་ཤེས་ནས་རྨོངས་དད་དེ་འདྲ་ཏན་ཏན་ཡོད་རེད། མ་གཏོགས་ཀྱི་ཤེས་ན་རྨོངས་དད་ཀྱི་ས་ཆ་ཞེ་དྲག་ཡོད་མ་རེད། བྱས་ཙང་ནང་ཆོས་སྦྱང་དགོས་རེད་སྦྱང་དགོས་རེད་ཟེར་དེ་འདི་རེད་བ། རྨོངས་དད་ཐོག་ནས་འགྲོ་དགོས་ཡོད་ན་སྦྱང་དགོས་རེད་ལབ་ཀྱི་མ་རེད། ག་ནས་སྦྱང་བཅུག་ན་བུང་བུ་ཐོན་ཡོང་གི་རེད་བ། བྱས་ཙང་སྦྱང་དགོས་རེད་ལབ་ཀྱི་འདུག་བ། གསེར་ལ་དཔྱད་པ་བྱས་པ་ནང་བཞིན་བྱེད་དགོས་རེད། སངས་རྒྱས་ཁོ་རང་རང་གིས་གསུང་གི་འདུག་བ། དེ་བྱེད་དུས་ད་ང་ཚོས་ད་ལྟ་དེ་དྲི་བ་དེ་ཚོ་དཔེ་ཡག་པོ་འདུག་ད་ལོ་གཞོན་པ་ཚོས་ཀྱི་རྨོངས་དད་སྒང་ལ་མ་འགྲོ་བྱས་ནས་རྒྱུ་མཚན་དཔྱད་པ་བྱས་ནས། ཨེ་ནས་ད་ལྟ་ཚན་རིག་གི་དང་དེ་འདྲས་ཀྱི་ཐོག་ནས་དཔྱད་པ་བྱས་ཤེས་ཆོག་དཔེར་ན་ད་ཚན་རིག་ཐོག་ནས་ཤུགས་ཆེ་ཤོས་ཀླད་པ་དེ་འདྲས་ནས་ཤེས་དགོས་རེད་བ། འོ་དེ་འདྲས་ཐོག་ནས་དཔྱད་པ་བྱས་ཤེས་ཆོག་ཨེ་ནས་ནང་ཆོས་ཐོག་ནས་དཔྱད་པ་བྱས་ཤེས་ཆོག་དེ་ཚོ་བསྡུར་ནས། ཨ་ནི་སྙིང་པོ་འདྲ་བོ་དེ་ད་རང་ཉིད་རེད། འགྲོ་བ་མིའི་བདེ་སྐྱིད་ལ་ཕན་པའི་རིགས་ག་རེ་འདུག་དེ་ཚོ་ཨ་ནི་བདག་པོ་རྒྱག་ཡས་དང་གནོད་པའི་རིགས་ག་རེ་ཡོད་དེ་ཚོ་གཡུག་གི་ཡོད། ད་འདི་རེད་མདོར་བསྡུས་ན། ཐུགས་རྗེ་ཆེ་རྒན་ལགས་དེ་ལན་རྒྱག་པ། ད་དེ་གསལ་བཤད་ཏོག་ཙམ་གསལ་བཤད་ཞུ་བ་ཡིན་ན། དངོས་གནས་རྒན་ལགས་གསུངས་པ་བདེན་པ་རེད། ད་རྒན་ལགས་ལན་པ། ནང་ཆོས་ལབ་ན་ཨ་ནི་ང་ཚོས་ད་སོ་སོའི་སེམས་ཀྱི་ནང་ལོགས་ལ་ཨ་ནི་སྐྱོན་ཡོད་རྒྱུ་རེད། ཨ་ནི་སྒྲིབ་པ་ཡོད་རེད། བཅོས་ལབ་ཡ་ཅིག་ཡོད་ར། ཨ་ནི་ག་རེ་སྨན་པ་ནང་བཞིན་བཅོས་པ་ལབ་དེ་ནི་དེ་ཡིན་ན་ཆོས་ཁས་མ་ལེན་མཁན་སུ་ཡོད་རེད་ལབ་ཡ་ཅིག་ཡོད་ར། འདི་ད་བདེན་པ་ར། ཨ་ནི་ཡང་འདི་ཡང་རྒན་ལགས་དེ་ཞིག་ག་རེ་འདི་རུ་ཐོག་ད་ག་ལ་རེད། ཚིག་ལ་རྩེད་མོ་རྩེ་རྒྱུ་རོ་འགྲོ། ག་ཅི་ན་ང་ཚོའི་ཆོས་ལབ་དུས་ཡང་དེ་ཡང་བསམ་ནས་འགྲུབ་མ་ར། ང་ཆོས་ཨེ་འདྲ་ཡིན་ན་ད་རྒན་ལགས་ང་ཆོས་ཁས་ལེན་གྱི་ར། ཡིན་ནའི་ཆོས་ལབ་དེ་རྒན་ལགས་གཞན་པ་ཅིག་ག་རེ་གསུངས་སོང་ན། དེ་ཨེ་ནར་ཇི་དང་དེ་བེག་ཊི་རི་ཡ་དེ་ཚོ་ད་ལྟ་མིག་གིས་མ་མཐོང་བ་ཡིན་ནའི་ཨ་ནི་སྤྱན་ཤེས་ཀྱིས་འདི་བྱས་ནས་མཐོང་བ་ཡོད་ནའི་ཨ་ནི་འདུག་བ་ལབ་ཡ་ཅིག་ཡོད་ར། ཨ་ནི་འོ་འདི་ཨ་ནི་རྒན་ལགས་ཀྱིས་ད་ག་ལབ་རེད། དཔེ་མཚོན་འདི་ཕལ་ཆེར་ཨ་ནི་ལས་རྒྱུ་འབྲས་དང་ཨ་ནི་ཚེ་སྔ་མ་ཕྱི་མ་དང་སེམས་དང་ཨེ་འདྲ་ལ་ཨ་ནི་ག་རེ་བཞག་པའི་འབྲེལ་བ་བཞག་རྩིས་ཅིག་ཡིན་ཟེར་ར། ཨ་ནི་ཡིན་ནའི་རྒན་ལགས་འདི་ཡང་ག་རེ་ད་ཨེ་ནར་ཇི་དང་དེ་ཚོ་ཡང་ག་ལབ་རེད། དཔྱད་པ་བྱེད་ཡང་མེ་ཇར་བྱེད་ཡ་ཡོད་ར། མེ་ཇར་ད་ག་ལ་ཚད་གཞི་རྒྱབ། ཚད་གཞི་རྒྱག་མ་ཟད་ཚད་གཞི་རྒྱག་རྒྱུ་དེ་ས་ཆ་ལོགས་ཀ་ལོགས་ཀ་ལ་མང་པོ་ལ་སྟོན། ས་ཆ་ལོགས་ཀ་ལོགས་གཅིག་པུ་མ་སྟོན་པ། ཨ་ནི་ག་ལབ་རེད། ད་ང་ཚོ་ཡུ་ནི་ཝར་སི་ལབ་ར། འོ་འདི་གི་མཐའ་ལ་སྟོན་ཡོད་རྒྱུ་ར། ཨེ་འདྲ་འདྲ་བོ་ཅིག་ད་ག་ལབ་རེད། བྱུང་རྒྱུ་ར། དེ་ཡང་ད་འབྲེལ་བ་དེ་ཏག་ཏག་དེ་མི་འདུག་ར་བསམ་སོང་ར། ཨ་ནི་གཅིག་གི་ལ་དགོངས་དག་ང་ཚོ་ཡི་ལ་ད་ནང་ཆོས་ལ་དེ་ད་ང་ཚོ་ཚང་མ་ནང་པའི་གི་ནི་ག་ལབ་རེད། སྤྱི་ཚོགས་ཤིག་ནང་འཚར་རྒྱུ་ར། འདི་གི་ནི་ག་ལབ་རེད། ད་ང་ཚོ་ལ་པི་རིན་ཊི་འདྲ་བོ་དེ་མ་གཞི་ཀླད་པ་ན་ཡོད་ར། འདི་ང་ཚོ་ཚང་མ་ནང་ཆོས་ཀྱི་ཆོས་ལ་དེ་ནང་ཆོས་ཀྱི་ངོས་ནས་བསམ་བློ་བཏང་གི་འདུག་ད་ཡིན་ནའི་ག་ལབ་རེད། ཆོས་ལུགས་མང་པོ་ལོགས་ཀ་མང་པོ་ཡོད་ར། ཁོ་རང་ཚོའི་ཆོས་བསམ་བློ་བཏང་སྟངས་རྦད་ཁོ་རང་ལོགས་ཀ་ཡིན་རེད་དོ། ཨ་ནི་རྦད་ཁོ་རང་ལོགས་ཀ་ཡིན་དུས་ཡོད་དུས་ཆོས་ལ་ཨ་ནི་ཡིད་ཆེས་ག་རེ་བྱེད་དགོས་རེད་ལབ་ད། ཆོས་ཡིད་ཆེས་བྱེད་སྟངས་ལབ་དེ་ཚོ་ང་ཚོ་ལོགས་ཀ་རེད་དོ། ད་ངས་འདི་ཡག་པོ་འདུག་དྲི་བ་དཔེ་ལན་བརྒྱབ་ན། བྱས་ཙང་ངས་གཏིང་ཟབ་པོ་ཞེ་དྲག་མ་འགྲོ་ཟེར་དུས་ངས་གཏིང་ཟབ་པོ་ཞེ་དྲག་ཕྱིན་ཡོད་མ་རེད། ཤེས་ད་ལྟ་ངས་འདི་དཔེ་མཚོན་བཞག་ཡས་འདི་ག་རེ་བཞག་རོགས་ཟེར་ན། སོ་སོ་མིག་གིས་མ་མཐོང་བ་དེ་འདྲའི་ཕྲ་བ་མང་པོ་འདུག་ག་ཡོད་ཆོག་འདུག་ག་ད་ག་ནང་བཞིན་གྱི་ཕར་ཕར་དེད་པ་ཡིན་ན་ད་ལྟ་དེང་སང་གི་འཕྲུལ་ཆས་ཡོད་དེ་ཅོ་དེ་ཚོ་གིས་མ་མཐོང་བ་མང་པོ་ཡོད་རེད། བྱས་ཙང་འདི་འཕྲུལ་ཆས་ཀྱིས་མ་མཐོང་བ་ཙམ་དང་རང་གི་མིག་གིས་མ་མཐོང་བ་ཙམ་གྱིས་ཀྱི་མེད་པ་ཆ་བཞག་ཐུབ་ཀྱི་མ་རེད། འདུག་སེ་ཕར་དེད་ན་ངས་ལབ་ཡས་གཅིག་འདི་ལབ་ཀྱི་ཡོད་རེད། ད་གཉིས་པ་འདི་ད་ལྟ་ཆོས་ཟེར་མཁན་དེ་ཁོ་གུ་ཡངས་པོ་བྱས་ནས་ང་ཚོ་ཡིན་ན་སྒྲ་ཡངས་པོ་དང་སྒྲ་དོག་པོ་ཟེར་གྱི་རེད། གུ་ཡངས་པོ་བྱས་ནས་བསྟན་ཏག་ཏག་རེད། ཁྱེད་རང་ལབ་ཡས་དེ། སེམས་ཀྱི་དངོས་གནས་བཅོས་ཀྱི་འདུག་ན་ཁོ་ཆོས་པ་ཡིན་ལབ་ན་འདྲ་མིན་ལབ་ན་འདྲ་དོན་ལ་ཁོ་ཆོས་བྱེད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཆོས་བྱེད་ཀྱི་ཡོད་རེད། ཁྱེད་རང་ཆོས་པ་རེད། ད་དཔེ་དེ་ང་ཚོ་འདི་ཡོད་རེད་བ། ག་རེ་ཟེར་དགོས་རེད། ལམ་ལུགས་སྲོལ་གཅིག་ལ་བརྟེན་ནས་དུག་ལོག་གོན་སྟངས་དང་ཨ་ནི་ཁ་ནས་ང་ཆོས་པ་ཡིན་ཟེར་ལབ་པའི་ད་དེ་ཡི་བྱས་ནས་ཡང་ཆོས་པ་ཡིན་མ་ཡིན་ལབ་པའི་གཅིག་འགྲོ་སྟངས་ཁག་ཁག་ཡོད་རེད་བ། དེ་མ་གཏོགས་དོན་དངོས་པོའི་ཆ་ནས་ཆོས་ཡོད་རེད། འདི་ཚིག་མ་རེད་ཁྱེད་རང་། ད་ང་ཚོ་ཚ་རུ་གྲྭ་ཆས་གོན་ལོ་མང་པོ་ཧ་ལམ་དཔེ་དེ་དགེ་བཤེས་བཏང་དེ་འདྲ་བྱས་ན་ཡང་བསམ་བློའི་ཆ་ནས་ཆོས་པ་ཡག་པོ་མེད་འདི་ངས་ཡོད་རེད། ད་འདི་ཡོད་རེད་ད། གང་ཟེར་འདི་ཁོ་བསམ་བློ་བཅོས་མ་བཅོས་སྐད་ཆ་བཤད་དགོས་རེད་བ། འོ་འདི་གཅིག་རེད། ཨེ་ནས་ད་ལྟ་ཆོས་ཟེར་དུས་ནང་པ་རང་གི་བསམ་བློ་བཏང་ཟེར་དེ་ཇི་ལྟར་བསམ་བློ་བཏང་གི་ཡོད་མ་རེད། བཏང་གི་མེད་ཙང་ངས་དང་པོ་ཁོ་རང་འདི་རྙོག་དྲ་ཚ་བོ་རེད། འདི་མང་པོ་ལ་གོ་དགོས་རེད་ཟེར་གྱི་འདུག་བ། འོ་དེ་སོ་སོ་ཆོས་བྱེད་སྟངས་ཁག་ཁག་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ནང་ཆོས་ཡིན་ན་ད་སོ་སོ་གཙོ་བོ་སོ་སོ་གི་ནང་བསམ་བློ་བཅོས་ནས་འགྲོ་ཡས། ད་ག་འདུག་ནང་བསམ་བློ་བཅོས་ཡས་དེ་ཡང་དེ་ག་ཙམ་མིན་པ་དངོས་ཡོད་གནས་ཚུལ་law of nature དང་མཐུན་པ་བཟོ་རྒྱུ་འགྲོ་ཡས། ད་དེའི་སྒང་ལ་ང་ཚོས་ཤེས་ཀྱི་ཡོད་རེད། ད་ཆོས་ལུགས་གཞན་དག་ཡིན་ན་faith centered ཟེར་གྱི་འདུག་བ། faith centered ཟེར་དུས་ད་གཙོ་བོ་སྤྱིར་བཏང་ད་ཁོ་ཆ་ལག་མང་པོ་ཡོད་རེད། ད་གཙོ་བོ་འཇིག་རྟེན་བཀོད་པ་པོ་ཡོད་པ་ཅིག་གཞི་བཞག་བྱས་ནས་ཨ་ནི་ཉམས་ལེན་བྱས་སོང་ན་དེ་ལ་ཆོས། ད་ང་ཚོ་ནང་ཆོས་ནང་ཏོག་ཙམ་ཞིབ་ཚགས་སུ་ཕྱིན་སོང་ན་ཨ་ནི་ཆོས་ནི་ཤེས་བྱ་ལམ་དང་ནི་མྱ་ངན་འདས་དང་ཡིད་ཀྱི་ཡུལ་བསོད་ནམས་ཚེ་དང་བར་ཆད་དང་འབྱུང་འགྱུར་བགེགས་དང་ཆོས་ལུགས་ལ་བ་ཟེར་འདུག་སེ་མ་བཤད་ཡོང་དུས་ཆོས་ཀྱི་གོ་དོན་མང་པོ་བྱས། ད་ལྟ་ངས་གོ་བདེ་བོ་ཐོག་ནས་བཤད་རེད་བ། ཆོས་པ་དངོས་གནས་བྱས་ན་ཐར་པའི་གོ་དོན་རྟོགས་ཚར་དགོས་ནས་ཐར་པ་ཐོབ་ཡས་ཆེད་དུ་ལུས་ངག་ཡིད་གསུམ་གྱི་དགེ་བ་བྱས་བཞག་པ་འདི་ལ་ད་ཆོས་བྱས་པ་ཟེར་དགོས་རེད། དེ་མེད་ན་ད་ཆོས་ཡང་དག་པ་དེ་ཡང་མ་འགྲོ་བའི་ཆགས་འགྲོ་གི་རེད། ད་དེ་འདྲས་ཀྱི་ཞིབ་ཚགས་པོ་འགྲོ་ན་བ་དེ་འདྲས་བྱས་པར་བཤད་ཡོད་རེད། ད་རྣམ་པ་ཚོའི་ནང་ལོགས་ལ་དྲི་བ་ཡོད། དགེ་བཤེས་ལགས་ལ། ངའི་མིང་ལ་བསྟན་འཛིན་དོན་གྲུབ་བྱས། ད་ཁ་སང་གོང་ས་མཆོག་ང་ཚོ་ཕ་གི་ཨ་ནི་ཕ་གིར་ང་ཚོ་དབང་སོང་ར་ཡ། སོང་དུས་ཙམ་པ་ལ་ཨ་ནི་ང་ཚོ་ལག་པ་འདི་བཏགས་ཡ་དང་ཨ་འདྲ་བྱུང་ར། བྱུང་དུས་ཙམ་པ་ལ་ཨ་ནི་ཁོང་ཚོ་གི་ཁ་ལ་ལབ་ན་དབང་ཐོབ་པ་ཡིན་ན་དེ་རིང་དབང་ཐོབ་པ་ཡིན་ན་དེ་རིང་གཟུགས་པོ་སྤྲོད་ཡ་ཡོད་མ་རེད་ཟེར་ཡ། ཨ་ནི་ད་ག་ནང་བཞིན་གྱི་འདི་ཐེངས་གཅིག་བཏགས་ཚར་བ་ཡིན་ན་ཁོ་རང་ཆད་མ་སོང་བར་དུ་ཨ་ནི་མར་སྤྲོད་ཡ་ཡོད་མ་རེད་ལབ་སོང་ཡ། ད་འདི་ཨ་ནི་རྒྱུ་མཚན་ག་རེ་ཡིན་ན་ལབ་ནི་ཡ། བཀའ་དབང་ཞུས་ནས་ཨ་ནི་གསུང་དུས་གཅིག་བཏགས་དུས་ཨ་ནི་དེ་རྗེས་ལ་གཟུགས་པོ་བཀྲུ་ཆོག་མ་རེད་ཟེར་ར་བ་དང་། དེ་ནས་དེ་རྦད་དེ་རྒྱུན་དུ་བཏགས་དགོས་རེད་ཟེར་ཞེས་ར་བ། སྐད་ཆ་ཁོ་རང་གཉིས་ནང་འགལ་རེད་དོ། ད་ཁོ་རྒྱུན་དུ་བཏགས་དགོས་ཡོད་ན་ཨ་ནི་དེ་ནས་ཕར་རྒྱུན་དུ་གཟུགས་པོ་བཀྲུ་ཡ་ཡོད་མ་རེད་པས། རེད་བ། ད་དེ་ཚོ་ད་བསམ་ཚུལ་རང་བཤད་བཤད་ཀྱི་རེད། གལ་ཡོད་མ་རེད། དེ་ངས་ཁོ་བྱིན་རླབས་ཡོད་པ་ཡིན་ཙང་གང་ཐུབ་ཐུབ་ཉར་ཟེར་དེ་སྐད་ཆ་ཡོད་རེད་མ་གཏོགས་ཀྱི་དེ་རྩ་ནས་བརླག་ཆོག་གི་མ་རེད་ཟེར་ར་བ་དང་རེད་བ། དེ་བྱས་ན་ནི་གཟུགས་པོ་ཨ་ནི་བཀྲུ་ཆོག་གི་མ་རེད་ཟེར་ར་བ་དེ་དེ་འདྲས་ད་ཡོད་མ་རེད། དེ་འདྲས་ཡོད་མ་རེད། གཟུགས་པོ་བཀྲུས་ན་ཁོ་ད་ལྟ་ཁོ་གཙང་སྦྲ་བྱེད་ཀྱི་ཡོད་རེད། དེ་ལས་གཟུགས་པོ་དྲི་མ་འཚུབ་འཚུབ་ཅིག་ལ་བཏགས་བསྡད་པ་ལས་གཟུགས་པོ་གཙང་མ་ཅིག་ལ་བཏགས་ན་ཡག་གི་རེད་བ། དགེ་བཤེས་ལགས་གཙོས་པའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསོད་ནམས་ཆོས་སྒྲོན་ལབ་ཡོད། ཨ་ནི་ང་སྨན་རྩིས་ཁང་སློབ་ཕྲུག་ཅིག་རེད། ཨ་ནི་ངའི་དྲི་བ་དེ་ག་རེ་ཆགས་ཡོད་ལབ་ན། ད་ཁ་སང་ང་ཚོ་ཡ་སྒང་ལ་གོང་ས་མཆོག་གིས་དབང་གནང་ར། ད་ང་ཚོ་ད་དབང་ཐོབ་ར་ཡ། ཨ་ནི་ང་དུས་རྒྱུན་དེ་ག་བསམ་འཁོར་གྱི་འདུག་ལབ་ན་ང་ནམ་རྒྱུན་ནས་ཡ། ཕྲེང་སྐོར་ད་10་10་བསགས་བསྡད་ཡོད་ཉི་མ་ལ་ཡ། ཨ་ནི་ད་ང་ད་ལྟ་དབང་ཐོབ་ར་ཡ། དབང་ཐོབ་ནས་ང་མ་ཎི་བགྲང་ཡ་དང་དབང་མ་ཐོབ་ནས་མ་ཎི་བགྲང་རྒྱུ་བར་ལ་ཨ་ནི་ག་རེ་ཁྱད་པར་ག་རེ་ཡོད་རེད་ལབ་བྱས་ཡ། དབང་ཐོབ་ནས་ཆོས་བྱེད་པ་དང་དབང་མ་ཐོབ་ནས་ཆོས་བྱེད་པ་གཉིས་ལ་ཁྱད་པར་ག་རེ་ཡོད་ཟེར་གཅིག་རེད་བ། ད་དེ་ཚོ་ལ་རྙོག་དྲ་མང་པོ་ཡོད་རེད། དང་པོ་ཁོ་རང་ཁྱོད་རང་ཡ་གི་ཕྱིན་ན་དབང་ཐོབ་སོང་ལབ་རོགས། ཐོབ་ཡོད་མེད་ཐེ་ཚོམ་རེད། ཨ་ཙི་ངས་ཁྱོད་རང་འདི་སེམས་ཤུགས་བཅག་ཡ་སྐད་ཆ་བཤད་མེད་ད། ག་ཟེར་ན་དབང་ཐོབ་ཡ་ཐོབ་པ་ལ་དང་པོ་ནས་དམིགས་པ་བརྟན་པོ་དགོས་རེད། བྱིན་རླབས་རག་གི་རེད་ཟེར་ན་རག་གི་རེད། རེད་བ། དམིགས་པ་བརྟན་པོ་དགོས་རེད། མ་མཐའ་ལ་ཡང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར། ངེས་འབྱུང་དགོས་རེད། བྱང་ཆུབ་སེམས་དགོས་རེད། ཡང་དག་པའི་ལྟ་བ་ཏོག་ཙམ་ཤེས་དགོས་རེད། དེའི་སྒང་ལ། དབང་ཟེར་མཁན་དེ་གསང་སྔགས་ཀྱི་ཡིན་ཙང་གསང་སྔགས་ཀྱི་ཆོས་ལ་དད་པ་ཡོད་མཁན་དགོས་རེད། འོ་དེ་འདྲའི་ཆ་ཚང་ཅིག་ཚར་ནས་ནི། བླ་མས་ཀྱི་འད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 ི་སྤྱན་རས་གཟིགས་དབང་འདི་འདི་སྒོམ་འདི་སྒོམ་ཟེར་གསུང་ཡས་འདི་ཚོ་ཚང་མ་དེ་ག་ཡིད་མ་ཡེངས་བྱས་ནས་སྒོམ་དགོས་ཀྱི་རེད། འདི་བྱས་ནས་དེ་ནི་དབང་ཐོབ་ཀྱི་ཡོད་རེད། དེ་མེད་ན་ཁོ་བྱིན་རླབས་རག་གི་རེད། ད་དུས་ཚོད་འཕྲོ་བརླག་ད་མ་རེད་མ་གཏོགས་ཀྱི་དབང་ཐོབ་ཟེར་ལབ་ཁག་པོ་ཡོད་རེད། ད་འདི་གཅིག་བྱས། ད་གཉིས་པ་དེ་ད་ལྟ་རྒྱ་གར་གྱི་ཨ་བྷི་ཤེག་ཟེར་གི་རེད། ཨ་བྷི་ཤེག་ད་དབང་ལ་ཨི་ནི་ཤི་ཨེ་ཤན་དང་ཨེམ་པ་ཝར་མེན་ཊི་དེ་འདྲ་བསྒྱུར་དགོས་རེད། གང་ལྟར་དབང་ཆ་སྤྲད་པ་ཟེར་བ་རེད། ད་དབང་སྤྱིར་བཏང་ཞུས་ན་ཟེར་ད་དབང་ཆ་སྤྲད་པ་ཟེར་དུས་ད་ཁྱད་པར་འགྲོ་གི་འདུག་མི་འདུག་ངས་དཔེ་ཅིག་བཞག་གོ། སང་ཉིན་ད་སྲིད་བློན་ཁོ་བསྐོ་ཡི་ཆ་བཞག་སང་ཉིན་ཁོ་ད་ཁྲི་འདོན་བྱས་རེད་སྲིད་བློན། ད་ལྟ་བར་དུ་ཁོ་སྲིད་བློན་མ་རེད། ད་མཚན་གཅིག་རེད་བ་དེ། མཚན་གཅིག་ནང་ལ་ཁོའི་ཡོན་ཏན་ལ་འགྱུར་བ་ཞེ་པོ་འགྲོ་གི་རེད་པས། གི་འགྲོ་གི་མ་རེད་བ། ཡིན་ན་ཡང་དེ་རིང་ཁོས་གི་སྐད་ཆ་ག་རེ་ལབ་ན་འདི་ལ་འདི་བརྩི་མཁན་དང་ཆ་འཇོག་བྱེད་མཁན་གང་ཡོད་མ་རེད། སང་ཉིན་ཁོ་སྲིད་བློན་ཁྲི་འདོན་བྱས་ཚར་བའི་རྗེས་ལ་ཁོས་སྐད་ཆ་རེ་བཤད་དུས་ཚང་མས་གི་ཆ་འཇོག་བྱེད་དགོས་བརྩི་དགོས་ཅིག་ཆགས་འདུག་བ། ཁྱད་པར་འདུག་བ། དེ་དབང་ཆ་སྤྲད་མ་སྤྲད་དགོས་ནི་རེད་འདུག་བ། རེད་བ། འོ་དཔེ་དེ་ཤར་ཡས་དེ་འདྲས་ཤར་གི་ཡོད་རེད། ད་དཔེ་དེ་ན་རྣ་བར་འགྲོ་མ་འགྲོ་དེ་ཡང་དཔྱད་པ་བྱེད་དགོས་རེད་མ་གཏོགས་དེ་ལ་བ་སེམས་ལ་ཟུག་ཡས་ཁག་པོ་ཡོད་རེད། ད་དཔེ་དེ་དེ་འདྲས་ཤར་གི་རེད། དབང་ཆ་སྤྲད་པ་ཟེར་དུས་ད་དེ་དབང་ཆ་སྤྲད་པ་གོ་དོན་འདྲ་ཅིག་ལབ་པ་ཡིན་ན། ད་བླ་མས་གི་དཔེ་དེ་སློབ་མ་གི་ད་སྔགས་ཀྱི་ཉམས་ལེན་དེ་ཚོ་བྱེད་ཐུབ་ས་རེད་མ་རེད་བསམ་པའི་སྒོ་ནས་ཨ་ནི་ཐུབ་ས་རེད་བསམ་ན་ད་ཁྱོད་རང་བྱས་ཤིག་སྔགས་ཀྱི་ནང་གི་ཉམས་ལེན་འདི་བར་དུ་མདོ་གི་མ་གཏོགས་སྐད་ཆ་མེད་རེད་བ། ད་སྔགས་ཀྱི་ཉམས་ལེན་བྱེད་ཤོག་ཁྱོད་རང་འགྲིག་འདུག་ཟེར་ན་དབང་ཆ་སྤྲད་པའི་སྐད་ཆ་རེད། དེ་བྱེད་དུས་ཁོ་ད་དེ་འདྲས་ཀྱི་ད་བླ་མེད་ཀྱི་བཀའ་དབང་ཐོབ་པ་དང་དེ་འདྲས་བྱས་ནས་སོ་སོའི་ནུས་པ་དམིགས་བསལ་ཅིག་གི་ད་ཐོབ་པའི་བཟོ་འདྲ་ཅིག་བྱེད་དུས་ད་དེ་ལ་བརྟེན་ནས་ཉམས་ལེན་བྱས་ན་ཤུགས་ཆེ་རུ་འགྲོ་ཡས་དེ་འོ་དེ་འདྲས་ཡོད་རེད་ཟེར། ང་རང་དྲི་བ་དེ་ག་རེ་ལབ་ན་ད། དབང་ཐོབ་པ་ལབ་ན་ག་ལབ་རེད་ལབ་ཡིན་དོ། དང་པོ་དེ་དྲི་བ་དེ་འདི་དོ། ཨ་ནི་ད་ལྟ་དགེ་བཤེས་ལགས་ཡང་དེ་རྙོག་པོ་འགྲོ་སོ་སྐྱི་མ་སི་ལ་དོ། ཡང་དབང་ཐོབ་པ་ལབ་ན་ཡང་ཅིག་ཅིག་ཆ་རྐྱེན་ཚང་དགོས་ཡ་འགྲོ། འོ་དེ་འདི་རེད་དོ། རེད། ཡང་ད་ང་སུ་ལ་སྐད་ཆ་དྲིས་ན་ད་སྤུ་གུ་མང་པོ་སླེབས་ཡོད་ར། ད་སློབ་གྲྭ་འདྲ་མ་ར་ནས་སྤུ་གུ་སླེབས་འདུག་སོ་ནི་ད་དབང་ཐོབ་སོ་ལབ་ར། ད་དེ་རིང་དབང་གནང་ར་ཨ་ནི་ད་འདི་དབང་ཐོབ་རེད་བྱིན་རླབས་ཐོབ་རེད་ལབ་ད་ད། འོ་དེ། When it comes to knowledge, majority is not the question. རེད་བ། བྱས་ཙང་མི་དཀྱུས་མ་གིས་འདི་རེད་ལབ་ཀྱི་འདུག་ཟེར་ན་ཁྱོད་རང་འདི་འགྲིག་གི་མ་རེད་ད། མི་དཀྱུས་མ་དེ་གས་ཤེས་ཀྱི་མེད་བ། མང་ཆེ་དྲང་པོ་བཤད་ན་ངས་མཐོང་ཆུང་བཏང་གི་ཡོད་མ་རེད་ད། ཤེས་ཀྱི་མེད་བ། བྱས་ཏེ་དངོས་གནས་བྱས་ན་ཕལ་ཆེར་ད་དབང་ཐོབ་སོང་ལབ་ན་ཁོ་སྤྱིར་བཏང་འགྲོ་སྟངས་འདྲ་ཅིག་རེད་ཅིག་ཞེ་པོ་ཞེ་པོ་སྐྱོན་ཆ་ཆེན་པོ་འགྲོ་གི་ཡོད་མེད་གང་ཤེས། ཡིན་ན་ཁོ་རྩད་ཅིག་བརྒྱབ་པ་ཡིན་ན་དོན་དག་དངོས་གནས་ཐོབ་ཡོད་མེད་དེ་ད་དེ་གྱིས་ངས་ལབ་ཡས་དེ་རེད། ཨ་ནི་ཨང་ཐོབ་འདུག་མེད་སོ་སོ་ཧ་གོ་རེད་བ། ད་བྱིན་རླབས་ཐོབ་སོང་ཟེར་ཡོད་རེད། གང་ཟེར་ན་སོ་སོ་གིས་at least མ་མཐའ་ལ་ཡང་རྒྱལ་བ་རིན་པོ་ཆེ་ལ་དགའ་བོ་བྱེད་རེད་བ། དེ་ནས་ཅིག་ཐོབ་ཀྱི་རེད་བསམ་ནས་ཨ་ནི་མིག་ར་ཅིག་བཙུམ། ལྷག་པར་དུ་དེ་ཚེ་རིལ་དེ་འདྲ་ཡོད་ན་ད་ཞེ་པོ་བྱེད་ཀྱི་འདུག་བ། དེ་འདྲ་བཟོ་རོགས་བྱེད་དུས་ཁོ་དགའ་སྣང་ཅིག་ཡོང་གི་རེད་བ། ད་བྱིན་རླབས་ཐོབ་ཟེར་དེ་མཁྱེན་གྱི་ཡོད་དོན་དག་བྱིན་རླབས་ཟེར་དུས། ང་ཚོ་མང་ཆེ་བྱིན་རླབས་ཐོབ་ཟེར་དུས་བླ་མ་འདྲ་ཅིག་གི་མགོ་ལ་ལག་པ་བཞག་ན་བྱིན་རླབས་ཐོབ་ཟེར་དེ་འདྲ་ཟེར་གོ་མ་རེད། དངོས་གནས་བྱས་ན་བྱིན་རླབས་ཟེར་དུས་བྱིན་ཟེར་ན་གཟི་བྱིན་ཟེར་གོ་རེད། གཟི་བྱིན། ཨིན་ཇི་ནང་ལ་མེག་ནི་ཕི་སེན་སི། རླབས་ཟེར་ན་ཊེ་རན་སི་ཕོམ་ཟེར་གོ་རེད། Transformed into a state of magnificence ཟེར་དུས་ད་སོ་སོ་གི་བསམ་བློ་ཡག་པོ་ཅིག་བཏང་དུས་ད་གཟི་བརྗིད་ཆེན་པོ་ཆགས་རེད་བ། འོ་བྱིན་རླབས་ཐོབ་ཟེར་ཟེར་འདི་རེད། དེ་མ་གཏོགས་ཀྱི་གཞན་དག་ཅིག་གི་མགོ་ལ་ལག་པ་བཞག་པ་ཙམ་གྱིས་ད་ཁག་པོ་རེད། སོ་སོ་རང་གི་བསམ་བློ་འགྱུར་བཅོས་བཏང་ན་མི་འདི་གཟི་བརྗིད་ཆེན་པོ་ཆགས་རེད་བ། གཟི་བརྗིད་ཆེན་པོ་ཅིག་ལ་འགྱུར་རེད་བ། འོ་དེ་འདྲ་ཅིག་ལ་བྱིན་རླབས་ཐོབ་པ་ཟེར་གོ་རེད། འོ་དེ་བྱེད་དུས་ད་དེ་དགོངས་དག་ཁྱེད་རང་ཏོག་ཙམ་མགོ་རྨོངས་སོང་ན། ཡིན་ན་དོན་དག་འདི་ཕལ་ཆེར་འདི་འདྲ་རེད། ལན་འདོད་པ་གང་ཟེར། ད་དབང་ཐོབ་པ་ལབ་ན་ད་ཆ་རྐྱེན་ག་རེ་ག་རེ་དགོས་རེད་ད། བྱས་ཙང་ངས་ཐེངས་གཅིག་ལབ་སོང་། ཁྱོད་ཡག་པོ་ཅིག་ཉན་མི་འདུག་བ། ངེས་འབྱུང་། བྱང་ཆུབ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། ཨ་ནི་སྔགས་ལ་མོས་པ་ཡོད་པ། དེ་འདྲ་དགོས་རེད། དེ་ཏག་ཏག་ཐོབ་ན་རེད་ད། ད་ང་ཚོ་ཐོབ་ཡོད་མ་རེད་ད། ང་། ད་དེ་ཁྱོད་ཀྱིས་ཧ་གོ་མ་རེད་བ། ངས་ཐོབ་ཡོད་མེད། ཁྱེད་རང་དེ་བྱས་ཙང་ངས་ད་གིན་མི་སོ་སོ་རག་ལས་ཀྱི་རེད་ཟེར་ཏེ། དེ་བསམ་བློ་ཡག་པོ་བཏང་ཡོད་ན་ཐོབ་ཡོད་རེད། ད་བསམ་བློ་ཡག་པོ་མ་བཏང་ན་ཁག་པོ་རེད་ཟེར་གོ་རེད། ད་ཡིན་ན་ཕྱོགས་ལ་རེད་པས་ཟེར་མ་རེད། བྱིན་རླབས་ཏན་ཏན་རག་ཡོད་རེད་ཟེར་གོ་རེད། ག་རེ་ཟེར་ན་སྐུ་མདུན་ཐབས་མཁས་རེད་བ། ཐབས་མཁས་པ་ཡིན་ཙང་དེ་དབང་རེད། ཁག་པོ་རེད། དེ་ཁྱེད་རང་སུས་ཀྱང་ཐོབ་གི་མ་རེད་ཟེར། ད་ལྟ་ངས་ལབ་པ་ནང་བཞིན་ཞིབ་ཚགས་པོ་ཞེ་པོ་ཅིག་ཕྱིན་ནས་འགྲོ་ན། མི་རེ་ཟུང་མ་གཏོགས་ཡོང་གི་ཁོ་རང་མ་རེད་བ། བྱེད་དུས་ཁོ་ལམ་ཁ་འདི་ཁག་འདི་ཕྱོགས་ལ་ཁོ་རང་འགྲོ་གི་མ་རེད་བ། ད་ཐབས་ལམ་བྱས་ནས་ག་ལེ་ག་ལེ་འདི་ཕྱོགས་ལ་ཕར་ཁྲིད་ནས། དེ་རིང་བྱིན་རླབས་ཐོབ། སང་ཉིན་གནངས་ཉིན་དེ་སློབ་སྦྱོང་སྦྱངས་བསམ་བློ་བཏང་ནས་དབང་དངོས་གནས་ཐོབ་ཡས་འདུག་ཟེར་འགྲོ་གི་རེད་བ། འདི་ང་ཚོ་ཤེས་ཡས་དཔེ་གལ་ཆེན་པོ་རེད། དཔེར་ན་ང་ཚོ་སྐུ་མདུན་གྱིས་དུས་འཁོར་དབང་ཆེན་གནང་དུས་སྐུ་མདུན་ག་རེ་གསུང་གི་འདུག་ངས་དུས་འཁོར་དབང་ཆེན་ཟེར་ལབ་ཁ་བྱས་རེད་མ་གཏོགས་དངོས་གནས་དྲང་གནས་དུས་འཁོར་དབང་ཆེན་གོང་གི་ཉི་མ་གསུམ་བཞི་གི་སྔོན་འགྲོའི་ཆོས་བཤད་འགྲེལ་བཤད་རྒྱག་ཡས་དེ། དེ་ལ་དམིགས་བྱས་ནས་ཨ་ནི་དུས་འཁོར་དབང་ཆེན་ཡོད་ཟེར་ལབ་ཀྱི་ཡོད། གང་ཟེར་དུས་འཁོར་དབང་ཆེན་ཡོད་ཟེར་ན་མི་ཚོ་དགའ་བོ་བྱས་ནས་དཔེ་དེ་ཡོང་གི་འདུག་བ། ད་མི་ཚོ་ང་ལས་སྤྱང་ང་འདུག་སྔོན་འགྲོའི་ཆོས་བཤད་འདི་ལ་མ་ཡོང་ཅེས་དུས་འཁོར་དབང་ཆེན་ཏག་ཏག་སླེབས་ཡོང་གི་འདུག་གསུངས་འདུག་བྱས་ཙང་འོ་དེ་འདྲ་རེད་འདུག་བ། བྱས་ཙང་སྐུ་མདུན་གྱི་དམིགས་ཡུལ་དེ་འདི་རེད། ནང་ཆོས་འགྲེལ་བཤད་བརྒྱབ་ནས་ཡག་པོ་ཧ་གོ་ཡ་དེ་རང་རེད། སྤྱིར་བཏང་འཛམ་བུ་གླིང་ནང་ཆོས་རིག་མི་འདྲ་བ་མང་པོ་འདུག་ཆོས་རིག་མི་འདྲ་མང་པོ་ཡིན། ཚང་མ་ཅིག་ད་ཉམས་ལེན་བྱེད་སྟངས་དེ་ལོགས་ཀ་རེད། དེ་ཡིན་ནའི་ད་གཞི་རྩ་ལྟ་བུ་དེ་ད་བྱམས་པ་དང་སྙིང་རྗེ་སྤེལ་ལབ་དགོས་ར། ཨ་ནི་ཡིན་ནའི་ད་སྤྱིར་བཏང་ད་ལོགས་ཀ་ལ་མང་པོ་བསྒྱུར་དགོས་དེ་ད་ནང་པ་ལ་བསྒྱུར་དགོས་ཡ་ད་དམིགས་བསལ་ཁྱད་ཆོས་འདུག་ཞུ་ར། ནང་པ་འོ་དེ་ག་འདི་འདུག་སེམས་ཅན་ཁམས་དང་མོས་པ་འདྲ་མི་འདྲ་ཡོད་རེད་བ། མི་གཅིག་གི་བསམ་བློ་བཏང་སྟངས་ལ་ཞོགས་ཀའི་བསམ་བློ་བཏང་སྟངས་དང་ཉིན་གུང་བསམ་བློ་བཏང་སྟངས་མ་འདྲ་བ་དཔེ་ཅག་ཟིང་པོ་རེད། མི་ཁ་ཤས་ནི་ག་དུས་ན་དགའ་རི་རི་བསྡད་བསྡད་མཁན་འདྲ་བོ། ཁ་ཤས་ནི་དཔེ་དེ་སྡུག་བསྔལ་འདྲ་ཅིག་བྱས་ནས་བསྡད་བསྡད་མཁན་འདྲ་བོ། ཁ་ཤས་ནི་ག་དུས་ན་འཕག་འཚག་ར་ཅིག་གློད་ནས་འགྲོ་བསྡད་དགོས་མཁན་ད་འདྲ་མི་འདྲ་འདུག་བ། འོ་དེ་ཡིན་དུས་ད་སོ་སོ་ཚོ་ཁམས་ཀྱི་ཁ་ཤས་ནི་དཔེ་དེ་ཅིག་ཡང་དཔེ་དེ་སྐད་རེ་བརྒྱབ་ནས་ཆོས་བྱས་དེ་འདྲ་ཡོད་ན་དགའ་བོ་བྱེད་མཁན། ཁ་ཤས་ནི་རྔ་རེ་བརྡུང་བྲོ་རེ་འཁྲབ་བྱས་ནས་འདི་ལ་དགའ་བོ་བྱས་ནས་ཡོང་མཁན། ཁ་ཤས་ནི་ཡང་བསམ་བློ་བཏང་ནས་ལྟ་གྲུབ་སྐོར་ལ་བསམ་བློ་བཏང་ནས་རྒྱུ་མཚན་བཀོད་ནས། དེ་དཔྱད་པ་བྱས་ནས་དགའ་བོ་བྱེད་མཁན་འདྲ་མི་འདྲ་ཡོད་རེད་བ། བྱས་ཙང་དེ་ཚོ་རིགས་ཁ་ཤས་ཅིག་དཔྱད་པ་བྱས་ནས་སློབ་སྦྱོང་བྱས་ནས་དགའ་བོ་བྱེད་མཁན་རིགས་ཁ་ཤས་ཅིག་ཡང་ནང་པ་ཆགས་མཁན་འདྲ་བོ། ད་རིགས་ཁ་ཤས་ཅིག་ཡང་ནང་པའི་གི་ལྟ་གྲུབ་སློབ་སྦྱོང་བྱས་ཆེད་དུ་དགའ་ནི་མ་རེད་ད། དེ་གྲྭ་པ་ཟེར་ན་དུག་ལོག་དམར་པོ་སེར་པོ་དེ་འདྲའི་གོན། དགོན་པ་ནང་ལ་ནི་དུང་རྒྱང་གླིང་དེ་འདྲའི་བཏང་དུས་ད་ཨིན་ཇི་སྐད་མ་གསུངས་ན་ཨེ་ཊེག་ཊིབ་ཡིད་དབང་འཕྲོག་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲའི་ལྟ་ནས་ཡང་ཡོང་མཁན་དེ་འདྲ་ཡོད་རེད། དེ་ལ་བརྟེན་ནས་ཁོ་རང་ཁོ་རང་ཞི་བདེ་ར་ཅིག་ཐོབ་བྱས་ནས་དེ་འདྲ་ཡིན། ད་འདྲ་མི་འདྲ་ཡོད་རེད། འདྲ་མི་འདྲ་ཡོད་རེད། ད་རིགས་ཁ་ཤས་ཅིག་ལ་བྱས་ཙང་དེ་འདྲའི་གི་ལྟ་གྲུབ་རྙོག་དྲ་བཤད་དུས་དེ་ད་གིན་གི་དྲི་བ་ཅིག་སླེབས་ཡོད་སླེབས་སོང་བ། དེ་འདྲའི་རྙོག་དྲ་ནང་ལ་ད་ང་ཡོང་ངེས་ཁོ་རང་མི་འདུག་གཙོ་བོ་སེམས་བཟང་པོ་བྱེད་དེ་རེད། སེམས་བཟང་པོ་བྱས་བཞག་ད་འགྲིག་གི་འདུག་ག་ཟེར་བྱས་ནས་སྟབས་བདེ་བོ་བྱས་སྒང་ལ་འགྲོ་བཞག་རེད། འགའ་ཤས་ནི་སོ་སོ་ཆོས་ནི་བྱེད་ཉན་མ་འགྲོ་བྱས་ཨ་ནི། དེ་སོ་སོ་ཡི་གེ་ཅིག་དངོས་གནས་སྨོན་ལམ་རྒྱབ་ཤག་དང་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཅིག་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་ཏག་ཏག་བཟོ་བཞག་རེད་ལབ་དུས་དཔེ་བློ་བདེ་བོ་ཡོད་རེད། དེ་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་གཅིག་པུ་མ་རེད་ད། ང་རང་ཚོ་ནང་ལ་ཡང་ལྷ་དེ་འདྲ་མང་པོ་སྒོམ་ཡས་དེ་ཚོ་གཅིག་འཇིག་རྟེན་བཀོད་པ་པོ་རང་ད་བསམ་བློ་བཏང་གི་ཡོད་མ་རེད་དེ། གང་ལྟར་ཡར་སྐྱབས་བཅོལ་ས་ཅིག་ནུས་པ་ཆེན་པོ་ཅིག་ཡོད་པ་བསམ་བློ་འཁོར་དུས་བློ་ལ་བདེ་སྐྱིད་ཡོང་ཡས་དེ་འདྲ་ཕན་གྱི་འདུག་བ། འོ་དེ་འདྲ་ད་འདྲ་མི་འདྲ་ཡོང་གི་རེད་བ། ངའི་མིང་ལ་རིན་ཆེན་རྡོ་རྗེ་ཟེར་གྱི་ཡོད་ར། ང་ཚོ་ནང་ཆོས་ལ་ཐེག་ཆེན་ཐེག་དམན་ཡོད་ར། ཐེག་ཆེན་ཐེག་དམན་སྤྱིར་བཏང་ད་སངས་རྒྱས་ཀྱིས་ཆོས་གསུང་བའི་སྐབས་སུ། གདུལ་བྱའི་གི་ཁམས་དང་མོས་པ་ལྟར་ནས་ཆོས་གསུང་བ་རེད། ད་དེང་སང་ད་ང་ཚོ་སྤྱིར་བཏང་ང་རང་ཚོ་བོད་ལ་དར་བའི་ཆོས་དེ་ཐེག་ཆེན་གྱི་ཆོས་དེ་དར་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ནང་ཆོས་ངོ་སྤྲོད་ཅིག་ལ་ཕྱིན་པ་ཡིན་ན་ཐེག་ཆེན་གྱི་ཆོས་མ་གཏོགས་ཐེག་དམན་སོ་སོ་སྐྱེ་བོ་རང་ཐར་པ་ག་འདྲས་ཐར་དགོས་འདུག་དེ་འདྲའི་སྐོར་ལ་ཡང་གསུང་མཁན་དཔེ་ཉུང་ཉུང་ར། ཕྱོགས་གཅིག་ནས་འདུག་ལྟ་དུས་ཨ་ནི་ཚང་མ་ལ་སྨན་གཅིག་སྤྲད་རྒྱུ་འདྲ་པོ་ཆགས་ཀྱི་འདུག་ན་ཚ་ལོགས་ཀ་ལོགས་ཀ་ཡོད་རེད། མིའི་བསམ་བློ་བཏང་སྟངས་ལོགས་ཀ་ལོགས་ཀ་ཡོད་རེད། ཡང་སྨན་གཅིག་སྤྲད་དེ་ཤག་སོང་། འདི་གིས་འགྲིག་གི་ཡོད་རེད། ཡང་མིན་ན་ཨ་ནི་ང་ཚོ་གནས་བརྟན་སྡེ་པ་དང་དེ་འདྲའི་ལུགས་སྲོལ་མ་འདྲ་བ་དེ་ཚོ་ཡང་སློབ་སྦྱོང་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བས། སངས་རྒྱས་བཅོམ་ལྡན་འདས་རང་གིས་ད་ཐེག་ཆེན་གྱི་མདོ་དང་ཐེག་དམན་གྱི་མདོ་གསུངས་ཡོད་རེད། ང་ཚོ་ནང་ཆོས་ནང་ལ་ཡིན་ན་འཁོར་ལོ་རིམ་པ་གསུམ་བསྐོར་ནས་རེད་བ། ཐེག་ཆེན་ཐེག་དམན་མདོ་ཆ་ཚང་འདུག་ག་དེ་བོད་སྐད་ནང་ལ་ཆ་ཚང་ཡོད་རེད། ད་ང་ཚོ་བསླབ་དུས་ཡ་དཔེ་དེ་འདི་འགྲེལ་བཤད་རྒྱབ་ཀྱི་རེད། རང་གཅིག་པུ་ཐར་པ་ཐོབ་ན་སྙམ་པའི་སེམས་ཅན་ཅིག་ཡོང་གི་རེད། དེ་གཅིག་པུ་འགྲིག་གི་མི་འདུག་སེམས་ཅན་ཐམས་ཅད་དོན་དུ་ཨ་ནི་སངས་རྒྱས་གོ་འཕང་ཐོབ་དགོས་འདུག་ཟེར་ནས་བྱང་ཆུབ་སེམས་བསྐྱེད་མཁན་ཡོང་གི་འདུག་ཚོ་ང་ཚོ་ཡོད་རེད་ཆ་ཚང་། དེ་ཁོ་གཅིག་རང་གཅིག་མ་གཏོགས་བསམ་བློ་མ་བཏང་མ་རེད། དེ་ག་ནང་བཞིན་གྱི་ཐེག་ཆེན་ཁོ་རང་ནང་ལ་བལྟས་པ་ཡིན་ན་ཡང་ཐེག་ཆེན་གྱི་གསུང་ནང་ལ་དྲང་དོན་དང་ངེས་དོན་ཟེར་གཉིས་འདུག་བ། དྲང་དོན་ཟེར་དུས་ཁོ་གནས་སྐབས་རིང་གི་ཁོའི་བསམ་བློ་ལ་དེ་ག་ཟེར་གྱི་མ་གཏོགས་ཀྱི་འགྲོ་གི་མེད་ཙང་། Interpretative teaching ཟེར་དེ་རེད། དགོངས་པ་གཞན་དག་ལ་དྲང་དགོས། དེ་ནོར་བ་ཟེར་ན་ནོར་བ་མ་རེད། དཔེར་ན་ཆ་བཞག་ན་ང་ཚོ་སྤུ་གུ་གཅིག་ད་ལྟ་དེ་ཀིན་ཌར་གར་ཌེན་འགྲོ་གི་ཡོད་ན། ག་ལེ་ག་ལེ་ཁོ་PhD བསླབ་ཡས་རེད་བ། མ་མཐར་ཐུག་བསླབ་ཡས་དེ་PhD རེད། ད་ལྟ་ནས་བསླབ་ཤེས་ར་ན་སྤུ་གུ་ཆུང་ཆུང་དེ་ལ་PhD subject ག་བ་བསླབ་ཐུབ་རེད། ཐུབ་མ་རེད་བ། འོ་བྱེད་དུས་ག་ལེ་ག་ལེ་འགྲོ་དགོས་འདུག་འོ་དེ་ནང་བཞིན་བྱས་ནས་ཁོ་རང་གི་རྒྱུད་ཚོད་དེ་བསྟུན་གིན་བསྟུན་གིན་བྱས་ནས་བསླབ་དགོས་ཡས་དེ་འདྲས། དཔེར་ན་ཆ་བཞག་ན་ངས་དཔེ་མཚོན་གཅིག་བཞག་ན། ཕ་དང་མ་ནི་བསད་བྱའོ། རྒྱལ་པོ་གཙང་སྦྲ་ཅན་ཉིད་དང་ཡུལ་འཁོར་འཁོར་དང་བཅས་བཅོམ་ནས་མི་དེ་དག་པ་ཉིད་དུ་སྐྱེ་ཟེར་གྱི་ཡོད་རེད། མ་བྱས་འདྲེ་གིས་རང་གི་པ་ཕ་བསད། ཨ་ནི་འགྱོད་པ་ཞེ་པོ་ཅིག་སྐྱེས་བསྡད་པའི་སྐབས་ལ་ཨ་ནི་ཁོ་ཚོས་དེ་ལབ་བྱས་ད་སངས་རྒྱས་རྩ་རྒྱུགས་དང་ཨ་ནི་ཁྱོད་རང་ཐབས་ལམ་ཅིག་ལབ་གི་རེད། གཞན་དག་ཁག་པོ་རེད་ཟེར་ལབ་དུས་ཨ་ནི་ཁོ་དཔེ་དེ་ད་ཨིན་ཇི་དེང་སང་སྐད་ཡིན་ན་ཕལ་ཆེར་depression ནང་ཡོད་ས་རེད། ཁོ་པ་ཕ་ཨ་མ་གཉིས་བསད་ས་ནས་ད་འགྱོད་པ་སྐྱེས། ཨ་ནི་སངས་རྒྱས་རྩ་ནས་འགྲོ་དུས་ད་ཁོ་depression ནང་ཚུད་བསྡད་དུས་སྐད་ཆ་བཤད་ས་ཞེ་དྲག་མེད་པ་སངས་རྒྱས་ཧ་གོ་ཡོད་ཙང་གང་ཡང་མ་རེད། པ་ཕ་ཨ་མ་བསད་ཡས་རེད་ཟེར་ལབ་རེད། པ་ཕ་ཨ་མ་བསད་ནས་སྡུག་ཅག་རེད་ལབ་ཡོད་མ་རེད། ཕ་དང་མ་ནི་བསད་བྱ་ཞིང་ཟེར། རྒྱལ་པོ་གཙང་སྦྲ་ཅན་ཉིད་དང་ཡུལ་འཁོར་འཁོར་དང་བཅས་བཅོམ་ན་མི་དེ་དག་པ་ཉིད་དུ་སྐྱེ་ཟེར། དག་ཞིང་དུ་སྐྱེ་གི་རེད་ཟེར་ལབ་རེད། ད་དེ་ལབ་དུས་ད་ཕལ་ཆེར་སངས་རྒྱས་ལ་ཡིད་ཆེས་ཞུ་བའི་ཚེ་ད་དེ་སྐྱོན་རང་ཡོད་ས་མ་རེད་བསམ་ནས་ཁོ་he came back to his senses རེད་བ། ཨ་ནི་ཁོ་depression ཡར་སླེབས་དུས་ཨ་ནི་ཁྱེད་རང་བསྡད་དང་ངས་ཡག་པོ་བཤད་དགོས། ངས་དེ་ཕ་དང་མ་ནི་བསད་བྱའོ་ཟེར་དུས་སོ་སོ་སྐྱེ་མཁན་གྱི་པ་ཕ་ཨ་མ་བསད་ཟེར་གི་མེད་ད། Ignorance དང་contaminated action ལས་དང་མ་རིག་པ་ནི་མ་རིག་པ་དེ་གཉིས་རེད། དེ་ལ་བརྟེན་ནས་ནི་ད་ལྟ་རྟེན་འབྲེལ་ཡན་ལག་12། ཡུལ་འཁོར་འཁོར་དང་བཅས་བཅོམ་ལ་ཟེར་དུས་ཚོད་རྟེན་འབྲེལ་ཡན་ལག་12ཀྱི་འཁོར་བ་འཁོར་ཟེར་དུས་ཚོད་ཚང་མ་ད་མེད་པ་བཟོ་དགོས་རེད་ཟེར་འདི་ལབ་ནས་ཨ་ནི་ཁོ་ཕ་བསད་པའི་འགྱོད་པ་ཙམ་མ་ཡིན་པ་དེ་མིན་པའི་ཁོ་ད་ལས་བཟང་པོ་ཅིག་ལ་འགྲོ་ཐུབ་ཡས་དེ་འདྲ་བྱུང་ཡོད་རེད་བ། འོ་དེ་འདྲའི་ཁོ་ཐབས་མཁས་དེ་འདྲའི་སྐད་ཆ་ཡོད་རེད་མང་པོ། སེམས་པ་བཟང་པོ་བྱེད་གསུང་དུས་ཙམ་པ་ལ་སྤྱི་བཏང་དེ་རིང་སྐུ་མདུན་གྱི་བཀའ་ཆོས་སྐབས་ལ་གསུངས་ཐ་མ་དེ་ལ་གཞན་ལ་ཡ་ད་སེམས་པ་བཟང་པོ་བྱེད་རོགས་ཞེས་བྱས་ངེད་ཀྱི་ལན་འདི་སྐྱེལ་རོགས་སྐྱེལ་ཤོག་ཟེར་ནས་གཞོན་སྐྱེས་ཚོ་ལ་གསུངས་སོང་། ང་ཚོ་གཞོན་སྐྱེས་ཚོས་ཀྱི་འདི་སེམས་པ་བཟང་པོ་བྱེད་ཟེར་དེ་གོ་བ་ག་འདྲས་ལེན་དགོས་ཀྱི་རེད། ད་དེ་གཞོན་སྐྱེས་ཚོ་གཅིག་པུ་མ་རེད་ད། དེ་རྙོག་དྲ་ཡོད་རེད། དཔེར་ན་ཡག་པོ་བྱེད་དགོས་རེད་བཟང་པོ་བྱེད་དགོས་རེད་ཟེར་དུས་མང་པོ་ཅིག་གིས་this is relative ཟེར་གི་རེད་ལམ་སང་། མི་སོ་སོ་བཟང་པོ་རེད་ཡག་པོ་རེད་ཟེར་མཁན་ལྟ་སྟངས་རེ་རེ་ཡོད་རེད། སུས་དེ་ལ་བརྩི་དགོས་རེད་ཟེར། Universal ཡོད་མ་རེད་ཟེར་མཁན་ཡོད་རེད། ད་ཡིན་ན་ད་ལྟ་ང་ཚོ་སྤྱི་ཡོངས་ཀྱི་ད་ལྟའི་common sense བེད་སྤྱོད་བཏང་ནས་རྒྱུན་ཤེས་ཀྱི་བསམ་བློ་འདི་བེད་སྤྱོད་བཏང་ནས་བྱས་པ་ཡིན་ན་ངས་བལྟས་ན། གང་ལ་གང་འཚམ་གྱི་ད་མི་ཁ་ཤས་རྟག་པར་གྱི་མི་གཅིག་པ་ཚང་མ་གཅིག་པ་གཅིག་རྐྱང་ཁས་ལེན་བྱེད་དུ་འཛམ་གླིང་ཡོང་གི་མ་རེད། ཁ་ཤས་ད་སྨྱོན་པ་རེད་བ། བསམ་བློ་ཀྱོག་ཀྱོག་བཏང་མཁན་ཐང་ཐང་མེད་ཀྱོག་མང་པོ་ཡོད་རེད་བ། དེ་ཚང་མ་དེ་བརྩི་ཡས་ཡོད་མ་རེད་བ། སྤྱི་ཡོངས་ནས་བྱས་པ་ན་ད་གིན་ངས་ལབ་པ་ནང་བཞིན་ང་ཚོ་མི་མང་ཆེ་བདེ་སྐྱིད་འདུག་འདུག་བ། བདེ་སྐྱིད་དེ་རྒྱུན་རིང་པོ་ཅིག་སྒུག་འདུག་བ། ངས་ས་ཆ་མང་པོ་ལ་དྲི་བ་དེ་བཏང་ཡིན། བདེ་སྐྱིད་སྒུག་འདུག་ཡ་ཟེར་ན་སྒུག་འདུག་ཟེར་གི་འདུག་བདེ་སྐྱིད་ཉི་མ་ག་ཚོད་དགོས་ཟེར་ན་གད་མོ་བགད་གི་འདུག་གང་ཟེར་ན་རྒྱུན་རིང་པོ་དགོས་ཟེར་གི་རེད། དེ་ས་ཆ་མང་པོ་ལ་ངས་དྲིས། དེ་གཅིག་པ་རེད་འདུག་ད་བདེ་སྐྱིད་དེ་དེ་ནས་རྒྱུན་རིང་པོ་དགོས་ཀྱི་ཡོད་ན་ག་ནས་ཡོང་ས་རེད་ཟེར་ན་ལམ་སང་འདི་འདྲ་བྱེད་ག་ཅིག་འདུག་ས་ཆ་མང་པོ་ནང་ནས་ཡོང་གི་འདུག་ཟེར་ཏེ་བསམ་བློ་བཏང་ན་འདི་ཧ་གོ་གི་འདུག་ད་བསམ་བློ་ནང་ནས་ཡོང་གི་རེད་ཟེར་དུས་ག་རེ་བྱེད་དགོས་རེད་ད། འོ་ད་དེ་རྙོག་དྲ་ཚ་རུ་ཕྱིན་རེད། བྱེད་དུས་ད་ནང་ནས་ཡོང་གི་རེད་ཟེར་དུས་ད་ནང་གི་བསམ་བློ་བཏང་སྟངས་ཐོག་ནས་སྐྱིད་པོ་ཡོད་པ་དང་མེད་པ་འདི་ཡོང་གི་རེད་ཟེར་གོ་རེད། ད་བསམ་བློ་བཏང་སྟངས་ཐོག་ནས་ཟེར་དུས་ག་རེ་ཟེར་གོ་རེད་ཟེར་ན། བསམ་བློ་བཏང་སྟངས་འདི་སངས་རྒྱས་གསུང་ཆོས་ནང་བཞིན་བྱེད་འདི་ཟེར་གོ་མ་རེད་ད། བསམ་བློ་བཏང་སྟངས་འདི་གོ་བདེ་པོ་བཤད་ན། Law of Nature དང་མཐུན་པ། རང་བཞིན་གྱི་གཏན་ཁྲིམས་དང་མཐུན་པ། བཏང་ན་ཡག་པོ་ཡོང་གི་རེད། དེ་དང་མ་མཐུན་པ་ཅིག་ད་ག་རེ་ཟེར་ན་དཔེར་ན་ང་ཚོས་མི་རྟག་པ་ལབ་ཀྱི་ཡོད་རེད་བ། མི་རྟག་པ་རེད་བ། དེ་རང་བཞིན་གཏན་ཁྲིམས་མཐུན་པ་རེད་བ། དེ་དང་མ་མཐུན་པ་ཅིག་ནི་རྟག་པ་ཡིན་ལབ་དེ་ད་རྟག་པ་བསྡད་ཀྱི་མ་རེད། ཤི་འགྲོ་གི་རེད། འོ་དེ་དང་དེ་ལ་སོགས་པ་དཔེ་མཚོན་སྦྱར་ཡོད་རེད། འདུག་བྱེད་དུས་ད་ངས་མདོར་བསྡུས་ན་ག་རེ་ཟེར་བ་རེད། འདི་ཟེར་བ་རེད། ད་བཟང་པོ་དང་ཡག་པོ་ཟེར་ཡས་འདི། ང་ཚོ་ཚང་མ་བདེ་སྐྱིད་འདོད་པ་དང་གཏན་གྱི་བདེ་སྐྱིད་འདོད་ཀྱི་ཡོད་དུས། དེ་འདྲའི་གཏན་གྱི་བདེ་སྐྱིད་འདོད་མཁན་མི་དེ་ལ་བདེ་སྐྱིད་དེ་ཡོང་མ་བཅུག་བྱས་ནས་གནོད་པ་སྐྱེལ་ན་བཟང་པོ་མ་རེད། ད་ཡག་པོ་མ་རེད། འོ་དེ་འདྲའི་གི་གཏན་གྱི་བདེ་སྐྱིད་འདོད་མཁན་འདོད་པ་དེ་ལ་ད་ཁོ་བདེ་སྐྱིད་ཡོང་ཡས་ལ་ཕན་ཐོགས་གྲོགས་བྱས་ན་བཟང་པོ་རེད། ཡག་པོ་རེད། ད་ལྟ་འདི་ཚིག་གཅིག་གཉིས་འཕྲོས་པ་འཕྲོས་པ་ཡིན་ན། ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་secular ethics སྐད་ཆ་ཅིག་བཤད་ཡོང་དུས་ངས་ལན་གཅིག་འདི་རྒྱབ་ཀྱི་ཡོད། དེ་ཡོད་ས་རེད། ཡིན་ན་སོ་སོས་དཔྱད་པ་དེ་བྱེད་ཆོག་རེད་བ། ཡོད་ས་རེད། ག་རེ་རེད་ཟེར་ན། རྒྱལ་ཁབ་སོ་སོ་གི་རྩ་ཁྲིམས་ནང་ལ་བལྟས་པ་ཡིན་ན། རྩ་ཁྲིམས་ནང་ལ་ཡང་འདི་ཡོད་རེད། རྐུ་མ་རྐུ་ཆོག་གི་མ་རེད། མི་བསད་ཆོག་གི་མ་རེད་ཟེར་ཡོད་རེད། འདི་ཆོས་ལུགས་ལ་བརྟེན་པ་མ་རེད། དེ་ཚང་མ་ལ་ཁྱབ་ཐུབ་ཀྱི་ཡོད་ཙང་རྐུ་མ་རྐུ་ཆོག་གི་མ་རེད་ཟེར་ཏེ་རྒྱལ་ཁབ་ཚང་མའི་གི་ཁྲིམས་ནང་ལ་ཡོད་རེད། ཨ་ནི་UN གི་དེ་འགྲོ་བ་མིའི་ཐོབ་ཐང་གི་རྩ་ཁྲིམས་དེ་ཚོ་ནང་ལ་ཡོད་རེད། འོ་དེ་བྱེད་དུས་དུས་ཚོད་ཀྱི་ཁོ་སྤྱི་ཡོངས་ལ་ཁྱབ་ཐུབ་མཁན་གྱི་ད་བཟང་སྤྱོད་ཅིག་སྒུག་འདུག་བ། འོ་དེ་གཞི་རྩ་བཞག་ས་དེ་ཆོས་ལ་མ་བཞག་བྱས་ནས་རང་བཞིན་ལྷན་སྐྱེས་ཀྱི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད། འོ་དེ་གཞིར་བཞག་བྱས་ནས་ཨ་ནི་འདོད་པའི་བདེ་བ་དེ་ལ་གྲོགས་བྱེད་ཡས་ཀྱི་ལས་ཀ་བྱས་ན་བཟང་པོ་རེད། རེད་བ། མི་འདོད་པའི་སྡུག་བསྔལ་དེ་ཤུགས་ཆེ་རུ་བཏང་མཁན་བྱས་ན་ད་ངན་པ་རེད། དེ་འདྲ་ཅིག་ལ་བསམ་བློ་བཏང་དགོས་མེད་འགྲོ་བསམ་གི་འདུག་ང་རང་ཚོ་མཐོ་རིམ་སློབ་མའི་ཚོགས་ཆེན་ལ་དུས་འགྲོ་དུས་ཙམ་པ་ལ་ཡང་ཨ་ནི་མཐོ་རིམ་ད་སློབ་ཕྲུག་གཞན་པ་མཉམ་དུ་ཨ་ནི་ང་ཚོ་ བགྲོ་གླེང་བྱུང་དུས་ཙམ་པ་ལ་ཁོང་ཚོ་ཨ་འདྲ་ལབ་ད། ང་ཚོ་གི་ནམ་རྒྱུན་ནས་ཕྱག་འཚལ་ཡ་དང་ཨ་ནི་དེ་ཚོ་ཡ་ཆོས་བྱེད་ཡ་ལ་རོགས་ཙམ་བྱེད་ཀྱི་འདུག་མ་ཤེས་ཀྱི་ཆོས་དངོས་གནས་དེ་མ་རེད་ཤག་ལབ་ནས་ཡ་ཁོ་རང་ཚོ་ཨ་འདྲ་ཅིག་ལབ་འདུག་ཡ། ད་དེ་ང་ཚོ་ག་འདྲས་ལན་རྒྱག་དགོས་ཟེར་ཡ་ཅིག་ར། ཕྱག་འཚལ་བ་ཟེར་དུས་ཚོ་ཆོས་དངོས་གནས་འགྲོ་གི་རེད་མ་རེད་ཟེར་དེ་མི་སོ་སོ་ལ་རག་ལས་རེད། ཕྱག་འཚལ་ཟེར་ཚིག་གཉིས་རེད། ཕྱག་ཟེར་དུས་ད་ང་ཚོ་ཤག་ནང་ལ་གད་སྙིགས་ར་ཟོར་བོ་ཡོད་ན་འདི་ཕར་ཕྱག་དགོས་ཀྱི་ཡོད་རེད། རེད་བ། འདི་ཕྱག་འཚལ་བའི་རྗེས་ལ་ནི་གཙང་མ་ཡག་ག་རེ་ཁ་སྒྲིག་ཡོད་ན་སྒྲིག་ཆོག་རེད་བ། དེ་ནང་བཞིན་ང་རང་ཚོའི་གི་ཕྱག་འཚལ་བའི་སྐབས་ལ་རང་གི་རྒྱུད་ཀྱི་ད་སྒོ་གསུམ་གྱི་ཉོན་མོངས་ལ་སོགས་པ་སྡིག་པ་ར་སྒྲིབ་པ་ག་རེ་ཡོད་ན་འདི་ཕར་ཕྱག་ད་འདི་ཕྱག་ནི་གཙང་མ་ཡག་པོ་ཆགས་རེད་བ། འདི་ཙམ་གྱིས་ཕན་གྱི་མ་རེད། ཡོན་ཏན་དགོས་རེད་བ། བྱེད་དུས་སངས་རྒྱས་ཀྱི་སྐུ་གསུང་ཐུགས་ལ་སོགས་པའི་ཡོན་ཏན་འདི་སོ་སོའི་རྒྱུད་ལ་ཡོད་པ་འཚལ་ཟེར་དུས་ང་གནང་རོགས་བྱེད་ཟེར་བ་རེད། ང་རང་གི་ཉོན་མོངས་འདི་ཚོ་ཕར་ཕྱག་གི་ཡིན། ཨ་ནི་བྱམས་སྙིང་རྗེ་ལ་སོགས་པའི་ཡོན་ཏན་འདི་གྱིས་ངའི་རྒྱུད་ལ་ཚུར་ཡོད་པ་ཐོབ་པ་འཚལ་གྱི་ཡིན་ཟེར་ལབ་དུས་ད་དེ་འདྲའི་བསམ་བློ་བཏང་ནས་ཕྱག་འཚལ་མཁན་ཅིག་ཡིན་ན་ད་ཆོས་དངོས་གནས་རེད་བ། ད་དེ་འདྲའི་གལ་མེད་པ་ཞིག་ཁོ་འདུག་ཟེར་གྱི་ད་ཚང་མས་འཚལ་གྱི་ཡོད་ཙང་འཚལ་བཞག་ན་དེ་ནི་ཁོ་ད་ཆོས་དངོས་གནས་གཙོ་བོ་དེ་འགྲོ་ཡས་ཁག་པོ་རེད་བ། ཨ་ནི་བྱེད་ཆོག་གི་རེད། སོ་སོའི་འདོད་པ་ཡོད་ཚད་བྱེད་ཆོག་གི་རེད། ད་ཅི་ངས་ལབ་པ་ནང་བཞིན་རེད་མ་གཏོགས་གཞན་ཆོས་དངོས་གནས་གཙོ་བོ་འགྲོ་མི་འགྲོ་ཟེར་དེ་ད་ཁོ་ནང་དོན་དེ་ཤེས་མ་ཤེས་རེད་མ་གཏོགས་མི་སོ་སོ་སོ་ལྟ་དགོས་རེད་མ་གཏོགས་ཀྱི་སྤྱིར་བཏང་ཁོ་རང་ནས་ཕྱག་འཚལ་ཡག་པོ་མ་རེད་ཟེར་ན་ད་དཔེ་ཆ་ཚང་མ་མགོ་འཁོར་ལ་ཕྱག་འཚལ་ཡོད་རེད་བ། དེ་ནི། བཀྲ་ཤིས་བདེ་ལེགས། ད་ལྟ་ང་དེ་ས་རཱ་མཐོ་སློབ་ལ་ཕྱི་རྒྱལ་སློབ་མ་དང་རྒྱ་གར་སློབ་མ་དེ་འདྲ་འདྲ་མི་འདྲ་ཡོད་རེད། ང་ཚོ་ནང་ད་ཕན་ཚུན་བསམ་ཚུལ་གོ་རྟོགས་སྤེལ་རེས་དེ་འདྲ་འགྲོ་བྱེད་ར། ཐེངས་མ་གཅིག་ང་ཚོ་ག་རེ་བྱུང་རེད་ལབ་ན། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ་ཡོང་དུས། ཨ་མའི་བུ་མོ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་ག་རེ་ཞིག་ཕེབས་ཆོག་མ་རེད། གལ་སྲིད་བུ་མོ་དེ་མ་འོངས་པ་ལ་ཨ་ནི་བུ་མོ་གཅིག་དགའ་ལྡན་ཁྲི་ལ་ཡོང་སྲིད་ཀྱི་རེད་སྲིད་ཀྱི་མ་རེད། དེ་ཚོ་སྐད་ཆ་དེ་གི་ཕོ་མོ་འདྲ་མཉམ་གྱི་དབྱེ་འབྱེད་ཀྱི་སྒང་ལ་སྐད་ཆ་སླེབས་ཀྱི་འདུག་ང་ཚོ་ནང་ཆོས་སྒང་ལ་ཕོ་མོ་འདྲ་མཉམ་མེད་པ་དང་དབྱེ་འབྱེད་ཀྱི་ཁྱད་པར་དེ་ཡོད་རེད་ཡོད་མ་རེད། ད་ངས་ལབ་ཚད་ད་འགྲིག་ཡོད་པ་དེ་འདྲ་ཁས་ལེན་བྱེད་དགོས་མ་རེད་ད། ཆོས་ཡིན་ན་རེད། ཆབ་སྲིད་ཡིན་ན་རེད། དེ་དར་ས་དེ་སྤྱི་ཚོགས་ཅིག་ནང་ལ་དར་དགོས་རེད་བ། ས་ཆ་སྟོང་པ་ནང་ལ་དར་ཡས་ཡོད་མ་རེད་བ། སྤྱི་ཚོགས་ནང་ལ་དར་ཡོང་དུས་སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་ཁོ་རང་ནས་ང་ཚོ་ཏོག་ཙམ་ཁྱབ་ཆེ་ཙམ་བཤད་པ་ཡིན་ན། ང་ཚོ་བོད་པ་གཅིག་པུ་མ་ཡིན་པ་ཅིག་འཛམ་བུ་གླིང་ནང་ལོགས་ལ་ད་ཁྱེད་རང་དེ་ཤེས་ཀྱི་རེད་བ། མེལ་ཤོ་བི་ནི་ཛིམ་རེད་བ། ཨོ། བུ་དེ་ཚོ་ད་ག་དཔུང་པ་ཆེ་ཡ་ཡོད་རེད། ཤུགས་ཆེ་ཡ་ཡོད་རེད། དེ་འདྲ་ཡོད་དུས་བུ་གི་དབང་སྒྱུར་བྱས་ནས་བསྡད་ཡོད་རེད། འཛམ་བུ་གླིང་ནང་ལ་ཤུགས་ཆེན་པོ་དེ་འདྲ་ཡིན་དུས་དེའི་རྒྱུ་མཚན་བྱས་ནས་བུད་མེད་ལ་སོ་སོ་གི་འཇོན་ཐང་དང་ཐོབ་ཐང་དང་ནུས་པ་ག་ཚད་ཡོད་ན་དེ་ཡར་ལོངས་སུ་སྤྱད་ཡས་དང་ཡར་དར་ཡས་ཀྱི་གོ་སྐབས་མ་རག་བྱས་ནས་མང་པོ་ཆགས་བསྡད་ཡོད་རེད། དེ་ང་ཚོ་བོད་པ་གཅིག་པུ་མ་རེད། ད་བོད་པ་ལ་ད་ག་རང་བྱུང་ཡོད་རེད། དེ་ང་ཚོ་ངོས་ལེན་བྱེད་དགོས་རེད། གང་ཟེར་ན་བོད་པའི་གི་ནང་ཆོས་དེ་རྒྱ་གར་ནས་ཚུར་དར་ཤོར་ཡོད་རེད་བ། རྒྱ་གར་ནང་ལ་ཕོ་མོའི་དབྱེ་འབྱེད་དེ་ཚེ་འདི་ཤུགས་ཆེན་པོ་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་ནང་ཆོས་ནང་ནས་འདི་བཤད་ཡོང་གི་འདུག་ཟེར་ནས་ད་ག་རེ་ཟེར་དགོས་རེད། དབྱེ་འབྱེད་དངོས་སུ་བྱས་ནས་ཤེས་འདྲ་ཡོད་མ་རེད་དེ། གང་ཅི་བྱེད་སྟངས་ཀྱི་ཆ་ནས་ག་རེ་བྱས་ན་བུ་མོ་དེ་རྗེས་ལུས་རྗེས་ལ་ལུས་བསྡད་མཁན་དེ་འདྲ་ཅིག་ཡོད་རེད། ད་དེ་ཡོད་པའི་རྟགས་མཚན་དེ་དཔེར་ན་དེ་འདྲས་ཀྱི་ནོར་འཁྲུལ་ཅིག་ཡོད་པ་ཕལ་ཆེར་མཐོང་སྐུ་མདུན་གྱིས་བཀའ་གནང་སོང་སྟེ། ནོར་འཁྲུལ་དེ་འདྲས་ཅིག་ཡོད་པ་མཐོང་ནས་དུས་འཁོར་གྱི་ནང་ལོགས་ལ་སྔགས་ཀྱི་སྡོམ་པ་དེ་ཚོ་བཅས་ཡོང་དུས་ཨ་ནི་ག་རེ་ཟེར་དགོས་རེད། བུད་མེད་ལ་སྨད་ར་བཏང་ན་ཨ་ནི་དེ་དམ་ཚིག་ཉམས་པ་གཅིག་བརྩི་གི་འདུག་བ། བུ་ལ་སྨད་ར་བཏང་ན་དམ་ཚིག་ཉམས་པ་ཟེར་མི་འདུག་བ། འོ་དེ་ནོར་འཁྲུལ་དེ་སངས་ཡས་ཆེད་དུ་བྱས་པ་རེད་ཟེར་ད་དེ་འདྲས་འདུག་བ། དེ་སངས་ཀྱི་ཡོད་རེད། ད་དེ་ཚོ་བྱས་ཙང་དེ་ཚོ་རིགས་དེ་ད་དེ་དྲི་བ་དེ་དཔེ་ཡག་པོ་རེད། བྱེད་དུས་ང་རང་ཚོ་གི་སངས་རྒྱས་གོ་འཕང་ཐོབ་ཟེར་ར་བ་དང་ཤེས་ཡོན་གྱི་རྩེ་ལ་འགྲོ་ཟེར་དུས་ཤེས་ཡོན་གྱི་ད་ཨ་མའི་བུ་གི་དགའ་ལྡན་ཁྲི་ཡིན་ན་ག་རེ་ཡིན་ན་འདི་ལ་འགྲོ་ཡས་ཡིན་ན། དེ་ཁོ་འགྲོ་ཡས་དེ་ཡོན་ཏན་ཐོག་ནས་འགྲོ་གི་རེད་མ་གཏོགས་ཀྱི་ཤུགས་རྩིས་རྩེ་ག་འགྲོ་གི་མ་རེད་བ། ཡོན་ཏན་ཐོག་ནས་འགྲོ་དགོས་དུས་བསམ་བློའི་ཐོག་ནས་འགྲོ་དགོས་རེད་བ། བསམ་བློའི་ཐོག་ནས་འགྲོ་དགོས་དུས་བུ་དང་བུ་མོ་ལ་ཁྱད་པར་གང་ཡང་ཡོད་མ་རེད་བ། དེ་མེད་དུས་ད་བྱས་ཙང་དེ་ཚོ་ཚང་མ་ད་གཟིགས་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་ད་དགེ་བཤེས་མ་བཏང་ཡས་དེ་ཚོ་བཟོས་ནས་དགེ་བཤེས་མ་བཏང་ས་སོང་ང་། ད་རིམ་པས་རིམ་པས་འདུག་བྱས་ནས་ད་ང་ཚོ་འགྱུར་བ་འགྲོ་ནས། ཁ་ཉིན་ཉི་མ་གཉིས་གོང་ལ་ང་དྲི་བ་གཅིག་ལ་འོ་དེ་འདྲས་རང་དྲིས་སོང་། བླ་མ་མང་ཆེ་བུ་རྐྱང་རྐྱང་རེད་ཤག་བུ་མོ་གཅིག་ཡང་མི་འདུག་ག་རེ་བྱས་ནས་རེད་ཟེར། ད་དྲི་བ་དེ་ཚོ་གཅིག་པ་གཅིག་རྐྱང་རེད། དེ་བྱེད་དུས་དེ་ཚོ་རིགས་དེ་ང་ཚོ་དཔེར་ན་བུད་མེད་ནང་ལ་ཡིན་ན་ད་རིམ་པས་རིམ་པས་ཉམས་ལེན་ཤུགས་ཆེན་ད་དགེ་བཤེས་མ་ཐོན། དེ་མིན་ན་ཉམས་ལེན་ཆེན་པོ་བྱས་ཡོང་ན་ཨ་ནི་བུད་མེད་དེ་ཡང་མྱ་ངན་ཁོ་ཤི་སོང་ན་དེའི་རྗེས་ལ་ཡང་ཁོ་ཡང་སྲིད་སྐྱེ་ཡོང་གི་འདྲ་བོ་ད་ཚད་ལྡན་དེ་འདྲས་ད་བོད་ལ་མ་བྱུང་བ་ད་མ་རེད། བྱུང་ཡོད་རེད་དེ། ད་ཚོ་མང་ཙམ་ཡོང་གི་དེ་འདྲས་ཡོང་གི་རེད་བ། དེ་བྱེད་དུས་ད་དེ་ཚོ་ཡོང་བ་ལ་ང་རང་ཚོའི་ངོས་ནས་སྤྱི་ཚོགས་ནང་ནས་དེ་རྒྱབ་སྐྱོར་བྱེད་དགོས་རེད། ངོས་འཛིན་བྱེད་དགོས་རེད། དེ་མ་གཏོགས་ཧོབ་དེ་སྒང་ལ་དེ་འགྱུར་ཐུབ་ཀྱི་མ་རེད་བ། ཁོ་གོམས་གཤིས་ཤུགས་ཆེན་པོ་ཡོད་དུས་བྱས་ཙང་བུད་མེད་ལ་གོ་སྐབས་མང་ཙམ་སྤྲད་དགོས་རེད། བུད་མེད་ཤེས་ཡོན་ཅན་ཡོད་མཁན་དེ་འདྲས་ཡིན་ན། ལྷག་པར་དུ་ད་ལྟ་བུད་མེད་ཀྱི་དེ་འདྲས་ལ་དོ་སྣང་ཆེན་པོ་བྱེད་མཁན་དེ་འདྲས་ཡོད་ན་ད་ཁ་ནས་མ་ལབ་བྱས་ནས་ལག་ལེན་ཐོག་ནས་བུད་མེད་ཤེས་ཡོན་ཅན་ཡོད་ན་དེ་འདྲས་ཁྱེད་རང་སྐུ་མཁྱེན་གསུང་བཤད་ཅིག་གནང་རོགས་ཟེར་གྱི་སྡིངས་ཆ་དེ་དུས་ཚོད་ད་གལ་ཆེན་པོ་རེད། བྱས་ན་ཡང་གཅིག་པ་ཡིན་པ་དེ་དོན་ཡོང་གི་རེད་བ། ད་རིན་པོ་ཆེ་ཁོང་རིན་པོ་ཆེ་དེ་ཚོ་དང་དེ་ཕོ་མོ་དབྱེ་འབྱེད་བྱེད་ཀྱི་རེད་མཐོང་གི་དང་། ད་ངས་དྲི་བ་དེ་ལྟ་ར། ཁ་ཉིན་རིན་པོ་ཆེ་དེ་ཚོ་སྐྱེ་བ་ཕྱི་མ་སྐྱེ་བ་ཡང་བསྐྱར་ལེན་གྱི་འདུག་མཚམས་མཚམས་བུ་མོ་འདྲ་ཅིག་ལེན་ན་བསམ་གྱི་འདུག་བུ་མོ་འདྲ་ཡང་སྔོན་མ་ང་ཆུང་ཆུང་སྐབས་སུ་ཨེ་འདྲ་འདྲ་གོ་མྱོང་ཡོད་ད། གོང་ས་མཆོག་ཕྱི་མ་སྐྱེ་བ་དེ་ཨ་ནི་བུ་མོ་སྐྱེ་བ་ལེན་གྱི་འགྲོ། ཨེ་འདྲ་འདྲ་ད་གོ་མྱོང་ཡོད་ད། ད་ལྟ་གཅིག་གཅིག་གཅིག་གི་སྤྲུལ་པ་ཡིན་བླ་མ་ཡིན་ཟེར་བསྡད་མཁན་ཚང་མ་སྤྲུལ་པ་ཡིན་པའི་ཁྱབ་པ་ཁོ་རང་ཡོད་མ་རེད། དང་པོ། སྤྱི་ཚོགས་ཀྱི་འགྲོ་སྟངས་ནང་ལ་འདུག་བྱས་ནས་ད་སོ་ཤལ་རི་ཀོག་ནེ་ཤན། བྱས་ཙང་དེ་ཚོ་ལ་ད་ངས་དམིགས་སུ་བཀར་ནས་སུ་གང་ལ་ལབ་གི་ཡོད་མ་རེད། སྤྱིར་བཏང་ཟེར་དགོས་རེད། དེ་འདྲའི་དངོས་ཡོད་ཡོང་གི་ཡོད་རེད། དེ་ང་ཚོ་ངོས་ལེན་བྱེད་དགོས་རེད། སྤྱི་ཚོགས་ནང་ལ་ད་ཁོ་རང་ཚོ་ངོས་ལེན་མ་བྱས་ན་ང་རང་ཚོ་ངོས་ལེན་བྱེད་དགོས་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་འདི་འདྲ་གསུངས་ཡོད་རེད། ངོ་མ་ད་ང་ཚོ་འདི་སྐུ་མདུན་གསུངས་ས་ཡིན་ཙང་ངས་བཤད་ནས་སྐྱོན་གང་མི་འདུག་བ། ང་སྤྲུལ་སྐུ་དང་དགེ་བཤེས་བྱས་ན་དགེ་བཤེས་དེ་ཚོ་རྩ་ཆེ་གསུང་གི་བྱེད་ཀྱི་ཡོད་ཟེར་སྐུ་མདུན་གསུངས་རེད། སྤྲུལ་སྐུ་དེ་ལ་ཁོ་སོ་ཤལ་སི་ཊེ་ཊས་སྤྱི་ཚོགས་ཀྱི་གནས་སྟངས་བཟོ་འདྲ་ཅིག་ངོས་འཛིན་བཟོ་འདྲ་ཅིག་རེད་འདུག་མ་གཏོགས་ཀྱི་ཁོས་ཅི་མི་ཅིག་ཡོན་ཏན་སྦྱངས་ནས་ཡར་སླེབས་པའི་ཁྱབ་པ་ཟེར་མཁན་ཡོད་མ་རེད་བ། དེ་རེད་བ། ཨ་ནི་གཉིས་པ་དེ་ལས་སྡུག་པ་དེ་ལ། སྤྲུལ་སྐུ་ཡིན་ཟེར་མཁན་ཡང་སྲིད་ཡིན་ཟེར་མཁན་ཚང་མ་ཡིན་པའི་ཁྱབ་པ་ཁོ་རང་ཡོད་མ་རེད། བྱས་ཙང་དེ་ཚོ་ད་རྨོངས་དད་ང་ཚོས་སྤངས་ན་དེ་ཚོ་ལ་སྤང་དགོས་རེད། ཟེར་དུས་དེ་སྤྲུལ་སྐུ་ཚང་མ་སྤྲུལ་སྐུ་མ་རེད། ཡང་སྲིད་ཚང་མ་མ་རེད། དེ་འདྲས་ལབ་ཟེར་གི་མེད། ད་དེ་ལབ་ཡས་ཡོད་མ་རེད་བ། མི་ཡོང་སྲིད་གི་རེད་བ་དངོས་གནས། ཡིན་ན་ཁོ་དེ་དཔེ་དེ་མིང་ཡོད་པ་ཙམ་གྱིས་གི་དེ་རྗེས་ལ་རྒྱུག་མ་འགྲོ་བྱས་ནས། ད་ང་ཚོ་མང་ཆེ་གི་བླ་མ་རེད་སྤྲུལ་སྐུ་རེད་ཟེར་ན་མིག་བཙུམ་ནས་འགྲོ་རྐྱང་བྱེད་ཀྱི་འདུག་བ། འོ་དེ་བྱེད་དུས་སྐྱོན་ག་རེ་རེད་ཟེར་ན་ད། སྤྲུལ་སྐུ་མཚན་ལྡན་མ་ཡིན་གྱི་བླ་མ་མཚན་ལྡན་མ་ཡིན་གྱི་ནི་ཏག་ཏག་ཁོ་རང་ད། ཁྱོད་རང་སྦ་ཁུག་དེ་དངུལ་དེ་ཚང་མ་འཕྲོག་བྱས་ནས་མགོ་སྐོར་བཏང་ནས་བཞག་གི་རེད། དེ་དངོས་ཡོད་གནས་ཚུལ་རེད་ད་དེ་ཚོ། འོ་དེ་བྱེད་དུས་ངས་དེ་བླ་མ་དེ་སྤྲུལ་སྐུ་ལ་དད་པ་མ་བྱེད་ཟེར་རེད་བ། ད་དེ་ག་བ་ལབ་གི་ཡོད་རེད། ལབ་གི་ཡོད་མ་རེད། ཡིན་ན་ང་ཚོ་ཁོ་རྫུན་མ་དེ་ག་བ་ཡོད་ན་རྫུན་མ་རང་སྟོན་ཡས་རེད་བ། འོ་དེ་ཚོ་ང་ཚོས་ད་དཔྱད་པ་བྱེད་ཟེར་འདི་འདྲའི་སྒང་ལ་དཔྱད་པ་བྱེད་དགོས་རེད་བ། དེ་བྱེད་དུས་ད་དེ་ནས་བླ་མ་དང་སྤྲུལ་སྐུ་ཡང་སྲིད་ཡོང་ངེས་ཁོ་རང་ད་རྙོག་དྲ་ཚ་པོ་འདུག་བ། མཚན་ལྡན་ཡིན་མིན་ལྡན་མེད། ད་མཚན་ལྡན་ཡིན་ན་ཨེ་ནི་ཡང་སྲིད་ཕེབས་དུས་ཨེ་ནི་ཁོ་རང་ད་རང་དབང་ཡོད་དུས་བུད་མེད་ཀྱི་ལུས་ཅིག་ལ་བརྟེན་ནས་ཡག་ག་ཡོང་གི་ཡོད་ན་བུད་མེད་ལུས་ལ་ཕེབས་སྲིད་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ད་ལྟ་ཁྱེད་རང་ལབ་པ་ནང་བཞིན་རེད། བུད་མེད་ཀྱི་ལུས་ལ་ཡང་སྲིད་ཕེབས་སྲིད་ཀྱི་རེད་ལབ་དུས་ཕེབས་སྲིད་ཀྱི་རེད་ཟེར་སྐུ་མདུན་ཞལ་བཞེས་གནང་ཡས་དེ་རེད་བ། དེ་ཕེབས་སྲིད་ཀྱི་རེད་བ། ད་ཡིན་ན་རྙོག་དྲ་དེ་ག་རེ་ཟེར་ན་དང་པོ་དེ་འདྲས་ཕེབས་ཐུབ་མཁན་ག་ཚོད་ཡོད་རེད། དོན་དངོས་པོའི་གནས་ཚུལ་ལ་སྤྱི་ཚོགས་ནང་ལ་གྲངས་ཀ་རྒྱག་ཡས་དེ་དཔེ་མང་པོ་ཡོད་རེད་བ། དངོས་གནས་དྲང་གནས་འདུག་ཟེར་ད་བསམ་བཞིན་དུ་སེམས་ཅན་གཞན་དག་དོན་དག་སྐྱེ་བ་ལེན་ནས་ཕེབས་ཐུབ་མཁན་ག་ཚོད་ཡོད་རེད། དེ་ཚང་མ་དེ་རྙོག་དྲའི་དྲི་བ་རེད། དངོས་གནས་དྲི་བ་མང་པོ་ཡོད་ར་རྒན་ལགས། ཨ་ནི་ད་རྩོད་པ་དང་འདི་བགྲོ་གླེང་འགྲོ་ཟེར་ཟིན་མེད་ར། ད་ཡིན་ནའི་གསུང་ཆོས་ལ་ཨ་ནི་གོང་ས་མཆོག་ད་ག་ལ་གཉིད་ལམ་འདི་སྐོར་ལ་གསུངས་སོང་དེ། གཉིད་ལམ་འདི་ཨ་ནི་ག་རེ་གཅིག་བཏང་ནས་འཁྲུལ་སྣང་རེད། ཡིན་ནའི་ག་རེ་ཁེ་ཕན་དང་ཨ་ནི་མང་པོ་ཡོད་རེད་གསུངས་སོང་། ཨ་ནི་འདི་ག་རེ་ནུབ་ཕྱོགས་ཀྱི་ལྟ་གྲུབ་ནང་ཨ་ནི་ག་རེ་ཁཱལ་ཡོང་དང་སིག་མོན་ཕྲོ་ཡིཌ་དང་ཁོ་རང་ཚོས་ཀྱི་ཨ་ནི་ག་ལོ་རེད། སློབ་གྲྭ་ནས་མར་སླེབས་ནས་ཨ་ནི་གཉིད་ལམ་དེ་ཨ་ནི་གཟུགས་པོ་ལ་ཨ་ནི་གཟུགས་པོ་བྱས་ཨ་ནི་མི་ལ་ཨ་ནི་ག་རེ་ཁེ་ཕན་ཤུགས་ཆེན་པོ་ཨ་ནི་ནང་ཆོས་དང་དེ་ཚོ་ལ་རི་ལེ་ཤན་དཔེ་ཟབ་རྒྱས་ཡོད་གསུངས་འདུག་ད་འདི་ནང་ཆོས་ནས་ག་འདྲ་ཡོད་ན་རུ་བསམ་གྱི་འདུག་ཡ། དེ་རེད་དེ་རེད། ད་རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་འདི་ལྟར་ལྟ་ཟེར་ལབ་དུས་སྤྱིར་བཏང་རྨི་ལམ་འདི་ནམ་མཁའི་གི་གློག་དང་སྤྲིན་ལྟ་བུ་རེད། ཁོ་ཞེ་དྲག་ཞེ་དྲག་སྙིང་པོ་མེད་པ་ཅིག་རེད་ཟེར་ལབ་ཡས་ཅིག་རེད་བ། ཨ་ནི་ད་འདི་ལ་རིམ་པ་གཉིས་བཤད་ཡོད་རེད། རིམ་པ་གཅིག་རིམ་པ་མཐོ་ས་གཅིག་ནས་བཤད་ན་ང་ཚོ་ད་ལྟ་ང་རང་ཚོ་གི་ད་གཉིད་ཁུག་མེད། གཉིད་སད་ནས་བསྡད་དེ་ཡོད་ཟེར། ད་ང་ཚོ་འདི་གཅིག་དགེ་བཤེས་ལགས་གཅིག་གིས་བཤད་ཀྱི་འདུག་ང་ཚོས་ཉན་བསྡད་ཡོད། དྲི་བ་བཏང་གི་ཡོད་ཟེར་ང་ཚོ་གཅིག་འདུག་བ། འདི་རྨི་ལམ་རེད། རིམ་པ་གཅིག་གི་ཐོག་ནས། ཆོས་རྣམས་རྨི་ལམ་ལྟ་བུར་བསམ་ཟེར་གྱི་འདུག་བ། ད་དེ་ནས་མར་འགྲོ་ནས་གཉིད་ཀྱི་སྐབས་ལ་ཡང་རྨི་ལམ་ཟེར་དུས་ཡང་རིམ་པ་གཅིག་འགྲོ་ཡས་ཡོད་རེད་བ། དེ་ཡང་ད་རྨི་ལམ་ཡིན་དེ་ཡིན་རེད་བ། བྱེད་དུས་ད་ད་ལྟ་དེ་ཆོས་ཀྱི་ཉམས་ལེན་ནང་ལོགས་ལ་ཡང་། དཔེར་ན་ཉིན་མོ་གཉིད་སད་པའི་སྐབས་ལ་ཉམས་ལེན་བྱས་པ་གཅིག་པུ་མ་ཡིན་པ་བྱས། ཨ་ནི་དེ་ཉམས་ལེན་དེ་དྲན་བཞིན་པའི་སྒང་ནས་མར་གཉིད་ཁུག་ནས། ཨ་ནི་རྨི་ལམ་སྐབས་ལ་ཡང་ཆོས་ཀྱི་བྱེད་ཐུབ་ཡས་དེ་འདྲས་འགྱུར་ཡས་ཡོད་རེད་བ། འོ་དེ་འདྲས་འགྱུར་ཡོང་དུས་ད་གཉིད་སད་པའི་གནས་སྐབས་དང་དེ་རྨི་ལམ་གྱི་གནས་སྐབས་དང་མཇུག་མ་མཇུག་མ་ཤི་བའི་གནས་སྐབས་བར་དོའི་གནས་སྐབས་དེ་ཚོ་ཚང་མ་ལ་ཆོས་ཉམས་ལེན་བྱེད་ཐུབ་པའི་བཟོ་ཡས་ཡོད་རེད། བཟོ་ཡས་ཡོད་དུས་ད་ལྟ་རྨི་ལམ་ཟེར་དུས་ཚོ་ད་ཤེས་པ་ཕྲ་རགས་ཀྱི་ཐོག་ནས་ཉམས་མྱོང་ད་འགྱུར་བ་འགྲོ་གི་ཡོད་རེད་མ་གཏོགས་ཀྱི་འབྲེལ་བ་ཡོད་དེ་ངེས་ཅིག་རེད་བ། འོ་དེ་འདྲས་ཆ་ནས། ག་རེ་ཟེར་དགོས་རེད། ད་རྨི་ལམ་འདི་བེད་སྤྱོད་ཡག་པོ་ཞིག་བཏང་ཡས་ཡོད་རེད། སྐུ་མདུན་གསུང་ཡས་དེ་ཕལ་ཆེར་འདི་གསུང་གི་ཡོད་རེད། ད་རྨི་ལམ་ནང་ལ་དཔེར་ན། ཅིག་གཞན་དག་ཕར་བཞག་ནས་སངས་རྒྱས་མཇལ་བ་རྨི་ལམ་ཅིག་བཏང་ན་ཡག་པོ་རེད་དེ་ཞེ་དྲག་དགའ་སྣང་བྱེད་རྒྱུ་ཡོད་མ་རེད། ད་དེ་མིན་པའི་གི་དཔེ་དེ་བདུད་འདྲ་ཅིག་ཐུག་པ་རྨི་ལམ་བཏང་བ་ཡིན་ན་ཡང་དེ་ད་ཡག་པོ་མེད་པ་བཟོ་འདྲ་ཅིག་རེད་དེ། ཡིན་ན་ཞེ་དྲག་གི་སྡུག་ཅག་བྱེད་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་ད་འདི་དཔེ་ག་རེ་བཞག་པ་ཟེར་ན་ང་ཚོ་རྨི་ལམ་གྱི་གནས་སྐབས་ཡིན་ན་རེད། སྤྱིར་བཏང་འཇིག་རྟེན་ང་ཚོ་མི་ཚེ་སྐྱེལ་བའི་གནས་སྐབས་ཡིན་ན་རེད། ཏོག་ཙམ་དགའ་བོ་བྱུང་ན་ཞེ་དྲག་དགའ་མདོག་ཁ་པོ་བྱེད་རྒྱུ་ཡོད་མ་རེད། དེ་རྗེས་ལ་སྡུག་པོ་སྒུག་བསྡད་ཡོད་རེད། ད་སྡུག་པོ་ཞེ་པོ་ཅིག་བྱུང་ན་ཞེ་དྲག་སྡུག་སྣང་བྱེད་རྒྱུ་ཡོད་མ་རེད། ཡང་དགའ་བོ་དེ་སྒུག་བསྡད་ཡོད་རེད། དེ་བྱེད་དུས་ཁོ་འཇིག་རྟེན་ནང་ལ་ད་ཕང་ཕུག་དེ་མང་པོ་བྱུང་དུས་དེ་ཚོ་ལ་ཞེ་དྲག་དགའ་བོ་དང་སྡུག་པོ་བྱས་ན་དེ་ལ་བརྟེན་ནས་ནི་ཞེ་དྲག་དགའ་བོ་བྱེད་དུས་དེ་ལ་ཡང་ཆགས་པ་སྐྱེ་ཡོང་ཡས། ཞེ་དྲག་མི་དགའ་བ་བྱེད་དུས་ནི་སྡང་བ་སྐྱེ་ཡོང་ཡས། དེ་ལ་བརྟེན་ནས་ནི་སེམས་རྣམ་རྟོག་འཁྲུག་ཡོང་ཡས། དེ་འདྲ་ཡོད་དུས་དེ་བྱེད་རྒྱུ་ཡོད་མ་རེད། སྤྱིར་བཏང་ཆ་ནས་ཨ་ནི་ལྷག་པར་དུ་ད་ལྟ་རྨི་ལམ་དེ་ལ་ཐུན་གསུམ་འདྲ་བོ་ཅིག་དགོས་པ་ཡིན་ན། ཨ་ནི་རྨི་ལམ་ཉལ་ཚར་ཟེར་དུ་བ་བཏང་ཡོང་དུས་ཚོ་མང་ཆེ་ཉིན་མོ་གི་ག་རེ་བྱས་པ་འདི་རྨི་ལམ་བཏང་ཡོང་གི་རེད། དཔེར་ན་ཁྱེད་རང་ཚོ་ཉལ་ཁ་ལ་མོ་ལ་ཧོ་རོར་མུ་བི་ཞིག་བལྟ་ད། དེ་ནི་ཉལ་ཚར་ཟེར་བ་ལ་ཕལ་ཆེར་དེ་བཏང་ཡོང་གི་རེད། ཡང་ཅོ་ཞེད་སྣང་སྐྱེ་དེ་འདྲ་རྨི་ལམ་དེ་འདྲ་བཏང་ཡོང་གི་འདུག་བསམ་བསམ་དེ་ལ་ཏོག་ཙམ་སྒྲོ་བཏགས་བྱས་ནས་སྒྲུང་ཏོག་ཙམ་མ་འདྲ་བཤད་ཀྱི་རེད། རྨི་ལམ་སྒྲུང་བཤད་མཁས་པོ་འདུག་བ། དེ་ནི་ད་ནམ་ལངས་ཁ་དེ་ཡིན་ན་ད་ཏོག་ཙམ་སྐྱེ་བ་སྔོན་མའི་གི་བག་ཆགས་བཞག་བཞག་པ་དེ་འདྲས་གཏིང་རིང་པོ་གི་རྨི་ལམ་བསམ་སད་ཐུབ་ཡས་དེ་འདྲས་ཡོད་དུས་ད་དེ་ལ་ཏོག་ཙམ་བརྟག་དཔྱད་བྱས་ཡོད་རེད། དེ་མ་གཏོགས་ཀྱི་ཁོ་ཉིན་མོ་ལས་ཀ་བྱེད་ཕྱོགས་འདྲ་བོ་དང་ཅིག་དེ་འདྲས་ཀྱི་ཤུགས་རྐྱེན་ཐེབས་བསྡད་ནས་རྒྱུན་རིང་པོ་གི་གནས་ཚུལ་དེ་འདྲས་ད་གསལ་པོ་ཤེས་ཐུབ་མ་རེད། དེ་རེད་ད། དགེ་བཤེས་ལགས། ད་ལྟ་ང་ཚོ་ཆོས་ལ་དད་པ་ཡོད་དམ་མེད་ཟེར་དེ། བླ་མ་ཡིན་གཅིག་མིན་གཅིག་བསྟེན་དགོས་ཀྱི་ཡོད་རེད། ཆོས་ལ་དད་པ་ཡོད་པ་ཙམ་ལ་ངས་བལྟས་ན་བླ་མ་བསྟེན་དགོས་ཡ་ཞིག་ཡོད་མ་རེད། སྤྱིར་བཏང་ཆོས་ཞིབ་ཚགས་པོ་སྦྱང་ཡ་ཡིན་ན་ཁོ་དགེ་རྒན་དགོས་རེད་བ། བླ་མ་ཟེར་ན་ད་དགེ་རྒན་དགོས་རེད་བ། གང་ཟེར་ན་ང་ཚོ་ཤིང་རྟ་ཕར་བཞག་ནས་མིག་གིས་མཐོང་ཡ་ཡོད་མཁན་གྱི་ཤིང་བཟོ་ཅིག་བྱེད་ཡ་ཡིན་ན་དགེ་རྒན་མེད་ན་དེ་ཤིང་བཟོ་ཤེས་མ་རེད་བ། འོ་དེ་ནང་བཞིན་ཨ་ནི་ཁོ་ཆོས་ཉམས་ལེན་ཡག་པོ་ཅིག་བྱེད་ཀྱི་ཡིན་ན་ཁོ་ད་དགེ་བའི་བཤེས་གཉེན་ཅིག་ལ་བསྟེན་དགོས་དེ་ཡོང་གི་རེད་བ། ད་སྤྱིར་བཏང་གི་དད་པ་སྐྱེ་ཟེར་དེ་སུ་དཔེར་ན་སོ་སོ་དབང་རྣོན་ཆོས་ཀྱི་རྗེས་འབྲང་དང་དབང་རྟུལ་དད་པའི་རྗེས་འབྲང་ཟེར་ལབ་རེད། ཁོ་དབང་པོ་རྟུལ་པོ་རིག་པ་ཞེ་དྲག་རྣོན་པོ་མེད་ན་ཨ་ནི་གཅིག་གིས་གཅིག་ལབ་དུས་འདི་རེད་དེ་ག་རང་ཡིན་ས་རེད་ཟེར་ནས་དད་པ་བྱས་ནས་འགྲོ་དེ་བཞག་ཡ་ཅིག་ཡོད་རེད། འདི་དད་པ་བཟོ་རབ་ཅིག་ཡོད་རེད། འདི་བརྟན་པོ་ཞེ་དྲག་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་དུས་སོ་སོ་རང་གིས་སློབ་སྦྱོང་སྦྱངས་ནས་ད་འདི་ཡག་པོ་འདུག་བསམ་ནས་ངེས་ཤེས་ཅིག་རྙེད་ཡོང་གི་རེད་བ། ཨ་ནི་དཀོན་མཆོག་གསུམ་ལ་ཡིན་ན་རེད། ད་ལས་རྒྱུ་འབྲས་ལ་ཡིན་ན་རེད། དེ་འདྲས་ལ་ད་ཡོད་པའི་གི་འདུག་ཡོད་ས་རེད་བསམ་ནས་དགའ་ལྷང་ལྷང་ཅིག་སྐྱེས་སོང་ན་ད་དད་པ་ཟེར་བ་རེད་བ། དེ་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ནས་ཡོང་གི་འདུག་བ། ཡོང་གི་ཡོད་ས་རེད་བསམ་གི་འདུག་ངའི་སེམས་པ། ངའི་མིང་ལྷག་པ་ཚེ་རིང་བྱས། ང་ད་ལྟ་སྨན་རྩིས་ཁང་སློབ་ཕྲུག་རེད་ཡ། ཨ་ནི་ངའི་དྲི་བ་ཆུང་ཆུང་གཉིས་འདུག་ལུས་གཅིག་ལ་སེམས་གཉིས་ཞུགས་ཐུབ་ཡ་ཡོད་རེད། ངའི་དྲི་བ་དེ་ག་རེ་ལབ་ན། ལུས་གཅིག་ལ་སེམས་གཉིས་ཞུགས་ཐུབ་ཡ་ཡོད་རེད། ང་ཚོ་གདོན་ན་ཚ་གདོན་ཞུགས་གོ་ར། གདོན་འདྲེ་ལ་གདོན་ཞུགས་གི་དང་མི་སེམས་པ་ན། ཡང་ལྷ་ཞུགས་ལབ་ནས་མི་སེམས་པ་ན་ཞུགས་ཡ་ཞིག་དང་། དེའི་སྐབས་སུ་མི་དངོས་གནས་བྱས་ན་མི་གཅིག་རེད། ཁོ་རང་གི་སེམས་གཅིག་ཡོད་རེད། དེའི་སྐབས་སུ་ཡང་སི་ཊེཊ་གཞན་པ་དེའི་སྐབས་སུ་ཡང་གཞན་པ་གཅིག་འཛུལ་གོ་ར། དེ་འཛུལ་དུས་ཨ་ནི་ལུས་གཅིག་ན་སེམས་གཉིས་འཛུལ་གི་འགྲོ་ཞིག་འདུག་ར། འོ་དེ་ག་འདྲས་ཡིན་ན། ད་ངས་ཆ་ཚང་ཅིག་དྲན་གྱི་མི་འདུག་མཛོད་ནང་ལ་ཁྱེད་རང་དཔེ་ཆ་ལྟ་ཡས་བྱུང་ན་མཛོད་ནང་ལ། ལུས་གཅིག་ལ་འདུ་ཤེས་ཐ་དད་པ་དང་འདུ་ཤེས་ཐ་དད་པ་ལ་ལུས་གཅིག་པ་ཟེར་དེ་འདྲས་ཡོད་རེད། དེ་འདྲས་བྱུང་དུས་སྤྱིར་བཏང་ཡོང་ཆོག་གི་ཡོད་ས་རེད་བ། དཔེར་ན་ལྷ་ཞུགས་པའི་བཟོ་འདྲ་དེ་འདྲས་ཡིན་ན། ལྷ་ཞུགས་པའི་བཟོ་འདྲ་བྱས་ན་ལུས་གཅིག་ལ་རྣམ་ཤེས་གཉིས་འཛུལ་ཟེར་ལབ་དགོས་ཡོད་མེད་གང་ཤེས། ཁོ་ན་ཁོ་རྣམ་ཤེས་དེ་ལྷ་གི་རྣམ་ཤེས་འདྲ་བོ་ཅིག་ཞུགས་ཡོང་དུས་སྔ་མའི་རྣམ་ཤེས་དེ་ཟིལ་གྱིས་མནན་ནས་ཁོ་ཡར་མངོན་མི་ཐུབ་པ་བཟོ་བཞག་འདུག་ཧ་ལམ་མེད་པ་བཟོ་འདྲ་བོ་བཟོ་བཞག་འདུག་མངོན་པར་མི་གསལ་བ་བཟོ་བཞག་འདུག་དེ་དུས་དེ་དུས་རྣམ་ཤེས་གཉིས་ཀ་གསལ་པོ་ཞེ་པོ་ཅིག་ནི་འགྲིག་གི་ཡོད་ས་མ་རེད། ལྷ་ཞུགས་བསྡད་པའི་སྐབས་ལ་ད་དེ་སྐུ་ག་འདྲ་ཅིག་ཕེབས་ཡོད་ན་ཁོས་གི་དེ་ཆ་ཚང་དབང་བསྒྱུར་བྱས་བཞག་འདུག་མ་གཏོགས་གཞན་དག་ནམ་རྒྱུན་དེ་ཁོ་བག་ལ་ཉལ་ནས་མེད་པ་ཆགས་འགྲོ་གི་འདུག་དེ་ང་ཚོ་སྤྱིར་བཏང་ང་རང་ཚོ་ལ་ཡོང་གི་རེད། ང་རང་ཚོ་ལ་ཡིན་ན་ལུས་གཅིག་རེད་དེ་བསམ་བློ་མང་པོ་ཞིག་ཡོང་གི་རེད་བ། ད་ལྟ་མེག་ལོར་གན་ཇི་འགྲོ་བསམ་གི་བསམ་གི་ལ་ད་མ་འགྲོ་མ་འགྲོ་ད་ཤོད་འགྲོ་བསམ་བློ་གཉིས་གཉིས་ཡོང་གི་འདུག་བ། ད་དེ་གཉིས་ཤུགས་ག་རེ་ཆེ་ན་དེའི་འོག་ལ་འགྲོ་བཞག་འགྲོ་བ། འོ་དེ་འདྲས་ཅིག་མེད་འགྲོ་བསམ་གི་འདུག་ཨ་ནི་ངའི་མིང་ལ་ཚེ་རིང་ཆོས་བཟང་བྱས། ཨ་ནི་ག་བ་བསམ་བློ་བཏང་ཅིག་ལྟ་བ་ཡིན་ན་ནང་ཆོས་ད་དེ་ཐར་པ་ཐོབ་པའི་ཐར་པ་ཐོབ་པའི་ཀྱང་རེད་ཤག་དྲང་པོ་བཤད་ན། ཡིན་ནའི་དེ་རིང་གི་ད་དགེ་བཤེས་ལགས་མར་གསུངས་དེ་ད་གཙོ་བོ་དེ་སེམས་འགྱུར་བ་བཏང་ཡ་རེད། ང་རང་བསམ་བློ་བཏང་དེ་ཡིན་ནའི་དེ་འདྲ་རེད་བསམ་གི་ཡོད། ད་གཙོ་བོ་ལེགས་ཉེས་བླང་དོར་བྱས་ཀྱི་རེད་ཤག་ཨ་འདྲ་བསམ་བཏང་ཡས་ཅིག་ཡ། དེ་འདྲའི་འདི། ད་ང་ག་རེ་དྲི་བ་བཏང་ཡ་ཡིན་ལབ་ན་སྤྱི་ཚོགས་ཀྱི་ནང་ལོགས་དེ་ཆ་བཞག་ང་ཚོ་བོད་པ་སྤྱི་ཚོགས་ནང་མང་ཆེ་བ་དེ་འདྲ་ག་རེ་ཁྱབ་བསྡད་ཡོད་ལབ་ན་མོ་རྒྱག་ཡ་རེད། བླ་མ་དེ་དཔེ་མོ་ཐིག་པོ་ཡོད་རེད་ལབ་དེ་ཁོ་རྒྱག་རྐྱང་བྱེད་རེད། འོ་དེ་འདྲའི་འདི་མོ་དེ་དང་ང་ཚོ་ནང་ཆོས་ཟེར་དེ་བར་འབྲེལ་བ་ག་འདྲས་བྱུང་ཡོད་རེད། ད་དེ་ད་མོ་བརྒྱབ་ནས་རྩ་ནས་ཕན་ཐོགས་ཡོད་མ་རེད་ཟེར་ངས་ལབ་མི་ཤེས། རེད་བ། དྲང་པོ་བཤད་ན་ཡང་དེ་ངས་ཧམ་པ་ཚ་འགྲོ་གི་རེད། ཡིན་ན་ཞེ་པོ་ཞེ་པོ་ཕན་ཐོགས་ཡོད་རེད་ཟེར་ངས་ལབ་མི་ཤེས། རེད་བ། ད་དེ་ང་ཚོས་བརྟག་དཔྱད་བྱེད་དགོས་རེད་མ་གཏོགས། སྤྱིར་བཏང་བྱས་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་ནང་གསུང་ནང་ལ་ཁྱོད་རང་དཀའ་ངལ་འཕྲད་ན་མོ་རྒྱབ་ཟེར་དེ་འདྲ་ཡོད་ས་མ་རེད། འདི་རྩ་ནས་ཡོད་ས་མ་རེད་ངས་བལྟས་ན། ཁྱོད་རང་དཀའ་ངལ་བྱུང་ན། དཀའ་ངལ་བྱུང་ན་འདི་སེལ་ཁྱོད་རང་གི་བསམ་བློ་བཏང་ནས་ཐབས་ཤེས་བཙལ་དགོས་རེད་ཟེར་ཡོད་ལབ་ཀྱི་ཡོད་རེད་མ་གཏོགས་ཀྱི་དེའི་སྐབས་ལ་ཁྱོད་རང་རྦད་དེ་ལུང་ཞུས་མོ་རྒྱབ་ཟེར་དེ་ཅིག་ལྷ་ཕབ་ཟེར་དེ་འདྲ་ཕལ་ཆེར་ཡོད་ས་མ་རེད། རེད་བ། དེ་རྗེས་དཔེར་ན་ང་ཚོ་ཆ་བཞག་ན། ང་ཚོ་སྐྱེས་ཡོང་དུས་ཨ་མའི་མངལ་ནས་མར་སྐྱེས་ཡོང་དུས། ཏ་རིག་ཚེས་གྲངས་ཡག་ག་ཅིག་ལ་སྐྱེ་གི་ཡིན། གདམ་ག་མི་འདུག་བ། མོ་བབས་མ་སོང་ཟེར་སྐྱེ་གི་མེད་ཟེར་ཏོག་ཙམ་སྦུག་ལ་འཛུལ་བསྡད་ཡིན་ལབ་ས་མི་འདུག་བ། ཨ་མས་གི་དཀའ་ངལ་ཅིག་འཕྲད་ཡོང་དུས་མར་བཙིར་ཡོང་གི་རེད། ཐོན་ཡོང་གི་རེད། དེ་ནས་ཤི་བའི་ཉིན་མོ་དེ་ཡང་ད་ཤི་ནི་ཐག་ཆོད་སོང་ཟེར་ན་ཚེས་པ་15་ལ་ཤི་གི་ཡིན། དེའི་གོང་ལ་ཤི་གི་མེད་ཟེར། ད་སྐྱེས་བུ་དམ་པ་ཁ་ཤས་ཁ་ཤས་ཡོད་མདོག་ཁ་པོ་རེད་མ་གཏོགས་མང་ཆེ་ལ་དེ་འདྲ་གདམ་ཡས་མི་འདུག་བ། མོ་བབས་མ་སོང་ཤི་གི་ཡིན་ལབ་ཡས་མི་འདུག་བ། དེ་ཅིག་དུས་ཚོད་རིགས་དེ་ཞེ་པོ་ཞེ་པོ་ཅིག་གལ་ཆེན་པོ་བརྩི་དགོས་ག་འདྲ་ཡིན་ན་བསམ་གི་ཡོད་རེད་ད། ད་ཡིན་ན་ངས་འདི་ཡང་ཧམ་པ་ཆེན་པོ་ཆགས་ཡས་ཉེན་ཁ་ཡོད་རེད། ངས་འདི་མ་ཤེས་དུས་མང་པོ་བཤད་ན་ཡག་པོ་མི་འདུག་ད་གི་རྒྱུ་མཚན་མང་པོ་ཞེ་པོ་ཅིག་མོ་རྒྱབ་པའི་གལ་ཆེན་པོ་ཡིན་ཞེ་པོ་ཡིན་པ་བཤད་ཡས་ཡོད་མཁན་ཡོད་ན་དུས་ཚོད་ཙམ་ནས་ཉན་ན་ཡག་པོ་ཡོད་རེད། ཤེས་མཁན་རིགས་ཁ་ཤས་འདི་འདྲས་མཐོང་སོང་ངས། དཔེར་ན་མི་གཅིག་ན་ནས་རྒྱུན་རིང་པོ་ན་ནས་ཀན་སར་ན་ནས། ད་འདི་བྱེད་དུས་ད་འདི་སྨན་བཅོས་བྱེད་མོ་རྒྱབ་གཉིས་ཀ་བྱས་ན་ཡག་པོ་ཡོད་རེད་བ། ཁོ་མོ་རྒྱབ་ནས་སོ་སོ་བློ་བདེ་པོ་ཡོད་ན་འདི་བྱེད་མི་ཆོག་མ་རེད་བ། བྱས་ན་འདི་སྨན་བཅོས་ཁྱོན་ནས་མ་བྱས་བྱས་མོ་རྐྱང་རྐྱང་རྒྱབ་ནས། ད་དེ་འདྲས་མ་བྱེད་སྨན་བཅོས་བྱེད་ཟེར་ཁོ་རང་སྤུན་ཀྱག་གཞན་དག་ཅིག་གིས་ལབ་འདུག་བ། དེ་ལབ་དུས་ད་དེ་ང་ཚོ་དཔེ་དེ་བླ་མ་དེ་ལ་མངོན་ཤེས་ཐོགས་པ་ཡོད་མ་རེད། མོ་རྒྱབ་ནས་མ་ཐིག་རྩ་ནས་ཡོད་མ་རེད་དེ་འདྲས་ལབ་འདུག་བ། དེ་འདྲས་ལབ་ནས་སྨན་བཅོས་མ་བྱེད་བསྡད་ནས་ཤི་རེད། ཉེ་ཆར་རང་། ཉེ་ཆར་རང་བྱུང་ཆོག་གནས་ཚུལ་རེད་ད་དེ། དཔེར་ན་ངའི་ཉམས་མྱོང་ཆ་བཞག་ན་ནུ་མ་ཀན་སར་འདི་ཚོ་ཀན་སར་སྡུག་ཅག་ཞེ་དྲག་མ་རེད། ངའི་གྲོགས་པོ་ཅིག་ཡོད། ཁོའི་སྐྱེ་དམན་དེ་ནུ་མ་ཀན་སར་འདི་འདྲའི་ན་ནས་ཁོ་གཤག་བཅོས་ཆ་ཚང་ལྐོག་ནས་རྦད་དེ་དྲག་རང་ག་གེ་ཡོད་མ་རེད། འོ་དེ་འདྲའི་ལྐུགས་རྟགས་ང་ཚོ་བྱེད་ཀྱི་འདུག་བ། བྱེད་དུས་ངས་མོ་མ་རྒྱབ་ཟེར་གོ་མ་རེད། མོ་རྒྱབ་མཁན་སོ་སོ་བློ་བདེ་ཡོད་ནི་ཡིན་ད་ཡིན། བླ་མ་ལ་ཡིད་ཆེས་ཡོད་ནི་ཡིན་ད་ཡིན། དེ་ཡི་རྒྱབ། མཉམ་དུ་སྨན་བཅོས་བྱེད། དཔེར་ན་ང་ཚོ་སྐུ་མདུན་གསུང་ཆོས་སྒང་ལ་གནང་གི་འདུག་བ། དཔེ་དེ་ཚེ་དབང་ང་ཚོ་ཞུས་ནས་ལོ་རིང་ཤོས་བསྡད་ཀྱི་ཡོད་ན་བོད་པ་ཚེ་རིང་ཤོས་བསྡད་དགོས་རེད་བ། བསྡད་ཀྱི་མི་འདུག་བ། རེད་བ། མགོ་སེར་དེ་ཚོ་དབང་ཞུ་གི་ཡོད་མ་རེད། ཚེ་རིང་ཐག་ཆོད་བསྡད་ཀྱི་འདུག་བ། བྱེད་དུས་གལ་ཆེ་ཤོས་གཙོ་བོ་ཚེ་དབང་མ་ཞུ་ཟེར་གྱི་ཡོད་མ་རེད། ཕན་གྱི་ཡོད་རེད། སོ་བསམ་བློ་བཏང་དང་གལ་ཆེ་ཤོས་སོ་སོས་ནམ་རྒྱུན་ནས་འཕྲོད་བསྟེན་བྱེད་གསུང་གི་འདུག་བ། སྐུ་མདུན་དེ་གསུང་གི་འདུག་བ། བྱས་ཙང་དེ་ཚོ་ང་ཚོ་དཔེ་དེ་ག་རེ་ཟེར་དགོས་རེད། ཁྱད་པར་དེ་ཚོ་ཡག་པོ་ཤེས་ན་ཡག་པོ་ཡོད་རེད། སོ་སོའི་ལས་རྒྱུ་འབྲས་ལ་བརྩི་ཡིན་ཞེ་དྲག་ད་ནང་པ་མང་ཆེ། ཨ་ནི་འདི་འདྲ་ཡིན་ན་ཡང་ང་ཚོ་ནམ་རྒྱུན་འདི་འདྲ་ཁ་རྒྱུན་འདི་འདྲ་ལབ་བསྡད་ཡོད་ར། ག་རེ་གཤིན་རྗེ་ཆོས་རྒྱལ་ལབ་ཅིག་ལབ་བསྡད་ཡོད་ར་ཡ། ཨ་ནི་འོ་འདི་ད་གཤིན་རྗེ་ཆོས་རྒྱལ་ང་ཚོ་ལས་ག་རེ་རྡེའུ་དཀར་ནག་འདི་འདྲ་ཡང་ཅིག་བཏང་ཡིན་འདྲ་རེད་ལབ་ར། ང་འོ་འདི་ད་གཤིན་རྗེ་ཆོས་རྒྱལ་ལབ་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ལབ་ཤག་འོ་འདི་དོགས་འདྲི་ཆེན་པོ་ཆགས། གཤིན་རྗེ་ཆོས་རྒྱལ་ཟེར་ཡས་དེ་ད་སྤྱིར་བཏང་ནི་ངས་ཞེ་དྲག་ཤེས་ཀྱི་མེད། ཡང་མ་ཤེས་ཤེས་ཀྱི་མེད་ལབ་ན་མ་གཏོགས་ཤེས་མདོག་མདོག་བྱས་ན་ཆོ་མི་འདུག་བ། ཡིན་ན་ང་ཚོས་འདི་ཚོ་ཅིག་བྲིས་བསྡད་ཀྱི་འདུག་བ། གཤིན་རྗེ་ཆོས་རྒྱལ་ཟེར་དུས་འདི་ཁ་ལ་འདུག་ཟེར་བྱས་ཀྱི་བྱས་ནས་མར་འཁྱེར་བསྡད་འདི་ཚོ་མཚོན་དོན་རེད་མ་གཏོགས་ཀྱི། ཁོ་གཤིན་རྗེ་ཆོས་རྒྱལ་ཟེར་མཁན་ཅིག་ཁོ་པའི་ལས་ཀ་མེད་པ་བྱས་ནས་མི་ཤི་མཁན་ཚང་མ་ལ་ཉེས་པ་བཏང་མཁན་ཕ་གིར་སྒུག་བསྡད་མཁན་དེ་འདྲ་ཡོད་མ་རེད། དེ་ཚང་མ་མཚོན་དོན་རེད། མཚོན་དོན། གཤིན་རྗེ་ཆོས་རྒྱལ་ཟེར་དུས་ངས་བལྟས་ན་ད་ངས་འདི་ནོར་ཡོད་ན་ངས་ཚོད་ཚོད་རེད། ད་ཡང་མཚམས་མཚམས་ཚོད་ཚོད་བཤད་དགོས་ཀྱི་འདུག་བྱས་ཙང་ངས་བལྟས་ན་ཁོ་འདི་ཤི་ཡས་དེ་ཁོ་རང་རེད། ད་འཆི་བ་མི་རྟག་པ་ཁོ་རང་རེད། འོ་དེའི་འོག་ལ་ཚང་མ་ཐར་ས་ཡོད་མ་རེད། ཚང་མ་ཤི་དགོས་རེད་པ། བྱས་ཙང་གཤིན་རྗེ་ཆོས་རྒྱལ་འོག་ལ་ཡོད་རེད་ཟེར་དུས་ཤི་ཡས་ཀྱི་དེའི་འོག་ལ་ཡོད་རེད། སུ་གང་ཐར་ཡས་ཡོད་མ་རེད། འོ་འདི་ཟེར་དགོས་རེད། མི་རྟག་པ་མཚོན་ཡས་དེ་འདི་ཟེར་དགོས་རེད་མ་གཏོགས་ཀྱི་ཡང་ཕ་གིར་ཅིག་བྲིས་ར་ཅིག་འཁྱེར་ནས་འདུག་སེ་སྒུག་བསྡད་མཁན་ཅིག་ད་ཨ་ཡོད་བསམ་གྱི་འདུག་དཔེར་ན་འདི་ཡང་ངས་སྒྲུབ་བྱེད་རྒྱུ་མཚན་མེད་པ་མ་ཡིན། དཔེར་ན་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ནང་ལ། ལྕགས་སྲེག་ས་གཞི་སུ་ཡིས་བྱས། མུ་སོགས་དེ་དག་ཅི་ལས་བྱུང་། དེ་འདྲ་དེ་དག་ཐམས་ཅད་ཀྱང་། སྡིག་སེམས་ཡིན་པར་ཐུབ་པས་གསུངས་ཟེར་གྱི་འདུག་བ། དཔེ་ཆ་ནང་ལ་དེ་འདྲ་མ་དམྱལ་བ་ལ་སླེབས་ཀྱི་རེད། ནས་ནི་མ་ལྕགས་དམར་པོ་ཚ་པོ་དེ་འདྲ་བཏིང་བཞག་ཡོད་རེད། དེ་སྒང་ལ་འགྲོ་ནས་ཚང་མ་ཚིག་འགྲོ་གི་རེད་ཡོད་བ། དཔེ་ཆ་ནང་ལ་འོ་དེ་འགྲེལ་བཤད་དངོས་གནས་རྒྱབ་དུས་ལྕགས་སྲེག་ས་གཞི་སུ་ཡིས་བྱས་ཟེར། དེ་འདྲའི་དཔེ་ཉེས་པ་བཏང་ཡ་ཆེད་དུ་ལྕགས་སྲེག་དེ་འདྲ་བཟོ་དེ་ངས་སུ་ཡོད་རེད། ཡོད་མ་རེད། དེ་ཚོ་ཚང་མ་སོ་སོ་སྡིག་པའི་སེམས་དེ་སྡིག་པ་འདྲ་མི་འདྲ་བྱེད་ཡོང་དུས་ཨེ་ནི་བསམ་བློ་ཁོ་རང་ནང་ལ་ད་དེ་འདྲས་ཀྱི་མྱང་ཡས་ཡོད་རེད་ཟེར་བ་རེད། དེ་དངོས་གནས་རེད། ད་ང་ཚོས་བྱས་ཙང་སྡིག་པ་བྱེད་ཟེར་དུས་ཉེན་ཁ་ཚ་བོ་དེ་འདི་རེད། ད་དངོས་གནས་ཁོ་རང་ཡོང་གི་འདུག་མི་ཁ་ཤས་ཤི་འགྲོ་དུས་དཔེ་དེ་ད་དབུགས་ཆད་འགྲོ་བྱེད་དུས་སྐུ་མཁྱེན་ང་འཐེན་དང་ཟེར་མ་དཔེ་ས་ཡི་འོག་ལ་མར་ཟག་འགྲོ་གི་འདུག་ཟེར་སྐད་རྒྱབ་ཀྱི་དེ་འདྲས་འདུག་བ། ཁ་ཤས་ད་ང་ཚ་བོ་ཞེ་པོ་ཅིག་ད་ང་དཔེ་ཆུ་གྲང་མོ་སྤྲད་དང་ཟེར་མཁན་དེ་འདྲས་དངོས་ཡོད་གནས་ཚུལ་རེད། ད་དེ་ད་ལུས་ཀྱི་མཇུག་མ་དེ་ཚོ་ཉམས། ཨ་ནི་མཇུག་མ་དེ་ཚོ་ཐིམ་ཡོང་དུས་དེ་ལ་བརྟེན་ནས་དངངས་སྐྲག་ཡོང་དེ་དེ་ཚོ་རིགས་དེ་མང་པོ་ཡོད་རེད། ད་དངོས་གནས་དྲང་གནས་ད་དཔེར་ན་དེང་སང་འདི་འདྲས་བྱེད་ཀྱི་ཡོད་རེད། དཔེར་ན་ནུབ་ཕྱོགས་པའི་ཚན་རིག་པ་དེ་ཚོ་གིས་རེད་པ། ཀླད་པ་དེ་ཚོ་བརྟག་དཔྱད་བྱེད་དུས་ཅི་བརྟག་དཔྱད་བྱེད་ས་འདི་སྒམ་དེ་འདྲའི་ནང་ལ་བཅུག་ནས་ཨ་ནི་དེ་ལྕགས་འདྲ་མི་འདྲ་དེ་འདྲས་མཐུད་བཞག་དུས་དཔེ་དེ་འཁྲུལ་སྣང་ལྷ་ཡུལ་དང་བདུད་ཡུལ་དང་འདྲ་མི་འདྲ་འཁྲུལ་སྣང་ཤར་གྱི་འདུག་བ། ཧོ་བྱས་ཙང་དེ་འདྲས་ད་ཡོད་སྲིད་པ་གཅིག་རེད་བ། དེ་སོ་སོ་གཙོ་བོ་གཙོ་བོ་སེམས་ཀྱི་གོམས་འདྲིས་དང་དེ་འདྲའི་བག་ཆགས་དབང་གིས་ཡོང་བསྡད་ཡས་ཞིག་འདུག་བ། འོ་དེ་འདྲས་རེད། ང་ཚོ་མི་གྲོངས་སྐོར་མི་གྲོངས་ཚར་རྗེས་ལ་མཚོ་བཏང་ཡག་གི་ལུགས་སྲོལ་ཞིག་འདུག་ར། མཚོ་བཏང་ཡག་ལུགས་སྲོལ་ད་དེང་སང་ཅིག་ལུགས་སྲོལ་འདྲ་ཅིག་ཁྱབ་འགྲོ་བསྡད་ཡ་ཞིག་མ་གཞི་དོན་དག་དངོས་གནས་དེ་ག་རེ་མེད་ཞུ་ཞུ་ཧ་གོ་མཁན་ད་ཕལ་ཆེར་དཀོན་པོ་འདྲ་རེད་འདུག་ཡ། འདི་ནང་ནས་ད་ལྟ་པགས་མཚོ་ལ་ནི་ང་ཚོ་པགས་མཚོ་ཟེར་ད་འོ་དེ་མཚོན་དོན་ག་རེ་མཚོན་དགོས་རེད། ད་དེ་མཚོ་བཏང་ཟེར་དེ་ངས་ཤེས་ཀྱི་མེད། ད་མཚོ་ཟེར་ག་རེ་ཟེར་གྱི་ཡོད་མེད་དེ་ཚོ་ངས་དྲང་པོ་བཤད་ན་ཞེ་དྲག་ཤེས་ཀྱི་མེད། ད་ཡིན་ན་གཙོ་བོ་གཙོ་བོ་དེ་ད་དགེ་བ་བྱེད་རང་རེད་བ། དགེ་བ་བྱེད། དགེ་བ་བྱེད། ད་མི་ཤི་བའི་རྗེས་ལ་ད་དགེ་བ་བྱེད། ད་གལ་ཆེ་དེ་ག་རེ་ཟེར་ན། ནམ་རྒྱུན་དངོས་གནས་བྱས་ན་ད་དེ་དྲི་བ་ད་ཡག་པོ་རེད། སྤྱིར་བཏང་དགེ་བ་བྱས་ཏེ་ནམ་རྒྱུན་ནས་བྱེད་དགོས་རེད་ཟེར་དགོས་རེད། ཨ་ནི་ཤི་ཁ་ལ་མ་གཅིག་པུ་བྱས་ན། ད་ཤི་ཁ་ལ་མ་འཕག་འཚག་ཟེར་དེ་འདྲ་བོ་ཆག་གྲོགས་ཆག་གྲོགས་བྱེད་དགོས་རེད། ཞེ་དྲག་ཞེ་དྲག་ཕན་ཡས་དེ་ཁག་པོ་རེད། ད་ཡིན་ན་ཡང་ཁོ་ཡང་དེའི་སྐབས་ཤི་ཁ་ལ་མ་དེ་ལ་རིག་པ་ཡག་པོ་སྒྲིམ་ཐུབ་ན། ཡང་ཕན་ཐོགས་ཤུགས་ཆེན་པོ་ཡོང་གི་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲ་ཡོང་དུས་ད་ཁོ། དེ་འདྲའི་གི་ཆ་ནས་ད་མཚོ་བཏང་ཡས་དུས་སུ་དེ་འདྲའི་བཟོས་ཡིན་གྱི་རེད་བསམ་གི་འདུག་ད་གང་ཅི། ཅིག་གཙོ་བོ་འདི་མཚོ་བཏང་ཡས་དུས་སུ་མང་པོ་ཅིག་སྔགས་ཕྱོགས་དང་འབྲེལ་བ་ཡོད་དེ་འདྲ་རེད་འདུག་བ། འོ་དེ་འདྲ་རེད་ཤག་དེ་འདྲ་བྱེད་དུས་ད། ངས་ད་ལྟ་ལབ་ཡས་གཙོ་བོ་དེ་ག་རེ་ལབ་ཡིན་ལབ་ཉེ་འགྲོ་གི་འདུག་ཟེར་ན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ངས་ནམ་རྒྱུན་ཏོག་ཙམ་ལབ་མྱོང་། བོད་པའི་སྤྱི་ཚོགས་ནང་ལ་ད་ལྟ་མཚོ་བཏང་ཡས་ཟེར་མཁན་འདྲ་བོ་ད་དེ་འདྲ་ཅིག་ད་མོ་རྒྱབ་ཡས་བཟོ་འདྲ་བོ་དེ་འདྲ་ཡོད་རེད་བ། གི་དེ་དེ་ཁོ་མ་བྱེད་ཟེར་གོ་མ་རེད། ངས་ད་གིན་ལབ་པ་ནང་བཞིན་རེད། སོ་སོ་འདོད་པ་ཡོད་ན་བྱེད་ཆོག་གི་རེད། ཡིན་ད་ཡིན། ཡིན་ན་དེ་དཔེ་དེ་ཚད་ལས་བརྒལ་བ་བྱས་ན། དཔེར་ན་མཚོ་བཏང་བ་ཡིན་ན་དེང་སང་དཔེ་དེ་འདི་བྱེད་ཀྱི་འདུག་འགྲན་བསྡུར་བྱེད་ཀྱི་འདུག་སྔོན་མ་ཡིན་ན་ཁོ་མཚོ་སྟབས་བདེ་བོ་ཅིག་པགས་མཚོ་བཟོ་འདྲ་བོ་དེ་དེ་འདྲའི་ཁ་ཤས་ཅིག་བྱས་མ་གཏོགས་ད་དེང་སང་འདྲེ་འབོག་རེ་ཁོ་རེ་འཁྱེར་ཡོང་གི་འདུག་ཨོ། དེ་ཚོ་རིགས་དེ་དཔེ་དེ་ནི་ཅིག་ད་གང་ཤེས་ད་དེ་ཀུན་སློང་བཟང་པོ་བྱས་ནས་ཡང་དཔེ་མི་སྐྱོ་བ་དེ་ཚོ་སྤྲད་ཡས་དེ་འདྲ་བྱས་ན་ནི་ཡང་ཅིག་རེད་བ། ད་དེ་ཡང་མེད། ད་དེ་ལབ་ཁག་པོ་འདུག་ཡང་དེ་གོ་བ་ལོག་པ་སྐྱེས་ནས་ཡག་པོ་མི་འདུག་བ། དེ་མ་གཏོགས་དེ་ཚོ་རིགས་དེ་ང་ཚོ་རྒྱ་གར་གྱི་ནང་ལ་ཌོ་རི་ནང་བཞིན་ཆགས་ཡས་ཉེན་ཁ་འདུག་བ། ཆང་ས་རྒྱབ་དུས་ཡིན་ན་ཁོ་མི་དཔལ་འབྱོར་ཡོད་མཁན་ཡིན་ན་སོ་སོ་འདོད་པ་རེད་མི་ཡག་པོ་ཅིག་བྱས་ཡིན་ན་ད་ནང་ཆོས་གཞི་བཞག་བྱས་ན་དཔེ་དེ་སྙོམས་པོ་ཅིག་བྱས་ནས་མི་སྐྱོ་བོ་ཚོ་ལ་དཔེ་དེ་ག་གེ་བྱས་མེད་དུས་ཨ་ནི་ ངོ་ཚ་བོ་ཞེ་པོ་བྱེད་ཀྱི་རེད་བ། སྙིང་རྗེ། དེ་འདྲའི་ལ་བསམ་བློ་བཏང་ནས་རེད་བ། ག་རེ་ཡིན་ན་ཅིག་མཐའ་གཉིས་སུ་མ་ལྷུང་བ་ཟེར་གྱི་ཡོད་རེད་བ། འོ་བྱེད་དུས་ད་དུས་ཚོད་ཚང་མ་མཐའ་གཉིས་སུ་མ་ལྷུང་བ་བྱེད་ཐུབ་ན་ཡག་པོ་མེད་འགྲོ་བསམ་གྱི་འདུག་དགེ་བཤེས་ལགས། ད་ལྟ་སྤྱིར་བཏང་ང་ཚོ་ཚེ་འདས་ཟིན་པའི་རྗེས་ལ་ད་ཉི་མ་49་རྗེས་ལ་ད་སྐྱེ་བ་བླངས་གྲུབ་ཀྱི་ཡོད་ཞེས་བྱས་ནས་གསུང་གི་ཡོད་རེད་བ། ད་ཚེ་འདས་ཆེད་དུ་ལ་ང་ཚོ་ད་ལྟ་ཞབས་རིམ་མང་པོ་ཅིག་སྒྲུབ་བསྡད་ཀྱི་ཡོད་རེད་བ། དེ་ཚོས་ཚེ་འདས་ལ་དངོས་སུ་ཕན་ཐོགས་ཀྱི་རེད། ཕན་ཤུགས་ཆེན་པོ་ཐོགས་ཡ་ཁག་པོ་རེད། གང་ཟེར་ན་ཁོ་དེ་ཤི་འགྲོ་མཁན་ཁོ་རང་གིས་དགེ་བ་ཞེ་པོ་བསགས་མེད་ན། རེད་བ། དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཕན་གྱི་ཡོད་ན་ད་ངའི་མི་ཚེ་ཁོ་རང་སྐྱིད་པོ་དང་གང་ཡང་དགེ་བ་མ་བྱས་བྱས་འཁྲབ་གང་བྱུང་མི་བྱུང་བྱས། ཨ་ནི་སྤུན་ཀྱག་དེ་ཚོ་ལ་ཞབས་བརྟན་མང་ཙམ་བྱས་ཤོག་ལབ་ན། འགྲིག་ཚར་སོང་བ། དེ་ཚོ་བྱས་ཡོད་མ་རེད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་བྱ། དེ་བཞིན་གཤེགས་པ་སྟོན་པ་དེ། ཁྱེད་ཅག་རྣམས་ཀྱིས་བྱ་དགོས་ཟེར་ལབ་པ་ནང་བཞིན་རེད་དེ། དེ་འདྲ་བྱས་ཡོད་མ་རེད་བ། ད་ཡིན་ན་ཕན་གྱི་མ་རེད་ཟེར་ན་ཕན་སྲིད་ཀྱི་རེད་བ། གང་ཟེར་ན་ཕན་སྟངས་དེ་ག་རེ་ཟེར་ན་གཅིག་ཕ་གི་ཤི་འགྲོ་མཁན་དེ་དང་བསྡད་མཁན་དེ་ཚོ་ལ་ལས་ཀྱི་འབྲེལ་བ་ཡོད་རེད། ལས་ཀྱི་འབྲེལ་བ་ཡོད་དུས་ཁོ་ཤི་ཚར་ན་ཡང་རྣམ་ཤེས་རང་བཞིན་གྱི་འདི་བ་འཁོར་བསྡད་ཡ་འདྲ་བོ་དང་གཅིག་འབྲེལ་བ་བྱས་བསྡད་ཡ་དེ་འདྲ་ཡོང་གི་ཡོད་ས་རེད་བ། དེ་འདྲ་ཡིན་དུས་ཁོ་དགེ་བའི་རིགས་དེ་འདྲ་བྱས་བསྡད་ན་ཁོ་ལ་ཕན་ཡ། ཡང་མི་དགེ་བའི་རིགས་དེ་འདྲ་བྱས་ན་ཁོ་ལ་དམིགས་བསལ་གྱི་གནོད་ཡ་དེ་འདྲ་ཡོང་གི་ཡོད་ས་རེད་བ། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་འདི་བཀའ་གནང་སོང་བ། དཔེར་ན་ང་ཚོ་སྤུན་ཀྱག་ཅིག་ཤི་བ་ཡིན་ན་ད་ང་ཚོ་གི་བླ་མ་ཡིན་ན་གྲྭ་པ་ཡིན་ན་གཅིག་བཏང་ཨ་ནི་དེ་ལ་སྐུ་ཡོན་དེ་ཚོ་རྒྱབ་ཞལ་འདོན་བྱེད་བཅུག་གི་ཡོད་རེད་བ། དེ་བྱེད་རྒྱུ་ཡོད་མ་རེད་དེ་གསུང་གི་ཡོད་མ་རེད་དེ། དེ་ལས་སོ་སོ་གི་སྤུན་ཀྱག་གཉེན་ཚན་ཚོ་གི་ཞལ་འདོན་བྱས་ན་དཔེ་ཕན་པོ་ཡོད་རེད། ལས་ཀྱི་དམིགས་བསལ་འབྲེལ་བ་ཡོད་ཙང་ཕན་ཆེ་ཡ་ཡོད་རེད་ཟེར་བ་དེ་བྱེད་ཀྱི་མི་འདུག་ང་ཚོ། ང་ཚོ་སྟབས་བདེ་བོ་དེ་བྱས་ཤག་རེད་བ། གཞན་དག་ཁ་ཤས་ཅིག་ལ་པེ་ཤག་དེ་སྤྲད་བྱས་བཅུག་ཤག་འདུག་བ། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་དེ་ཟེར་གྱི་འདུག་བ། དེ་འདྲ་མེད་འགྲོ། ང་ཚོ་ཡིན་ན་ད་སྨན་དང་རྩིས་གཉིས་ཆ་ནང་ནས་ར། ཚེས་བཟང་ངན་ལ་ལྟ་ནས་ཨ་ནི་རླུང་རྟ་བཏང་ཡ་དང་དེ་ཚང་མ་ད་ང་རྒྱུན་ཤེས་བྱ་འགྲོ་དེར་ད་ཁ་སང་ང་ཚོ་ངོ་ཤེས་པ་སྐུ་ཞབས་ལགས་ཅིག་ར་ད་དེ་ཚང་མ་ཆོས་མ་རེད་ཟེར་ར། དེ་ཆོས་མ་རེད། ད་དེ་རྨོངས་དད་རང་རེད། ད་རླུང་རྟ་དེ་འདྲ་མང་པོ་བཏང་ནས་གླིང་སྐོར་ལམ་ཁ་ལ་རེད། རླུང་རྟ་དེ་འདྲ་མང་པོ་བཏང་ནས་རྩི་ཤིང་ག་འདྲས་སྐྱེ་ཡ་གི་གནོད་སྐྱེལ་གྱི་འདུག་ཨ་ནི་ག་འདྲས་སྲོག་ཆགས་ལ་གནོད་ཀྱི་རེད། འདི་མང་པོ་ཞིག་གསུངས་དུས་ཡང་ང་རང་འདི་ལ་དོགས་པ་སྐྱེས་རེད། དེ་དངོས་གནས་ནང་ཆོས་ནང་གསུངས་ཡོད་ན། སངས་རྒྱས་ཀྱི་བཀའ་དང་ཨ་ནི་དེའི་བསྟན་བཅོས་དེ་ཚོ་ནང་གསུངས་ཡོད་ན་ཨེ་འདྲ་དྲན་སོང་ར། དེའི་སྒང་ལ་འགྲེལ་བཤད་ཞིག་རྒྱག་རོགས། ད་ངས་ད་གིན་ལན་ག་རོ་བརྒྱབ་ཚར་རེད། དེ་ཚོ་མང་ཆེ་སོ་སོའི་འདོད་པ་ཡོད་ན་བྱེད་ཆོག་གི་རེད་ཟེར། གཞན་ལ་མ་གནོད་ན་ཟེར་ལབ་ཚར་འདུག་བ། ངས་ད་གིན། བྱས་ཙང་ཤིང་སྡོང་དང་ག་རེ་ཡིན་ན་འདི་ལ་མ་གནོད་ན་བྱས་ན་འགྲིག་གི་འདུག་བ། གཅིག་བྱས་ན་དར་ལྕོག་བཏབ་ཡས་དང་ཚོ་མང་པོ་གཅིག་ང་ཚོ་གི་མེས་པོ་ཚོ་གི་ཆོས་དང་པོ་བྱས་དེ་བོན་རེད་བ། བོན་ནས་ཚུར་དར་ཡོད་རེད་བསམ་གི་འདུག་དེའི་རྒྱུ་མཚན་མེད་པ་མ་རེད། བོན་ནས་ཚུར་དར་ད་དེ་མཇུག་ནས་འགྲེལ་བཤད་སྙིང་རྗེ་བོ་ཡོད་རེད། དཔེར་ན་ང་ཚོ་ཆ་བཞག་ན་ངས་དཔེ་འདི་བཞག་གོ། རྐང་རྩེད་སྤོ་ལོ་འགྲན་བསྡུར་བྱས་ཏེ་ཡོད་ན། རྩེད་མཁན་དེ་ད་ཕྱོགས་གཉིས་ཀ་ལ་མི་11་11་བཟོ་རུ་ག་ཚོད་ཡོད་ན་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་བ། ད་མཐའ་ལ་བསྡད་མཁན་དེ་ཚོ་སྐད་བརྒྱབ་ནས་ཕན་གི་རེད་ཕན་གི་མ་རེད། དཔེ་ཡག་པོ་བྱུང་སོང་། ད་བླུག་ད་གཞུས་ཟེར་ཅིག་བརྒྱབ་དུས་ཕར་ཕྱོགས་དེ་སེམས་ཤུགས་རུ་འཕར་ནས་ཕན་གི་འདུག་བ། ཁོ་རྩེད་མཁན་མ་རེད་བ། ཐང་སྟེང་ལ་ཡིན་ན་སྐད་བརྒྱབ་ནས་ཕན་གི་འདུག་བ། འོ་དེ་ནང་བཞིན་ང་ཚོ་དར་ཆ་བཏགས་ཡས་དེ་ཚོ་ནང་ལ་ད་སྒྲོལ་མ་དང་ད་དེ་འདྲའི་ཤེས་རབ་སྙིང་པོ་དང་ད་འདྲ་མིན་བྲིས་བཞག་ཡོད་རེད་བ། འོ་དེ་ཅི་ཡ་རབས་བྱེད་མཁན་བཟོ་འདྲ་བོ་ཅིག་རེད། དེ་ལ་བརྟེན་ནས་ང་ཚོ་མིག་གིས་མ་མཐོང་མཁན་ལྷ་དང་ཀླུ་དང་ད་དཀར་ཕྱོགས་ལ་དགའ་མཁན་མང་པོ་གིས་དེ་ཚོ་ལ་ཅི་ཡ་རབས་བྱེད་ཀྱི་ཡོད་རེད་ཟེར་གི་འདུག་བ། ཁོང་ཚོ་ལ་སེམས་ཤུགས་སྤར་གྱི་ཡོད་རེད་ཟེར་གི་འདུག་བ། འོ་དེ་འདྲའི་གི་གོ་དོན་ཡོད་རེད་ད། དེ་འདྲའི་གོ་དོན་ཡོད་དུས་ཁོ་ཕན་གྱི་འདུག་ད་གང་ལྟར་མདོར་བསྡུས་ན། དགེ་བའི་རིགས་འདི། ལུས་ངག་ཡིད་གསུམ་གྱི་སྒོ་ནས་ད་ཐབས་ཤེས་འདྲ་མི་འདྲ་སྒོ་ནས་བྱེད་དགོས་ཀྱི་ཡོད་རེད་ད། དེ་འདྲའི་བསམ་བློ་བཏང་ན་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན། ནང་ཆོས་ནང་ནས་ཟབ་ཤོས་དེ་ད་ལྟ་གྲུབ་རེད་བ། ལྟ་གྲུབ་རྐྱང་རྐྱང་མ་གཏོགས་ཀྱི་ད་ནང་ཆོས་ཀྱི་དེ་ཞལ་འདོན་སྐྱོར་ཡས་བཟོ་འདྲ་བོ་དང་གཅིག་སྒོམ་རྒྱག་ཡས་བཟོ་འདྲ་བོ་དང་ཆོ་ག་ཕྱག་ལེན་བཟོ་འདྲ་བོ་དང་གཅིག་གྲྭ་པའི་གི་ན་བཟའ་དེ་འདྲའི་གོན་དང་གཅིག་གི་མེད་ན། ཡང་མི་ཚོ་ཡོང་རོགས་བྱེད་ཀྱི་མ་རེད། ཉོ་བ་ལ་ཟེར་གི་རེད་ད། ཀ་ལར་ཕུལ་ཅི་ཡང་མི་འདུག་ཟེར་གི་རེད། གཅིག་གང་མི་འདུག་ཟེར་གི་རེད། ད་མི་དཀྱུས་མ་དེ་ལ་གཅིག་ལྟ་ཡས་ད་གཅིག་ང་ཚོ་དྲི་བ་ནང་སླེབས་སོང་བ། ཁོ་དཔེ་དེ། ད་ཚན་རིག་ཟེར་གི་ཡོད་ན་འདྲ་དངོས་སུ་མཐོང་ཡས་ཡོད་པ་ཐོག་ནས་བྱེད་དགོས་ཡས་མང་པོ་གཅིག་ད་དངོས་ཡོད་གནས་ཚུལ་རེད་བ། འོ་དེ་འདྲའི་ཐོག་ནས་ཨ་ནི་ཁོ་ཆོས་ལ་ཡང་རིམ་པས་རིམ་པས་ཀྱིས་ཆོས་ནང་འཇུག་ཡས་ཀྱི་ཐབས་ལམ་དེ་འདྲ་འདྲ་མི་འདྲ་ཡོད་ན་ཁོ་དཔེ་དེ་རིག་གཞུང་དེ་ཕྱུག་པོ་འདུག་ཟེར་ཡས་དེ་བསྟན་ཡས་ལ། དཔེར་ན་ང་ཚོ་གཞས་ཀྱི་འཁྲབ་ན་ཡིན་ན་ཆས་གོས་འདྲ་མི་འདྲ་གོན་ཡས་དེ་འདྲ་ཡོད་དུས་ཁོ་དེ་འདྲའི་ཕྱུག་པོ་གི་རྣམ་པ་བསྟན་ཡས། རིམ་པས་རིམ་པས་ཀྱིས་གཙོ་བོ་དེ་མིན་པ་དེ་ནི་མ་རྒྱབ་ལྗོངས་དེ་ལས་དེ་རྗེས་ཚང་མ་ཡོང་ས་དེ་རྒྱབ་ལྗོངས་དེ་ནང་བསམ་བློ་ཐོག་ལ་ཡོད་པ་དེ་འདྲ་བཤད་ཡོང་དུས་ཁོ་རིམ་པ་རེ་བྱས་ཕར་འགྲོ་བཞག་དུས་ཨ་ནི་མང་པོ་ཞིག་དེ་ལམ་དེ་ལ་འཇུག་ཡས་ལ་ཕན་ཐོགས་ཆེན་པོ་འདུག་བ། ད་ཡིན་ན་ང་ཚོ་སྐྱོན་ཆ་ཅིག་ག་རེ་ཟེར་ན། ང་ཚོ་ད་དེ་དྲི་བ་དེ་ཡག་པོ་བྱུང་སོང་། སྐྱོན་ཆ་ཅིག་ག་རེ་ཟེར་ན། ང་ཚོ་སོ་སོ་གི་ཆོས་འགྲོ་གི་ཡོད་ན་འདྲ་མེད་ན་འདྲ་གཅིག་བྱས། འདི་བྱས་པ་དེ་ཞེ་པོ་ཅིག་བྱས་ཡིན་བསམ་ནས་དེ་ལས་གཞན་པ་བྱེད་ཀྱི་མི་འདུག་བ། དཔེར་ན་ཤ་ད་འདི་དར་ཆ་སྐུ་ཞབས་ལབ་ཡས་དེ་ཁོ་རྒྱུ་མཚན་ཏོག་ཙམ་ཡོད་རེད། ག་རེ་ཟེར་ན་ང་ཚོ་དར་ཆ་བརྡབ། ཡག་པོ་རེད། གསར་པ་བརྡབ། དེ་ནས་ཏོག་ཙམ་རྙིང་འགྲོ་གི་འདུག་ན་སོ་སོའི་འགན་འཁྱེར་ནས་མར་བསྡུས། ད་གཅིག་བརྡབ་ཚར་བའི་རྗེས་ལ་ད་ཞེ་པོ་བྱས་ཡོད་པའི་སྐད་ཆ་རེད། བྱས་ནས་ཕ་གི་ལ་དཔེ་དེ་རེད། ད་རེད་རེད་རྙིང་པ་རེད་བ། ད་དྲང་པོ་བཤད་ན་དུག་ལོག་རྩབ་རེད་རྙིང་པ་དེ་འདྲ་གད་སྙིགས་བཟོ་འདྲ་པོ་དེ་བརྡབ་བཞག་ན་ཁྱོན་ནས་མ་བསྡུས་བཞག་འདུག་བ། དེ་འདྲ་བྱེད་དུས་ནི་རྒྱ་གར་གཞུང་གིས་ཁ་སང་ངོ་མ་བཀའ་མང་པོ་བཏང་སོང་བ། ཧི་མ་ཅལ་ནང་ལ་གང་བྱུང་མང་བྱུང་བརྡབ་ཆོག་གི་མེད་ཟེར། དེ་འདྲ་ཡོང་དགོས་དེ་ང་ཚོ་བྱེད་སྟངས་མ་ཤེས་ནས། དཔེ་མཚོན་གཅིག་དཔེ་མཚོན་གཉིས་པ་དེ། སོ་སོའི་མཆོད་མེ་གཅིག་སྤར་བ་ཡིན་ན་ད་ཞེ་པོ་བྱས་པའི་སྐད་ཆ་རེད། མཆོད་མེ་གཅིག་སྤར་གཉིས་ཀུན་སློང་ཡག་པོ་ཡོད་ཀྱི་རེད། མ་ཎི་རེ་གཅིག་སྐྱོར་ཁ་རེ་ན་གཅིག་མཆོད་མེ་རེ་གཅིག་སྤར་དེ་སྤར་ཚར་བ། ད་དེ་རྗེས་ལ་ཕྱེ་མ་ལེབ་འདི་ན་མཆོད་ནས་འབུ་གཞན་དག་གི་འདི་ན་མཆོད་ནས་ག་ཚོད་ཤི་འདུག་ལྟ་མཁན་ཁོ་རང་ཡོད་མ་རེད། ད་དངོས་གནས་བྱས་ན། ཆོས་དགེ་བ་ག་འདྲ་ཅིག་བྱས་ན་སེམས་ཅན་ལ་མ་གནོད་པ་བྱེད་དགོས་དུས་ད་ཕྱེ་མ་ལེབ་འདི་འདྲ་མཆོད་ནས་མང་པོ་ཤི་འདུག་ན། ཨ་ནི་མར་གྱི་ད་བཟོས་བཞག་པའི་མཆོད་མེ་དེ་མ་སྤར་བྱས་ནས་གློག་མཆོད་སྤར་ཡས་ཡོད་རེད་བ། སེམས་ཅན་གྱི་སྲོག་ལ་མ་གནོད། འོ་དེ་འདྲས་ཀྱི་ད་དངོས་ཤུགས་བརྒྱུད་གསུམ་ནས་ད་གིན་ངས་ལབ་པ་ནང་བཞིན་རེད། སེམས་ཅན་གཞན་ལ་ཕན་མ་གཏོགས་མ་གནོད་ཀྱི་བསམ་བློ་བཏང་ནས་བྱས་ན་ཨ་ནི་འགྲིག་གི་ཡོད་རེད་བསམ་གྱི་འདུག་ང་ཚོ་རྣམ་ཤེས་འཇུག་སྟངས་ཤིག་ཡོད་ར་ཡིན་ལ། རྣམ་ཤེས་འཇུག་སྟངས་དེ་ཨ་ནི་ང་ཚོ་སྨན་གཞུང་ནང་ན་ཁ་ཤས་སྤྱི་གཙུག་ལ་འཇུ་ཡ་དང་ཁ་ཤས་ཡ་སྣ་ནས་འཇུ་ཡ་དང་ཨ་ནི་འདྲ་བོ་གསུང་གི་རེད་ད་ར། ཨ་ནི་འདི་རྣམ་ཤེས་འཇུག་ཡུལ་ཅིག་ཡོད་ར་ཡིན་ལ་འཇུག་སྒོ་འདྲ་བོ་དེ། ཨ་ནི་ནང་ཆོས་སྒོ་ནས་ཡང་ག་འདྲས་འདྲ་བོ་ཡོད་ནས་ཡོད་ན་ལ། ཨ་ནི་དྲི་བ་གཅིག་དེ་ག་ལ་ན་ལས་རྒྱུ་འབྲས་དང་ཡ་ལས་རྒྱུ་འབྲས་དང་ང་ཚོ་རྣམ་ཤེས་བར་ལ་འབྲེལ་བ་ག་འདྲས་བཞག་དགོས་རེད། ད་རྣམ་ཤེས་འཇུག་སྒོ་ཟེར་དུས་དང་པོ་རྣམ་ཤེས་དང་པོ་མི་ཆགས་ཡོང་དུས་སྤྱི་གཙུག་ནས་འཇུག་རེད་སྐད་ཆ་ཁོ་རང་ཡོད་མ་རེད། མི་ཁོ་རང་མེད་བ། རྣམ་ཤེས་དང་པོ་ཆགས་ཡོང་དུས་ཕ་མ་གཉིས་མཉམ་དུ་བསྡད་ནས་ཕ་མས་ཀྱི་ད་ཁུ་བ་དང་ཁྲག་གཉིས་མཉམ་དུ་འདུས་བསྡད་པ་ཅིག་ཡོད་རེད་བ། དེའི་ནང་ལ་རྣམ་ཤེས་འཛུལ་དགོས་རེད་བ། དེ་རིམ་པས་རིམ་པས་དེ་ཆེར་ཆེར་ཕྱིན་ནས་ནི་བདུན་ཕྲག་རེ་རེ་རེ་ཕྱིན་ནས་ནི་རྐང་ལག་མཁྲང་འགྱུར་ལ་སོགས་པ་དང་དེ་རིམ་པས་རིམ་པས་དབང་པོ་ཐོས་ཡས་ལ་སོགས་པ་འདུག་ཟེར་རིག་པ་ཚོར་བ་ཟེར་གྱི་འདུག་ཟེར་རིམ་པས་བྱས་ནས་བྱུང་རེད་མ་གཏོགས་ཀྱི་དེ་ནི་མགོ་ནས་འཛུལ་རེད་རྐང་པ་ནས་འཛུལ་རེད་ཡོད་ཁ་ར་ཡོད་མ་རེད་དེ་དུས། ད་ཡང་རྣམ་ཤེས་འཕོ་བའི་སྐབས་ལ་ད་འདི་བ་ནས་འཕོས་རེད་ཟེར་དེ་འདྲའི་སྐད་ཆ་བཤད་བསྡད་འདུག་བ། དཔེར་ན་ང་ཚོ་ད་སྐྱེས་བུ་དམ་པ་དེ་འདྲ་ཡིན་ན་ནི་འཕོ་བ་བརྒྱབ་ནས་འདི་ནས་འཕོས་རེད་ཟེར་དེ་ཡོང་གི་འདུག་བ། དེ་ཡང་དེ་ག་བཟོས་ཆོག་རེད་མི་འདུག་དངོས་གནས་ཡོང་གི་ཡོད་ས་རེད་དེ། དཔེར་ན་ཆ་བཞག་ང་རང་རང་གིས་མཐོང་བ་ལ་ར་ཏོ་རིན་པོ་ཆེ་དགོངས་པ་རྫོགས་པའི་སྐབས་ལ། དེ་ཁྲིད་ད་ག་ར་ར་བ་དགོངས་པ་རྫོགས་དུས་དེ་འདྲ་ཚན་རིག་པ་འགའ་ཤས་ཀྱིས་སྐད་བཏང་། ང་འདི་ནས་ང་ཡི་སྐུ་སྒེར་ཡིག་ཚང་ཡོད་རེད་མར་བཏང་སོང་བ། བཏང་དུས་རིན་པོ་ཆེ་འདི་ཐུགས་དམ་ལ་བཞུགས་ཤག་བཞུགས་ཤག་ནས་དེ་འདི་བ་ལ་འདི་འདུག་བ་ཁྲག་དེ་རྩེ་ད་ག་རང་ལ། འགའ་ཤས་ལ་འདི་དཔེ་དེ་འདི་ཕོན་ཊ་ནེལ་ཟེར་གྱི་འདུག་བ་སྤྱི་གཙུག་འདི་བ་ནས་འདི་ཨིག་སང་རུ་ཐོན་ནས་འདི་ག་ཤིང་འདི་འདྲ་བཙུགས་ན་བཙུགས་ཐུབ་པའི་འདི་འདྲའི་རྟགས་དེ་འདྲ་ཡོད་གི་ཟེར་གྱི་འདུག་བ། ད་ལྟུང་བ་འདྲ་བོ་འདི་འདྲ་ཆགས་ནས་ད་རྣམ་ཤེས་འཕོས་པའི་འདི་འདྲ་ད་ཤེས་དེ་འདྲ་འདུག་བ། ད་དེ་ཚོ་ཡིན་ན་ད་ངས་ཞིབ་ཚགས་པ་གཅིག་definitive answer་ཡོད་མ་རེད། ད་ཁྱེད་རང་ཚོ་དཔྱད་པ་བྱེད་དགོས་རེད་དེ་ཚོ་རིགས་དེ། ད་གཉིས་པ་དེ་ལས་རྒྱུ་འབྲས་དང་དེ་རྣམ་ཤེས་ལ་འབྲེལ་བ་ག་རེ་ཡོད་རེད་ཟེར་དུས། ད་ང་ཚོ་ལས་བསགས་ཟེར་མཁན་དེ་བསགས་དེ་མི་དེ་བསགས་རེད་ཟེར་ག་བྱེད་རེད་མ་གཏོགས་བྱེད་མཁན་ཚང་མ་རྣམ་ཤེས་ཤེས་པ་རེད་བ། བསམ་བློ་གི་དགེ་བ་ཅིག་བསགས་ཀྱི་ཡོད་རེད། བསམ་བློ་གི་མི་དགེ་བ་ཅིག་བྱེད་ཀྱི་ཡོད་དུས། བྱས་ཙང་དེ་ལས་དེ་འདྲ་མི་འདྲ་ཡག་ག་སྡུག་ག་བྱེད་མཁན་ཚང་མ་རྣམ་ཤེས་རེད་འདུག་བ། ལས་ནི་སེམས་པ་དང་དེས་བྱེད། དེས་བྱས་ལུས་དང་ངག་གི་ལས་ཟེར་མཛོད་ནས་བཞི་པ་མ་རེད་པས། དེ་མགོ་བདེ་བ་རང་། ལས་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན་སེམས་པ། སེམས་པ་གིས་བྱེད་ཀྱི་ཡོད་རེད་འདུག་བ། དེ་ལ་བརྟེན་ནས་ནི་ལུས་ངག་གིས་བྱེད་ཀྱི་ཡོད་རེད་ཟེར་འདུག་བ། གཙོ་བོ་དེ་སེམས་དེ་རེད་འདུག་བ། འབྲེལ་བ་དེ་དེ་རེད། དགེ་བཤེས་ལགས་ད་ལྟ་ཆོ་ག་ཕྱག་ལེན་དང་འབྲེལ་བྱས་ནས། ཁ་སང་ང་ཚོ་ང་ཡི་གཞོན་སྐྱེས་དེ་འདྲ་ཁ་ཅིག་ཐུག་སོང་། ཁོ་རང་གིས་འདི་གསུང་གི་འདུག་སྤྱིར་བཏང་ནས་ཆོས་ལ་དད་པ་འདྲ་བོ་ཏོག་ཙམ་ཡོད་པ་བྱས། ཨ་ནི་ཡང་བླ་མ་དང་དེ་འདྲས་མཇལ་ཁ་ཕྱིན་པའི་སྐབས་ལ་ད་དེ་བ་ན་ཟུག་དེ་འདྲས་ཡོད་བྱེད་དུས། ནང་མི་གིས་ཨུ་ཚུགས་བརྒྱབ་བྱས་ཁྲིད་འགྲོ་གི་འདུག་ཁ་ཤས་ད་དེ་ང་ཚོ་ཕུ་རྒྱག་ཡ་དང་དེ་འདྲས་གང་ཇ་ཕུ་ཞུ་ཡ་དང་དེ་འདྲས་བླ་མ་དེ་འདྲས་ཀྱིས་ཕུ་དེ་འདྲས་བརྒྱབ་བྱས་ར་ད་རུང་ཆོས་ལ་དད་པ་ཡོད་རྒྱུ་དེ་བརླག་ཟེར་མཁན་དེ་འདྲས་འདུག་དེ་ཚོ་ག་རེ་ན། བྱས་ཙང་དེ་ཚོ་ག་རེ་བསྟན་དགོས་རེད་ཟེར་ན་གཙོ་བོ་སོ་སོ་སེམས་ཡིན་པ་དེ་བསྟན་དགོས་རེད་དེ། སེམས་ཉིད་ཀྱིས་ནི་འཇིག་རྟེན་སྣ་ཚོགས་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་ཀུན། འགྲོ་བ་མ་ལུས་ལས་ལས་སྐྱེ་བར་གསུངས་ཟེར་འདུག་བ། སེམས་ཀྱིས་བཟོས་རེད་ཟེར་དེ་རེད་ད། བྱས་ཙང་། སོ་སོ་ལ་དད་པ་མེད་ན་ཡིན་གྱི་མ་རེད། དད་པ་ཡོད་ན། ཨ་མའི་བུ་ལ་དད་པ་ཡོད་ན་ཁྱི་སོ་ལ་རིང་བསྲེལ་འཁྲུངས་ཟེར་ལབ་རེད། ཁོ་དད་པ་བྱས་བསྡད་པའི་སྐབས་ལ་ཁྱི་སོ་ལ་རི་ལེག་སི་རིང་བསྲེལ་འཁྲུངས་རེད་ཟེར་དེ་འདྲ་བཤད་ཡོད་རེད། འོ་དེ་ཡང་དེ་ད་འདི་ང་དཔེ་མཚོན་མང་པོ་བཤད་ཡོད། འོ་དེ་སོ་སོ་བསམ་བློ་གི་ཁྱད་པར་ཞིག་འགྲོ་གི་རེད་བ། ད་བསམ་བློ་མེད་ན་ཁྱོད་ག་རེ་ད་ལྟ་ཚོར་ར་ཟེར་གི་རེད་བ། ཁ་དེ་ཚོ་གཙང་མ་བཀྲུས་ཡ་ཡོད་ཕུ་བརྒྱབ་སོང་ཟེར་གི་རེད་བ། དེ་ལབ་གི་རེད་བ། ང་ཚོ་དེ་ཡོང་གི་འདུག་ད་དངོས་གནས་སོ་སོ་བསམ་བློ་ན་ཡོང་གི་རེད་བ། གཅིག་བླ་མ་རྩ་ཆེན་པོ་ཞིག་རེད་འདི་ཁ་ནང་ནས་ཡོང་རྒྱུ་དེ་མ་ཡིན་ལུགས་ནས་འཐུང་ལབ་ན། ཁོ་དད་པ་ཡོད་མཁན་ཅིག་ན་སོ་སོ་ཨ་མ་དང་དེ་འདྲའི་སྤུན་ཀྱག་ཡིན་ན་འཐུང་གི་འདུག་བ། དེ་སོ་སོ་འཆམ་པོ་ཡོད་ཟེར་ན་ཚོར་གི་མི་འདུག་བ། རེད་བ། ད་དེ་མེད་པ་ཅིག་ཡིན་ན་ཁོ་སྐྱུག་བྲོ་གི་རེད་བ། དད་པ་སྐྱེ་ཕར་བཞག་ནས། བྱས་ཙང་གང་ལ་གང་འཚམ་ཅིག་བསམ་བློ་རེད་འདུག་བ། ད་གང་ལ་གང་འཚམ་ཅིག་བླ་མ་ཁོ་རང་ལ་རག་ལས་ཀྱི་རེད། ད་དྲང་པོ་བཤད་ན་བླ་མ་མང་ཆེ་ཅིག་དེ་འདྲ་དེ་འདྲ་ཅིག་རེད་བ། ད་དྲང་པོ་བཤད་ན་ཁོ་ད་དངོས་གནས་དྲང་གནས་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་མ་མཐའ་ལ་དངོས་གནས་ཕན་སེམས་ཡོད་བསྡད་མཁན་དེ་འདྲ་ཡིན་ན་ཡང་ཁོ་ཕན་འགྲོ་གི་འདུག་བ། མི་དཀྱུས་མ་ཡིན་ན་ད་ག་རེད། ད་ཡིན་གཅིག་མིན་གཅིག་བླ་མ་ཟེར་གྲྭ་ཆས་ཅིག་གོན་དགོས་མ་རེད། ད་མི་དཀྱུས་མ་ཡིན་ན་དངོས་གནས་ཕན་སེམས་ཡོད་བསྡད་མཁན་ཅིག་མི་ཅིག་རྩ་ལ་སླེབས་དུས་ཁོ་ག་རེ་བྱས་ན་མི་གཞན་དག་ལ་ཞི་བདེ་དང་ཡོང་བསྡད་མཁན་དེ་འདྲ་བཟོ་ཐུབ་ཀྱི་འདུག་བ། ཁོ་ལ་ནུས་པ་ཡོད་རེད་དེ། འོ་དེ་རེད། ད་དེ་གཉིས་ཀ་འཛོམས་དགོས་འདུག་བ། དཔེར་ན་ངས་ཀྱི་དེ་འདྲའི་ང་རང་མིག་མཐོང་བ་དེ་འདྲའི་ལོ་ཆུང་ཆུང་དེ་འདྲའི་ཁ་ཤས་གནོད་པ་དེ་འདྲའི་རྡུང་རེས་འདྲ་བོ་ཤུགས་པོ་བཟོ་འདྲ་བོ་དེ་འདྲ་བྱས་ནས་བླ་མ་རྩ་ལ་ཕྱིན་ནས་བླ་མ་དེ་གིས་དེ་དུས་ངས་འགྲོ་ས་བླ་མ་དེ་གིས་རྟ་མགྲིན་གྱི་བཀའ་བསྒོ་ཅིག་གནང་སོང་། བཀའ་བསྒོ་གནང་བ་དེ་ནི་དཔེ་འཇམ་ཏིང་ཏིང་ཆགས་སོང་། འོ་དེ་འདྲ་ཡོང་ཡོང་ཐག་ཆོད་རེད། ད་དེ་ཚོ་སོ་སོ་ལ་ཡིད་ཆེས་ཏོག་ཙམ་དགོས་རེད། ཨ་ནི་སོ་སོ་ཡིད་ཆེས་གཅིག་པོ་མ་རེད། ད་སོ་སོ་ཕ་གི་དེ་བླ་མ་དེ་ལ་ནུས་པ་ཏོག་ཙམ་ཡོད་ན། སོ་སོ་ལ་དངོས་གནས་གནོད་པ་བྱེད་མཁན་ཅིག་ཡོད་ན། དེ་འདྲེ་དེ་མཉམ་དུ་འགྲོ་ཡོང་དུས་བླ་མ་ནུས་པ་མཐོ་ཙམ་ཅིག་ཡོད་ན། ཁོ་བྲོས་འགྲོ་གི་རེད། མི་གཅིག་པ་རེད་བ། ང་ཚོ་མི་དེ་གཅིག་པ་རེད་བ། བྱས་ཙང་སྔོན་མ་ང་དེ་དེང་སང་ག་རེ་ཡིན་ན་སྔོན་མ་དྲི་བ་བཏང་མཁན་མང་པོ་ཡོད། ལོ་གཞོན་པ་ནང་ལ། དེ་འདྲའི་གདོན་འདྲེ་ཞུགས་ཡོང་གི་འདུག་ག་རེ་བྱེད་དགོས་རེད་ཟེར། ངས་རྩེད་མོ་རྩེ་ནས་ལབ། ཁྱོད་རང་སྐྱོ་དྲགས་ནི་རེད་ལབ་གི་ཡོད། དེ་མི་ཡིན་ན་གདོན་འདྲེ་ཡིན་ན་གཅིག་པ་རེད་འདུག་བ། སོ་སོ་སྐྱོ་དྲགས་དུས་འཛུལ་ཡོང་གི་འདུག་བ། ཚན་རིག་པའི་ཐོག་ནས་བཤད་པ་ཡིན་ན་སོ་སོ་ཨི་མུན་སིས་ཊེམ་དང་དེ་ཚོ་སྐྱོ་བོ་ཡོད་ན་ནད་འབུ་ཚང་མ་ཡོང་གི་རེད། ན་ཚ་ཚང་མ་གཅིག་པ་རེད་འགྲོ་སྟངས། འོ་དེ་ཚོ་སོ་སོ་བས་དེ་ལུས་ཐང་ཐང་སེམས་ཐང་ཐང་ཡོད་ན་དེ་ཚོ་ཡོང་གི་མི་འདུག་བ། འོ་དེ་འདྲས་བསམ་བློ་བཏང་ཡོང་འདུག་བ། ས་ག་ཟླ་བ་དེ་སྦོམ་འཇུག་གི་ཟླ་བ་རེད། སྦོམ་འཇུག་ཟླ་བ་རེད། ཨ་ནི་འདི་ལ་མ་ཎི་གཅིག་བགྲངས་པ་ཡིན་ན་མ་ཎི་འབུམ་བགྲང་ཡག་གི་ཕན་ཡོན་ཡོད་རེད། ང་ཚོ་ནམ་རྒྱུན་བོད་པ་སྤྱི་ཚོགས་ནང་ལ་ག་རེ་ས་ག་ཟླ་བ་ཤ་མ་ཟ་རོགས་བྱེད། ས་ག་ཟླ་བ་རེད་དེ་འདྲ་ཡོངས་གྲགས་ཁྱབ་བསྡད་ཡོད་ར། ནམ་རྒྱུན་ཤ་ཟ་བ་དང་ས་ག་ཟླ་བ་ལ་ཤ་ཟ་བ་ཁྱད་པར་ག་རེ་ཡོད། ནམ་རྒྱུན་མ་ཎི་འདོན་ཡ་དེ་དང་ས་ག་ཟླ་བ་མ་ཎི་འདོན་དེ་མ་ཎི་ཁོ་རང་གི་ནུས་པ་གི་ཆེ་ཆུང་གི་ཁྱད་པར་ཡོད་རེད་ག་ཡང་མིན་ན་ག་འདྲའི་གང་ཁྱད་པར་ཆེ་དགོས་རེད། ད་དེ་ནི་འབུམ་འགྱུར་ཟེར་དུས་ཚོད་འབུམ་རང་ཏག་ཏག་ཆགས་ཀྱི་ཡོད་མེད་ངས་ཤེས་ཀྱི་མེད། དཔེར་ན་དགུ་དང་འབུམ་ཟེར་འདྲ་བོ་འདི་ཚོ་གྲངས་ཀ་མང་པོ་གི་སྐད་ཆ་གོ་གི་འདུག་བ། དེ་འདྲ་ཡིན་གྱི་རེད། ད་གྲངས་ཀ་མང་པོ་ག་འདྲས་ཆགས་ཀྱི་རེད་ཟེར་དེ། ལས་ཀ་གཅིག་པ་གཅིག་རྐྱང་བྱས་པ་ཡིན་ན་ཡང་ཁོར་ཡུག་ལ་བརྟེན་ནས་ཤུགས་ཆེ་ཆུང་ཆགས་ཡས་ཡོད་རེད། དེ་འདྲ་ཡིན་ས་རེད་བསམ་གྱི་འདུག་ཁོར་ཡུག་ལ་བརྟེན་ནས་རང་གི་བསམ་བློ་དང་ཁོར་ཡུག་དང་ཨ་ནི་ད་ལྟ་དུས་དུས་ཚོད་མང་པོ་ཅིག་སངས་རྒྱས་ཀྱི་བྱིན་རླབས་ཡོད་རེད་ཟེར་གྱི་ཡོད་རེད་བ། དེ་འདྲ་གི་ཁྱད་པར་ཡོད་ཀྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན། ངས་དཔེ་མཚོན་གཅིག་ཞུ་དགོས། ད་སྐོར་ར་རྒྱབ་ཡས་ཚོ་ར་བ་ཅིག་ཆགས་སོང་སྟེ། དཔེར་ན་རྡོ་རྗེ་གདན་ལ་ཁོ་སྒོམ་ཉམས་ལེན་བྱས་པ་དང་། དེ་མིན་པ་གི་དམག་ས་དེ་འདྲའི་མི་མང་པོ་བསད་ས་དེ་འདྲ་ཅིག་ལ་སྒོམ་ཉམས་ལེན་བྱས་པ་གཉིས་ལ། སོ་སོ་གི་སྒོམ་ཉམས་ལེན་འདི་ལ་ལམ་ལྷོང་ཡོང་མ་ཡོང་ལ་ཁྱད་པར་ཡོད་ས་རེད་བ། ཁྱད་པར་ཡོད་ས་རེད། དཔེར་ན་ཆ་བཞག་ན། དེ་ངས་སྔོན་མ་ང་ཚོ་མོ་སི་ཀོ་ལ། ཨུ་རུ་སུ་གི་རྒྱལ་ས་མོ་སི་ཀོ་ལ་སྐུ་མདུན་ཆིབས་བསྒྱུར་གནང་དུས། ད་ནམ་རྒྱུན་དུ་མ་འདྲ་བ་ངས་ཞོགས་ཀས་ཆ་རྐྱེན་གྱི་ཅིག་ཞལ་འདོན་གནང་ཡས་དང་སྒོམ་སྒྲུབ་གནང་ཡས་ཅིག་ཡོད་རེད་བ། སྐུ་མདུན་དེ་དེ་ལ་ཁྱོན་ནས་རིག་པ་གསལ་བོ་ཁྱོན་ནས་ཡོང་གི་མི་འདུག་སྐུ་མདུན་བཀའ་གནང་གི་འདུག་བ། དེ་ག་ནང་བཞིན་བླ་མ་གཞན་དག་ཅིག་ལ་བྱུང་ཤག་དེ་ག་རེ་ཟེར་ན་དེ་ག་སྔོན་མ་མི་སེར་ཁྲག་སྦྱོར་ཞེ་པོ་བྱུང་རེད་བ། འོ་དེ་འདྲའི་ས་ལ་ཡིན་ན། འོ་དེ་འདྲའི་མེད་བ་ག་རེ་ཟེར་ད་སྒོམ་ཉམས་ལེན་དང་དཀར་པོ་ཆོས་བྱེད་ལ་ཏོག་ཙམ་བར་ཆད་ཡོང་འདུག་གས། དེ་འདྲ་ཡོང་གི་ཡོད་ས་རེད། ང་ཚོ་བོད་དུ་ཡིན་ན་ས་ཆ་འདི་རྩུབ་པོ་ཞེ་པོ་འདུག་ཟེར་དེ་འདྲ་ཡོད་བ། འོ་དེ་འདྲ་བོ། ད་དེ་མིན་པ་གི་རྡོ་རྗེ་གདན་ཟེར་རོ་བ་དང་ད་ག་མ་དེ་རྡ་རམ་ས་གཙུག་ལག་ཁང་གི་དཔེ་སྦྱར་ན་འགྲིག་གི་རེད། དེ་འདྲ་ཡོད་ན་ཁོ་ཁོར་ཡུག་ཁོ་རང་དབང་གིས་སེམས་ཞི་ཞིང་དུལ་བ་ཆགས་ཡོད། ད་དེ་ལས་དེ་འདྲ་དགེ་བ་ག་རེ་བྱས་ན་ཤུགས་ཆེ་ཡ་བྱེད་ཐུབ་དུས་ད་ཁོ་འབུམ་འགྱུར་ཡིན་ན་འབུམ་འགྱུར་ཡོད་ན་མེད་ན་གང་ཅི་ཤུགས་ཆེ་ཡ་ཡོང་དུས་ཁོ་ནུས་པ་ཆེ་ཡ་ཡོང་གི་རེད་བ། འོ་དེ་འདྲ་གི་ཁྱད་པར་མེད་འགྲོ་བསམ་གི་འདུག་དགེ་བཤེས་ལགས་ད་ཐུགས་ལྷོད་ལྷོད་ཞུ་ར། ང་རང་དྲི་བ་དེ་ལས་སླ་བོ་རེད་ད། སྙིང་རྗེ་དང་དོ། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་ཡོད་ད། གོང་ས་མཆོག་ཡང་བསྐྱར་ཡང་བསྐྱར་གསུངས་སོང་། ད་འདི་དབང་གནང་དུས་ད་བྱང་ཆུབ་སེམས་སྒོམ་སྒོམ་མང་པོ་གསུངས་སོང་ད། ཨ་ནི་ད་སྙིང་རྗེ་སྒོམ་པ་དང་བྱང་ཆུབ་སེམས་སྒོམ་པ་ཡང་ཁྱད་པར་ཅིག་ཡོད་ས་རེད་ད། འབྲེལ་བ་ཅིག་ད་ཡོད་ས་རེད་ད། ཨ་ནི་བྱང་ཆུབ་སེམས་སྒོམ་ལབ་ན་ཡང་སྙིང་རྗེ་སྒོམ་པ་འགྲོ་འགྲོ་གསུང་གི་འདུག་ང་རང་ཡང་ད། ཨ་ནི་ཏིས་ད་ཏིས་གཏིང་ཟབ་པོ་ཏིས་ད་འགྲེལ་བཤད་ལས་སླ་བ་ཅིག་རྒྱག་རོགས་ཞེས་ལན་ར། སྙིང་རྗེ་ཟེར་དུས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བསམ་མཁན་བློ་གཅིག་ལ་ཟེར་གྱི་ཡོད་རེད། བྱང་ཆུབ་སེམས་ཟེར་དུས་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་ན་སྙམ་པའི་བློ་གཅིག་ལ་ཟེར་གྱི་ཡོད་རེད། ཁོ་བསམ་བློ་བཏང་སྟངས་ཁྱད་པར་འདུག་བ། རེད་བ། འོ་དེ་འདྲའི་ཆ་ནས་ཨ་ནི་དེ་འདྲའི་གི་བྱང་ཆུབ་སེམས་དེ་སྐྱེ་བ་ལ་སྙིང་རྗེ་སྔོན་ལ་འགྲོ་དགོས་རེད། གོ་རིམ་འདྲ་བོ་ཅིག་བྱས་ན། དཔེར་ན་བྱང་ཆུབ་སེམས་སྐྱེ་ཡས་ལ་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ཟེར་ནས་རྒྱུ་མང་པོ་སྔོན་ལ་འགྲོ་དགོས་རེད། རྒྱུའི་ནང་ནས་གཅིག་སྙིང་རྗེ་རེད། འོ་དེ་དུས་སྙིང་རྗེ་དེ་ཚོ་སྔོན་ལ་འགྲོ་ནས་ཨ་ནི་བྱང་ཆུབ་སེམས་སྐྱེ་གི་ཡོད་རེད། ད་དེ་གཞུག་ང་ཚོ་དྲི་བ་ཐ་མ་གསུམ་ཞིག་གླེང་གི་ཨ་ནི་དེ་ནས་ར། ཨོ་བཀྲ་ཤིས་བདེ་ལེགས་ལགས། ནི་ངའི་གི་དྲི་བ་འདི་ཡང་ད་སྡིག་བཤགས་ལབ་ཞིག་འདུག་གི་ལགས། སྡིག་པ་ཞིག་བྱས་ནས་ཡང་སྡིག་པ་མེད་པ་བཟོས་ཡོད་ལབ་ད། འོ་འདི་ང་དེ་གོ་སོང་ཡིན་མ་ཟེར་ཡག་པོ་ཞིག་གི་ལ་འགྲེལ་བཤད་ཞིག་སྐྱོན་རོགས་ཞུ། སྡིག་པ་བཤགས་ཟེར་དེ་ད་དེར་སྡིག་བཤགས་པས་ཨེ་དག་བསམ་པ་ན་འགྱོད་པ་བྱས་ན་དག་པ་ཡིན་ལབ་རེད། ཁོ་སྡིག་པ་བཤགས་ཟེར་དེ་ཁོ་དཔེར་ན་དུག་འདྲ་ཅིག་སོ་སོའི་ཁོག་ལ་ཕྱིན་ཡོད་ན། ད་ངའི་ཁོག་པ་ལ་དུག་ཕྱིན་སོང་ཟེར་ལྷོད་ལྷོད་ཅིག་བསྡད་ཀྱི་མ་རེད་བ། དངངས་སྐྲག་ཞེ་པོ་སྐྱེ་གི་རེད་བ། དེ་ཤི་ཡས་ཉེན་ཁ་ཡོད་རེད་བ། བྱེད་དུས་ནི་ལམ་སང་སྨན་ཁང་འགྲོ་ནས་དུག་དེ་མར་བཏོན་ཡས་ཐབས་ཤེས་བྱེད་ཀྱི་རེད་བ། ད་དེ་འདྲས་ཅིག་དགོས་རེད། དངོས་གནས་བྱས་ན། སྡིག་པ་ཅིག་བྱས་སོང་ན་ད་ང་ཚོ་དེ་ཁག་པོ་ཞེ་དྲག་རེད་བ། སྡིག་པ་བྱས་ཡིན་ཟེར་ལབ་ཀྱི་རེད་དེ། ད་དེ་དཔེ་བསགས་སོང་ཨོཾ་མ་ཎི་པདྨེ་ཧཱུྃ་ལབ་མདོག་ཁ་པོ་རེད། ཧ་ལས་ན་ཞེ་དྲག་ཞེ་དྲག་བྱེད་ཀྱི་མ་རེད་བ། བྱས་ཙང་ང་ཚོ་སྡིག་བཤགས་པས་ཨེ་དག་བསམ་པ་ན་འགྱོད་པ་བྱས་ན་དག་པ་ཡིན་ཟེར་དུས་ད། འདི་སྡིག་པ་ཟེར་དུས་མི་དགེ་བ་ཡག་པོ་མ་ཡིན་པ་དེ་བྱས་པ་དེ་ཡག་པོ་མ་ཡིན་པ་ཡིན་པ་ངོས་འཛིན་བྱས་ནས། ད་ནས་བཟུང་སྟེ་བྱེད་ཀྱི་མེད། དེ་རྩ་ནས་ཡག་པོ་བྱུང་མ་སོང་ཟེར། མི་འདྲ་གཅིག་ལ་བྱས་ཡོད་ན་དགོངས་དག་ཟེར། ཐུགས་བདེན་ཟེར། ད་རྩ་ནས་བྱེད་ཀྱི་མེད། འདི་རིགས་དེ་སྤང་གི་ཡིན་ཟེར་ལབ་ནས་འགྱོད་པ་གཏིང་ནས་སྐྱེས་ན་ཨ་ནི་དག་གི་རེད་ཟེར་བ་རེད། སྡིག་བཤགས་འདི་ལ་གསུང་དུས་ཙམ་པ་ལ་ང་ཚོ་ཡང་ཕྱོགས་གཅིག་ནས་ལས་བྱས་པ་ཆུད་མི་ཟ་ཟེར་ཡ་ཅིག་ཡོད་རེད་བ། ས་ལས་ག་འདྲ་བྱས་ནས་འདི་གི་འབྲས་བུ་འདི་མྱང་དགོས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ཁོ་དེ་འདི་ལ་དཔེ་དེ་འགྱོད་པ་བྱས་ཡོད་ན་འདི་གཉེན་པོ་མ་བསྟེན་ན་ཟེར་བ་རེད་བ། གཉེན་པོ་མ་བསྟེན་དུས་བཞག་བཞག་ན་ཁོ་འབྲས་བུ་སྨིན་དགོས་རེད་བ། ད་གཉེན་པོ་བསྟེན་ན་ཁོ་སྡིག་པ་ཆུང་དུ་ག་རེ་ཟེར་འདི་འབྲས་བུ་ཆུང་དུ་འགྲོ་ཡས་དང་འབྲས་བུ་རྦད་ནས་དག་འགྲོ་ཡས་དེ་འདྲ་ཡོང་གི་རེད་བ། ད་སྦྱིན་པ་བཏང་དེ་ཡར་མར་ལངས་པ་རེད་དེ། ང་སྦྱིན་པ་བཏང་མང་པོ་མཐོང་མྱོང་ཡོད། ད་ང་རང་ཞེ་པོ་ཅིག་བཏང་མྱོང་མེད། མི་རྒན་གོག་འདྲ་བཏང་གི་འདུག་ང་མཐོང་མྱོང་ཡོད། ཚོགས་གཏམ་རྒྱག་ཚད་སྤྲད་ཀྱི་འདུག་ཨ་ནི་དེའི་རྗེས་ལ་སྒོར་མོ་10་སྤྲད་ཀྱི་འདུག་དེ་དངོས་གནས་ཅིག་ཕན་གྱི་ཡོད་རེད། ཡང་མ་སྦྱིན་པ་བཏང་ཡང་དངོས་གནས་ཀུན་སློང་གཙང་མ་ཞིག་དགོས་རེད་དགོས་མ་རེད། དངོས་གནས་བྱས་ན་སྦྱིན་པ་བཏང་ན་ཕར་ཕྱོགས་ལ་ཕན་པ་གཅིག་མ་རེད། སོ་སོ་ཕན་གྱི་ཡོད་རེད་དེ། སོ་སོ་བསོད་ནམས་བསགས་ཡའི་གོ་སྐབས་རག་དུས་ཐུགས་རྗེ་ཆེ་ཟེར་དགའ་བོ་བྱས་ནས་སྤྲད་དགོས་ཀྱི་ཡོད་རེད། ཨ་ནི་དཔེ་ཤག་ལ་ཆགས་སེམས་བྱས་ནས་སྤྲད་སྙིང་བྲོ་གི་འདུག་ན་དེ་ཚིག་སྡུག་ཅག་ལབ་དགོས་མ་རེད། མ་སྤྲད་འགྲོ་བཞག་དགོས་རེད། དེ་གཅིག་རེད། ད་ཡིན་ན་ཡང་ཡུལ་དུས་གནས་སྐབས་ལ་བལྟས་ནས། ཡང་ལུང་པ་ས་ཆ་ཁ་ཤས་ནང་ལ་སྦྱིན་པ་ར་ཅིག་ཞེ་པོ་ཡིན་མདོག་མདོག་ཅིག་བཏང་ག་བྱས་ན་མི་དཔེ་དེ་ལས་ཀ་མ་བྱེད་མཁན་གྱི་མི་དཔེ་ཤ་རྐྱང་རྐྱང་ཟ་བསྡད་མཁན་གྱི་ཆུ་ཅིག་ཆགས་ཡས་ཉེན་ཁ་ཡོད་རེད། དེ་འདྲའི་སྐབས་ལ་ཡང་མ་བཏང་ན་ཡག་ག་ཡོད་རེད། དེ་ལྟ་གི་ལྟ་གི་ལྟ་གི་ཅིག་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་དགོས་རེད། རེད་བ། འོ་དེ་འདྲ་བྱེད་དགོས་རེད། ཨ་ནི་དཔེ་དེ་སྦྱིན་པ་ཚུལ་བཞིན་བཏང་ཡས་འཕྲལ་དུ་དངོས་གནས་དྲང་གནས་སྦྱིན་པ། ནམ་རྒྱུན་དཔེ་ཆ་སྦྱིན་པའི་ནང་ལ་ཡིན་ན་སྦྱིན་པ་བཏང་ས་ཡུལ། བཏང་བའི་དུས། སྦྱིན་པ་གཏོང་ཚུལ་དེ་ཚོ་ཚང་མ་དཔེ་ཆ་ནང་ལ་ཡོད་རེད། དཔེར་ན་སྦྱིན་པ་བཏང་ན་གལ་ཆེན་པོ་རེད་ཟེར་ལབ་ནས་དུག་སྤྲད་ན་འགྲིག་གི་མ་རེད་ཟེར་ལབ་རེད། མི་བསད་ཡས་ཀྱི་གྲི་དང་མེ་མདའ་སྤྲད་ན་འགྲིག་གི་མ་རེད་ཟེར་ཡོད་རེད་དཔེ་ཆ་ནང་ལ། སྦྱིན་པ་བཏང་རེད་བ་དེ་ཡང་། ཡིན་ན་ཁོ་དུག་དང་དེ་གྲི་མཚོན་མེ་མདའ་ཚོ་གཞན་དག་བསད་ཡས་དང་དེ་འདྲའི་ཉེན་ཁ་ཡོད་དུས་དེ་ཚོ་མ་སྤྲད་ཟེར་ཡོད་རེད། དེ་ག་ནང་བཞིན་གྱི་དཔེར་ན་དགེ་འདུན་པ་ཅིག་ཡིན་ན་ཁོ་དགུང་བཅད་བྱས་ནས་དཔེ་ཁྱི་བོ་ཉམས་ལེན་བྱེད་དུས་སྐབས་ལ། ཡ་དེ་རིང་ཟ་ཁང་འགྲོ་ཟེར། ཕ་གི་ཁ་ལག་ཞིམ་པོ་ཅིག་ཟ་ཟེར་ནས་མོག་མོག་ཟ་ཁང་འགྲོ་ཟེར་ཁྲིད་བྱས་ན་འགྲིག་གི་ཡོད་མ་རེད། འོ་དེ་ཚོ་བཟོ་འདྲ་པོ་དེ་ཁོ་དུས་དང་གནས་སྐབས་ལ་ད་ལྟ་ནས་བྱེད་དགོས་རེད་བ། འོ་དེ་ཚོ་དུས་དང་གནས་སྐབས་ལ་ཆ་ཚང་བལྟས་ནས་ཡིན་གཅིག་མིན་གཅིག་ཁོ་སྦྱིན་པ་བཏང་དགོས་ཡོད་ཅིག་འདུག་ན་ཨེ་ནི་གུས་ཞབས་བྱས་ནས་སྤྲད་དགོས་རེད་ཟེར་དགོས་རེད། དཔེར་ན་སློབ་དཔོན་ཨཱརྱ་དེ་བས་མིག་སྤྲད་རོགས་ཟེར་ལབ་དུས་ཁོ་རང་མིག་ཅིག་བཀོག་ད་ང་ཚོ་དེ་བསམ་བློ་ནང་ལ་ཤོང་ཐུབ་ཀྱི་མ་རེད། མིག་ཅིག་ཡར་བཀོག་བྱས་ནས་དེ་ནས་གཡམ་པག་དེ་འདྲས་ཅིག་སྒང་ལ་བཞག་ནས་པུས་མོ་སར་བཙུགས་ནས་གུས་ཞབས་བྱས་ནས་སྤྲད་རེད་ཟེར་དགོས་རེད། ད་དེ་ཚོ་ད་ཚད་མཐོན་པོ་རེད་བ། ང་ཚོའི་བློ་ལ་ད་ཤོང་གི་མ་རེད། མ་རེད་དེ། ད་དེ་འདྲའི་སྐད་ཆ་ཡོད་རེད་བ། གང་ལྟར་དེ་ད་དེ་འདྲའི་གནས་ཚད་མ་སླེབས་ན་ཡང་གང་ལྟར་སྙིང་རྗེ་ད་ཁོ་ལ་དཀའ་ངལ་ཡོད་རེད་བསམ་བྱས་ནས་ཅིག་སྤྲད། ཨེ་ནི་སྤྲད་དགོས་དང་མི་དགོས། ག་རེ་སྤྲད་དང་མ་སྤྲད་དེ་ཚོ་ཡག་པོ་བསམ་བློ་བཏང་ཅིག་དེ་བྱེད་དགོས་རེད། ད་དེ་ག་ཟེར་མི་ལ་དེ་ཡང་བྱེད་དུས་ཁོ་གཏོང་ཕོད་ཆེན་པོ་ཡོད་མདོག་མདོག་བྱས་ནས་ཅིག་སྤྲད་བཞག་ན་དེ་ཙམ་གྱིས་དེ་ཕན་གྱི་མ་རེད་བ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་འདི་ཆགས་ཀྱི་འདུག་ད་ཆོས་ལུགས་གཞན་པ་ཕལ་མོ་ཆེ་ཡོད་ར། ནང་པ་མ་གཏོགས་པའི་མང་པོ་ཞིག་གིས་ད་ཁོ་རང་ཚོའི་སྐྱབས་གནས་དཀོན་མཆོག་ཡོད་ར། སྐྱབས་གནས་དཀོན་མཆོག་ནང་བཞིན་གྱི་སོ་སོའི་གི་ལམ་ཉམས་ལེན་བྱེད་པ་ན་སྐྱབས་གནས་དཀོན་མཆོག་ཆགས་ཀྱི་མ་ར། ཡིན་ནའི་འགྲམ་ལ་འགྲོ་བའི་མ་ཞིག་ཐོབ་ཐུབ་མིན་ད། ད་ང་ཚོ་བོད་པ་འདྲ་བོ་ད་ནང་པ་ཡིན་པ་ཡིན་ན། ཚོགས་བསགས་སྒྲིབ་སྦྱང་དང་ད་ལམ་ཉམས་ལེན་བྱེད་པ་ན་སངས་རྒྱས་གོ་འཕང་ཐར་པ་གོ་འཕང་ཐོབ་ཐུབ་ར། སོ་སོའི་དཀའ་ལས་བརྒྱབ་པ་ཡིན་ན་སངས་རྒྱས་གོ་འཕང་ཡིན་ན་ཡང་ཁོང་ཚོ་ལ་འདི་ལམ་ཁ་དེ་ཡོད་རེད་ཡོད་མ་རེད། ཁོང་ཚོ་གལ་སྲིད་སངས་རྒྱས་དགོས་ཡིན་ན། ནང་པ་ཡིན་གཅིག་མིན་གཅིག་བྱེད་དགོས་རེད་བྱེད་དགོས་མ་རེད་ལབ་ཀྱི་ར། འདི་དྲི་བ་མང་པོ་ཞིག་སླེབས་འདུག་ལ། ང་ཚོ་ནང་པ་གི་ཆོས་ཉམས་ལེན་བྱས་ནས་ཐམས་ཅད་མཁྱེན་པ་ཐོབ་ཡས་དེ་ལས་སླ་པོ་ཅིག་མི་འདུག་བ། ཐོབ་གི་རེད་ཐོབ་གི་རེད་ཟེར་མ་གཏོགས་གི་ཐོབ་དེ་ལས་སླ་པོ་ཅིག་ད་ཡོད་མ་རེད་བ། དེ་ག་ནང་བཞིན་ཁོང་ཚོ་གི་ཡ་གི་དཀོན་མཆོག་འཁྲིས་ལ་སླེབས་ཡས་ཁོ་ར་དཔེ་ཁག་པོ་རེད་བ། ཡིན་ན་ཡང་ཁོང་ཚོ་ལྟ་ཚུལ་བྱས་ན་དཀོན་མཆོག་འཁྲིས་ལ་སླེབས་ན་ད་ག་རང་འགྲིག་ས་རེད། དཀོན་མཆོག་ཆགས་དགོས་ཡོད་མ་རེད། ད་ཁོ་ལས་ལྷག་པ་མེད་པ་ཤུགས་ཆེ་བ། ད་ཡིན་ན་ཡང་འདི་འདྲས་ཡོད་རེད་ད་ཡང་། དཔེར་ན་ཇེ་སིས་ཁོ་རང་ཡིན་ན་ཡང་ང་ཚོ་ནང་ཆོས་ནས་བལྟས་ན་བྱང་ཆུབ་སེམས་དཔའ་རེད་ཟེར་དེ་འདྲས་ཡོད་རེད་བ། དེ་འདྲས་བྱེད་དུས་ཁོ། ད་ལྟ་ཁོ་ག་རེ་བྱེད་ཀྱི་ཡོད་མེད་དེ། གཏིང་གི་ཁོ་ག་རེ་ཡིན་མེད་ང་ཚོ་ཚོད་ཐིག་མ་རེད་བ། དེ་འདྲས་བྱེད་དུས་ད་ལྟ་ཁོ་ཡེ་ཤུ་ཡིན་པའི་དུས་བཟོ་འདྲ་པོ་ཅིག་ཡིན་ན་ཡང་། ཁོ། བསམ་བློ་བཏང་སྟངས་དེ་འདི་འདྲས་ཆགས་ནས་རིམ་པས་རིམ་པས་བྱས་ནས་ནང་པ་ཆགས་ནས་ཡང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འགྲོ་ཡ་དེ་འདྲས་ད་ཡོང་གི་རེད་བ། ཡོང་གི་རེད། དེ་མ་གཏོགས་ཀྱི་ད་སྤྱིར་བཏང་དེ་རེད་བ། ད་དེ་ལན་གཙོ་བོ་རེད་དེ་དེ་འདྲས་རེད། སྤྱིར་བཏང་དེ་ད་གིན་ངས་ལབ་པ་ནང་བཞིན་སོ་སོ་ཁམས་དང་བསམ་པ་ལ་རག་ལས་ནས་ཨ་ནི་ཁམས་དང་བསམ་པའི་དབང་གིས་ཕན་ཐོགས་བྱེད་སྟངས་འདྲ་མི་འདྲ་ཡོད་རེད་བ། དཔེར་ན་ང་ཚོའི་ནང་ནས་ནང་ཆོས་ཐོག་ནས་བལྟས་པ་ཡིན་ན་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཁོ་རང་ང་ཚོ་ཁས་ལེན་གྱི་ཡོད་མ་རེད། ཡོད་མ་རེད་ཟེར་གྱི་ཡོད་རེད། ད་མེད་པ་ཅིག་ལ་ཁོ་ཚོས་དེ་ཡོད་ཟེར་ལབ་ནས་ཕན་གྱི་རེད་ཟེར་ན་ཕན་གྱི་ཡོད་རེད། གང་ཟེར་ན་འཇིག་རྟེན་སོ་སོ་ཕ་ནང་བཞིན་གྱི་འཇིག་རྟེན་བཀོད་པ་པོ་ཅིག་ཡོད་རེད། ཁོས་གིས་ནི་མི་ངན་པ་དེ་ཚོ་ཚར་བཅད་ཀྱི་ཡོད་རེད། བཟང་པོ་དེ་ཚོ་རོགས་བྱེད་ཀྱི་ཡོད་རེད། ད་ཁོང་གིས་སྐྱབས་བསྡད་ཀྱི་རེད་ཟེར་དུས་མ་མཐའ་ལ་དེ་སེམས་ལ་ཅིག་ལྟ་རྟོག་བྱེད་མཁན་ཞིག་ཡོད་པ་ཅིག་བསམ་བློ་བཏང་ཡས་དང་དེ་ལ་བརྟེན་ནས་ཡ་གི་དཀོན་མཆོག་དེ་བཀའ་དེ་བརྩི་དགོས་ཡོད་ཟེར་ནས་ནི་ལས་སྡུག་ཅག་མ་བྱེད། ལས་བཟང་པོ་བྱས་ཏེ་དམིགས་ཡུལ་དེ་ཕན་འགྲོ་གི་འདུག་བ། འདི་རེད། དེ་ལྟ་གྲུབ་སྒང་ནས་ཁོ་མ་འདྲ་ཡོད་ཡིན་ན་ཕན་ཡས་དེ་ཕན་འགྲོ་གི་འདུག་བ། ད་ལྟ་གྲུབ་མ་འདྲ་ཡིན་ན་ཡང་ཁོ་དེ་བསླབ་བྱ་འདྲ་བོ་དེ་ཚང་མ་འཆམ་མཐུན་བྱེད་དགོས་རེད། བྱམས་པོ་གཅིག་གཅིག་ལ་བརྩེ་སེམས་དགོས་རེད། སྙིང་རྗེ་དགོས་རེད་ཟེར་དུས་ཚོ་ཆ་ནས་ང་ཚོ་མཐུན་པ་ཡོད་རེད། དེ་ཆ་ནས་འགྲོ་དགོས་རེད། ལྟ་གྲུབ་མ་འདྲ་ན་འགྲིག་གི་རེད། ཁོ་ལྟ་གྲུབ་དེ་འདྲ་མི་འདྲ་ལ་བརྟེན་ནས་དམིགས་ཡུལ་དེ་གཅིག་པ་རེད་བ། འོ་དེ་ཟེར་དགོས། ད་ང་ཚོ་དྲི་བ་མང་ཆེ་ཞིག་ད་ལྟ་ངས་བཟོས་ཡོད་དེ་ཚོ་གཤམ་ནས་རྣམ་པ་ཚོས་བསྐུར་སོང་། ཨ་ནི་ད་དུས་ཚོད་རྒྱུན་རིང་པོ་ཕྱིན་སོང་། ཨ་ནི་ང་ཚོ་དེ་འདྲའི་འདྲ་བོ་ཅིག་ལ་མཚམས་བཞག་གི་ཡིན། མཚམས་མ་བཞག་སྔོན་ལ་དགེ་བཤེས་ལགས་ང་མཐའ་མ་དེ་ལ་ད་ལྟ་ང་ཚོ་དེ་ལ་བཅར་རྒྱུ་ཚང་མ་གཞོན་སྐྱེས་རེད། ཨ་ནི་ཡང་གཙུག་ཏུ་གདན་ས་ཁག་ལ་བཞུགས་པ་ནང་བཞིན་བྱས་ནས་ཆོས་ཉམས་ལེན་བྱས་དེ་འདྲའི་གོ་སྐབས་ཡོད་མ་རེད་བ། ནང་པ་ཡིན་པའི་ཆ་ནས་ནང་ཆོས་ཐོག་ལ་སློབ་ཚན་དང་ཟླ་སྒྲིལ་བཏང་བྱས་ནས་ཡང་ཆོས་ཉམས་ལེན་གནང་སྟངས་དང་དེ་འདྲའི་ཐོག་ནས་བསླབ་བྱ་ཐུང་ཐུང་ཞིག་སྐྱོན་པ་ཡིན་ན། ད་ལྟ་དངོས་གནས་དྲང་གནས་སོ་སོ་གི་དོགས་པ་ག་རེ་ཡོད་ན་དེ་ཚོ་ཡར་དྲིས་ཡོང་དུས། འདི་ལས་རིམ་འདི་ཅུང་མང་ཙམ་འགྲོ་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ད་དེ་དྲི་བ་འདྲ་མི་འདྲ་བཏང་དུས་དྲི་བ་བཏང་ས་འདི་གི་ལན་ཚང་མ་རྒྱབ་ཐུབ་པའི་ཁྱབ་པ་ཡོད་མ་རེད། དཔེར་ན་ངས་དེ་རིང་ལན་རྒྱབ་ག་བྱས་རེད་མ་གཏོགས་ལན་མང་པོ་ཡག་པོ་ཅིག་ཐེབས་ཡོད་ཀྱི་མ་རེད། དེ་ཡོང་གི་རེད་དེ། དེའི་དུས་སུ་ལམ་ལ་འདི་ཕྱིན་ཡོད་པ་ཡིན་ན་ཨ་ནི་ང་ཚོ་རྨོངས་དད་ལས་ད་ཡར་ལངས་ཡས་ཀྱི་ཐབས་ལམ་དེ་རེད་ད། ཁོ་རྨོངས་དད་དེ་དགེ་རྒན་ལ་ཡོད་སྲིད་ཀྱི་རེད། དགེ་ཕྲུག་ལ་ཡོད་སྲིད་ཀྱི་རེད་བ། གཉིས་ཀ་གི་ཕན་ཚུན་གྱི་ངོས་ནས་ཕན་ཐོགས་པ་དེ་ག་རེ་འདུག་ཕན་མ་ཐོགས་པ་དེ་ག་རེ་རེད་ཟེར་གོ་བསྡུར་བྱས་སྦྱང་བཤད་བྱས་ན་ཨེ་ནི་སོ་སོའི་མི་ཡིན་དུས་ཨ་ལས་ད་དེ་ཡག་པོ་འདུག་ག་བྱེད་དགོས་འདུག་ག་ཟེར་ཅིག་དང་འདི་ཆོ་མི་འདུག་ག་གཡུག་ཤོག་ཟེར་ཅིག་སྐད་ཆ་དེ་ཡོང་གི་རེད་བ། འོ་དེ་བྱེད་དུས་དེ་ཅིག་ངས་དེ་ཐུགས་ལ་བཞག་ཡ་གལ་ཆེན་པོ་རེད་ཤག་བསམ་སོང་། ད་གཉིས་པ་དེ། ག་དུས་ཡིན་ན་ང་ཚོ་ནམ་ཡང་བརྗེད་མི་རུང་བ་དེ་ཁྱེད་རང་ནང་པ་ཡིན་ཞེས་ལབ་ཀྱི་ཡོད་ན་འདྲ་མེད་ན་འདྲ། ཁྱེད་རང་མི་རེད་ད། 100%་མི་རེད། འོ་ད་འདི་རེད། ད་མི་ལ་བདེ་སྐྱིད་གང་ཡག་ཡག་ཅིག་དགོས་ཀྱི་ཡོད་རེད། 100%་དེ་ཐག་བཅད་ཐུབ་ཀྱི་རེད། ད་སོ་སོས་བསམ་བློ་བཏང་ཡོད་རེད་ད། རེད་བ། དེ་འདྲས་ཀྱི་གཏན་གྱི་བདེ་སྐྱིད་ཟེར་ན་ད། རྒྱུན་རིང་པོ་གི་བསྡད་ཐུབ་ཡས་ཀྱི་བདེ་སྐྱིད་དེ་གཙོ་བོ་ག་ནས་ཡོང་ཟེར། ད་དེ་དྲི་བ་ཡང་སེ་བཏང་ཁྱེད་རང་སོ་སོ་སོ། ངས་ནམ་རྒྱུན་གཏམ་བཤད་བྱེད་ས་ཁ་ཤས་ལ་སྐུ་མཁྱེན་ད་དེ་བྲིས་ནས་རྩིག་པ་ལ་སྦྱར་ཤོག་ཟེར་ཡོད། གཞན་བརྗེད་འགྲོ་གི་འདུག་བ་ཡང་། ཨེ་ནི་གཏན་གྱི་བདེ་སྐྱིད་དེ་གཙོ་བོ་ག་ནས་ཡོང་ཟེར། གཏན་གྱི་བདེ་སྐྱིད་གཞན་དག་རྒྱུ་ཅ་ལག་སྤུན་ཀྱག་དེ་འདྲས་ནས་ཏོག་ཙམ་ཡོང་གི་མ་རེད་ཟེར་གོ་མ་རེད། གཏན་གྱི་བདེ་སྐྱིད་གཙོ་བོ་བདེ་སྐྱིད་གཙོ་བོ་ཡོང་ས་དེ་ག་ནས་ཡོང་གི་རེད་ཟེར་དུས་སོ་སོ་བསམ་བློ་བཟོ་བཅོས་བཏང་ཡང་། ད་བསམ་བློ་བཟོ་བཅོས་བཏང་ཟེར་དུས། རྒྱུན་རིང་པོ་བྱས་ན་ད་ལྟ་གྲུབ་དང་དེ་འདྲའི་རྒྱུ་མཚན་དང་ད་ཚན་རིག་གི་རྙེད་དོན་དང་ནང་པའི་རྙེད་དོན་དང་དེ་འདྲའི་སོ་སོའི་མི་ཚེའི་ཉམས་མྱོང་དང་མང་པོ་གོ་བསྡུར་བྱེད་ཡས་ཡོད་རེད། བྱེད་ཐུབ་ན་འདི་ཡང་ག་ལེ་ག་ལེ་བྱས་ན་ཡག་པོ་ཡོད་རེད་དེ། ཡིན་ན་སྟབས་བདེ་བོའི་སྒང་ནས་བྱས་ན་སོ་སོ་རང་གི་བསམ་བློ་བཏང་ནས་དཔེར་ན་ཆུང་ཆུང་ཆ་བཞག་པ་ན། ཁོང་ཁྲོ་ཟ་ན་ང་ལ་བདེ་སྐྱིད་མང་ང་ཡོང་ས་རེད། ཁོང་ཁྲོ་མ་ཟ་ན་བདེ་སྐྱིད་མང་ང་ཡོང་ས་རེད། འདི་བཏང་སྟེ་འདི་བསམ་བློ་བཏང་ཆོག་ཆོག་ཅིག་རེད་བ། དཔེར་ན་ང་ཚོ་ལོ་གཞོན་པ་འདྲ་ཅིག་ཡིན་ན་བུ་ཡིན་ན་འདྲ་བུ་མོ་འདྲ་ཅིག་ཡིན་ན་རྣམ་པ་མཛེས་པོ་འདྲ་ཅིག་ཡིན་ན་དགོས་ཀྱི་ཡོད་རེད་ད། ར་རྒྱུག་ཤི་ར་ཅིག་རྒྱབ་ག་ཅིག་རེད་བ། སྐྲ་འདི་ཚོ་ཅིག་བཟོ་ག་ཅིག་གླིང་ཚིག་འདི་ཚོ་ཕུར་སུ་ཕུར་སུ་ཅིག་ག་ཅིག་ད་སུ་ཡིན་ན་དགོས་ཀྱི་རེད་བ། དེ་འགྲིག་གི་རེད་བ། ཡག་པོ་རེད་བ། ཨེ་ཁ་ཤས་ནི་དེའི་གསེར་དངུལ་གྱི་རྒྱན་ཆ་འདྲ་ཅིག་བཏགས་ཡས་ཡོད་འགྲོ། འདི་བཏགས་ཚར་བའི་རྗེས་ལ་ཁོང་ཁྲོ་ཅིག་ཟ་རེད་དེ་འདྲ། དེ་སྙིང་རྗེ་བོ་མི་འདུག་བ་ད། རེད་བ། ཨིན་ཇི་སྐད་མ་སོང་ན་as simple as that། སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་རེ་ཅིག་མཇལ་བ་ཡིན་ན་ག་གེ་བཏགས་ཡས་གོན་ཡས་འདི་འདྲའི་གལ་ཡོད་མ་རེད་དེ། དཔེ་དེ་སེམས་ལ་ཞི་བདེ་ཡོད་པ་བྱས་ནས་ཞལ་ལ་མེད་སི་མའིལ་དེ། ཞེ་མོ་ཅིག་དེ་དཔེ་དེ་ལས་སྙིང་རྗེ་མི་འདུག་བ། ད་རྒྱལ་བ་རིན་པོ་ཆེ་ཁྱེད་རང་ཚོ་མཇལ་རེད་བ། མཇལ་ནས་དགའ་བོ་བྱེད་ཀྱི་འདུག་མི་ཚང་མ། འདྲ་མི་འདྲ་དེ་འདྲའི་བྱུགས་ནས་བཏགས་ནས་ཕེབས་ཀྱི་མི་འདུག་བ། དཔེ་དེ་སི་མའིལ་བྱས་ནས་མི་གི་ཁྱད་ཆོས་དེ་ཆ་ཚང་ཡ་རབས་སྤྱོད་བཟང་དང་། བྱམས་སྙིང་རྗེ་དེ་ཡོད་འདི་དེ་ལས་སྙིང་རྗེ་ཡ་ཅིག་མི་འདུག་བ། དེ་འདྲའི་གི་ཡོན་ཏན་དེ་རྐུ་མས་གི་རྐུ་ཡས་ཡོད་མ་རེད། ཇག་པས་གི་འཕྲོག་ཡས་ཡོད་མ་རེད། དེ་མིན་པའི་གསེར་དང་དངུལ་དེ་ཚོ་དེ་རིང་ཡོད་ན་སང་ཉིན་གནངས་ཉིན་ཧ་གོ་གི་མ་རེད། དངོས་གནས་ཇག་པ་སླེབས་སྲིད་རེད། དངོས་གནས་རྐུ་མ་སླེབས་སྲིད་རེད། དེ་མིན་ན་སྤུན་ཀྱག་གཅིག་ཡིན་གཉིས་ཟེར་ཁྱེར་འགྲོ་གི་རེད་དེ། རེད་བ། འོ་དེ་འདྲ་ཡིན་དུས་ད་ངས་དོན་དག་ག་རེ་ཟེར་ན། ཁོ་ཐག་རིང་པོ་འགྲོ་གི་མ་རེད། སོ་སོ་རང་གིས་དཔྱད་པ་བྱས་ནས། དཔེར་ན་ཆ་བཞག་ན། དེང་སང་ཉི་མ་ཨོ་ཚ་བོ་འདུག་བ། ད་ཉི་མ་ཚ་བོ་ཡོད་པའི་སྐབས་ལ་ག་རེ་བྱས་ཡོད་རེད། བསམ་བློ་བཏང་སྟངས་གཉིས་རེད། གཅིག་རེད་བ། ཉི་མ་ལ་དམོད་མོ་བརྒྱབ་རེད་བ། སྤྲང་པོ་ཉི་མ་འདི་ཚ་ལ། ནམ་རྒྱུན་དང་མ་འདྲ་བར་ཚ་ལ་ཚིག་ནས་ཤི་འགྲོ་བྱེད་ཀྱི་འདུག་ཟེར་ལབ་ནས། ཁྱེད་རང་གིས་ཞེ་པོ་ངར་དགའ་བྱེད་ག་བྱས་ན། དགོངས་དག་དགོངས་དག་དེ་འདྲའི་ཚ་པོ་འདུག་གས། ངས་ཏོག་ཙམ་གྲང་རུ་བཏང་དགོས་ཟེར་ལབ་ཀྱི་རེད་བས་ཉི་མ་གིས། ལབ་ཀྱི་མ་རེད་བ། ད་ག་རེ་བྱེད་དགོས་རེད་ན། འོ་འདུག་བྱས་ནས་ཁོང་ཁྲོ་ལངས་ཡས་ཚབ་ལ་ག་རེ་བྱེད་དགོས་རེད། གྲིབ་ནག་ནང་ལ་རྒྱུག་ཉི་གདུགས་འཁྱེར་དགོས་ན་འཁྱེར། མགོ་ལ་ཨར་ཅོ་བཀབ་དགོས་ན་བཀབ། ག་རེ་བྱེད་ན་བྱེད། སོ་སོ་པྲོ་ཊེཀ་བྱས་དེ་རེད། དེ་དཔེ་མཚོན་རེད། དེ་ག་ནང་བཞིན་གྱི་མི་གཞན་དག་མཉམ་དུ་ཡང་། མི་གཞན་དག་དེ་ཚོ་ཁྱེད་རང་ཆེད་དུ་བཟོས་བཞག་ཡོད་མ་རེད་ད། རེད་བ། ཁྱེད་རང་གི་འདོད་པ་རྐྱང་རྐྱང་དཀྲུགས་ནས་བསྡད་བསྡད་ཀྱི་མ་རེད་ད། ཁོ་ཚོ་ཁོ་རང་ཚོ་མི་ཚེ་སྐྱེལ་དགོས་རེད། འདྲ་མི་འདྲ་བྱས་ཡོད་རེད། དེ་ཁྱོད་རང་ཧ་གོ་བ་བྱེད་དགོས་རེད། རེད་བ། ཁྱོད་རང་གིས་ཁྱོད་རང་སོ་སོའི་མི་ཚེ་དེ་སོ་སོ་བདག་པོ་རྒྱབ་དགོས་རེད། རེད་བ། དེ་ནི་མཐར་ཐུག་དེ་ག་རེ་ཟེར་ན། མི་གཞན་དག་སྒང་ལ་ཁྱེད་རང་ཀོན་ཊོལ་ཡོད་མ་རེད། ཁྱེད་རང་ག་ཚད་ཡོད་བསམ་ན། ཀོན་ཊོལ་ཡོད་མ་རེད། ག་རེ་སྒང་ལ་ཀོན་ཊོལ་ཡོད་རེད། ཁྱེད་རང་གི་བསམ་བློ་ལ་ཁྱེད་རང་གང་ལ་གང་འཚམ་ཀོན་ཊོལ་ཡོད་རེད། ཁྱེད་རང་གིས་མི་གཞན་དག་ལ་ལྟ་སྟངས་ག་རེ་བྱེད་མིན་དེ་ཁྱེད་རང་ལག་པ་ཡོད་རེད། དེ་བརྗེ་པོ་རྒྱག་དགོས་རེད། རིག་སོང་། འོ་འདུག་བྱས་ནས་ནི་ད་བདེ་སྐྱིད་ཐོབ་པའི་ལམ་ཁ་ཅིག་སླེབས་ཀྱི་ཡོད་ས་རེད་བསམ་གྱི་འདུག་ལགས་སོ། དགེ་བཤེས་ལགས། ཨ་ནི་ད་རེས་ང་ཚོ་འབོད་སྐུལ་ཞུ་བ་གཞིར་བཟུང་ཆེད་མངགས་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ང་ཚོས་འབྲེལ་བ་ཞུས་པ་ནང་བཞིན་ད་རེས་འདིར་བཅར་བ་དེ་ལ་ང་ཚོ་རླུང་འཕྲིན་ཁང་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་ཚོ་ལས་རིམ་ད་ག་རང་མཚམས་བཞག་གི་ཡིན། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ།